ལགས་སོ། ད་སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་ནས་ད་ང་ཚོ་གི་དེ་རིང་ད་བོད་གཞིས་བྱེས་དང་མདོར་ན་བོད་སྐད་སྨྲ་བ་ཡོངས་ཀྱི་དེ་ནས་སྤྱན་ལམ་དུ་ང་ཚོ་གི་ད་དམིགས་བསལ་གྱི་ལེ་ཚན་ཅིག་གོ་སྒྲིག་ཞུས་ནས་དེ་ནས་གཟིགས་འབུལ་ཞུ་གི་ཡོད། ད་འདི་ལེ་ཚན་འདི་གི་གོ་སྒྲིག་ཞུ་མཁན་དེ་ང་ཚོ་རོང་ཟོམ་ནང་ཆོས་འཕྲིན་ལམ་གྱི་དེ་གི་བརྙན་འཕྲིན་གྱི་གླེང་སྟེགས་ཡིན། འདིའི་ཐོག་ཏུ་དེ་རིང་དངོས་སུ་གདན་འདྲེན་ཞུས་ཡོད་པའི་སྐུ་མགྲོན་ནི། དེ་ནས་ད་མཁན་པོ་ཚུལ་རྣམ་རིན་པོ་ཆེ་དང་། དེ་ནས་ལྷ་རམས་པ་ཧ་ཤང་རིན་པོ་ཆེ། དེ་ནས་མཁན་པོ་འཇིགས་མེད་རྣམ་རྒྱལ་རིན་པོ་ཆེ། ད་ཁོང་རྣམ་པ་གསུམ་དེ་ཡིན། དེ་འདྲ་ཡིན་དུས་གི་ད་ཁོང་རྣམ་པ་གསུམ་ཡིན་ན་གཙོ་བོ་གི་དེ་ནས་ད་གང་ཅིའི་ཐད་འདི་མདོར་ན་ཅིག་ད་ནང་བསྟན་གྱི་རིག་གཞུང་ཡིན་ན་འདྲ་འདྲ་ཚང་མའི་ངོས་ནས་མཁྱེན་རྟོགས་ཡོད་པ་ཙམ་དུ་མ་ཟད། བསྟན་པ་སྤྱི་དང་བྱེ་བྲག་ལ་དངོས་གནས་ཀྱི་ཅིག་ལྷག་བསམ་རྣམ་དག་དང་ནི། དེ་བཞིན་དུ་ནི་ཅིག་ཕྱག་ལས་རྒྱ་ཆེན་པོ་གནང་མཁན། ཁྱད་པར་དུ་ཅིག་རྒྱལ་སྤྱིའི་རང་བཞིན་གྱི་ཅིག་གཟིགས་རྒྱང་རིང་པོ་གི་ཐོག་ནས་དེ་ནས་བསྟན་པ་སྤྱི་ལ་ཐུགས་ཁུར་བཞེས་མཁན་དེ་འདྲ་ཞིག་ཡིན་པ། ད་ང་རང་སྒེར་ཡིན་ན་ཧ་ཅང་ཁོང་རྣམ་པ་དང་ཡུན་རིང་པོ་གི་ཅིག་འབྲེལ་འདྲིས་དང་ཆ་རྒྱུས་ཡོད་པའི་ཆ་ནས་དེ་འདྲ་ཞིག་ངོས་འཛིན་ཞུ་གི་ཡོད། ད་ང་རང་སྒེར་གྱི་མིང་ན་རྫ་ཚེ་རིང་བཀྲ་ཤིས་ལབ་གི་ཡོད། དེ་ནི་དེ་རིང་གི་དེ་གི་ད་གླེང་སྟེགས་ཟེར་ན་འདྲ་འདི་གི་དེ་གི་བགྲོ་གླེང་འདི་གཙོ་སྐྱོང་ཞུ་མཁན་ཡིན། དེ་ནས་ད་རྣམ་པ་ཚང་མ་ལ་དེ་རིང་ང་ཚོ་གི་མཉམ་དུ་གཙོ་བོ་གི་ད་དེ་གི་གླེང་སློང་ཞུ་ཡག་གི་དེ་གི་ནང་དོན་དེ་གང་རེད་ཟེར་ན། ད་སྟོན་པ་ཐུགས་རྗེ་ཅན་གྱི་འཁྲུངས་སྐར་དང་འབྲེལ་བ་དེ་འདྲ་རེད། ད་སྟོན་པ་ཐུགས་རྗེ་ཅན་གྱི་འཁྲུངས་སྐར་ཟེར་བ་འདི་དེང་སང་ང་ཚོ་གི་སྤྱིར་བཏང་གི་ཡོངས་ཁྱབ་ཀྱི་ཐོག་ནས་མང་ཆེ་བ་གི་དེ་ནས་བེད་སྤྱོད་བཏང་གི་ཡོད་པ་དེ་འདྲ་ཞིག་ཡིན་ས་རེད། རྒྱ་སྐད་ཀྱི་ཐོག་ནས་ཡིན་ན་ཡང་佛诞ཟེར་བ་དེ། 诞生ཟེར་ན་ཀྱི་འཁྲུངས་སྐར་དང་སྐུ་བལྟམས་པའི་དོན་རེད། དབྱིན་ཇི་གི་སྟེང་ལ་ཡང་Buddha Birthday ཟེར་བ་ལྟ་བུ་དེ་ད་ཁོ་ཡོངས་གྲགས་འདྲ་བོ་ཞིག་རེད་འདུག་དེ་བོད་སྐད་ཀྱི་ཐོག་ལ་ཡིན་ན་ད་ཅིག་སྐུ་བལྟམས་པའི་དུས་ཆེན་ནམ། ཡང་ན་དེང་སང་གི་ཁོ་རང་བརྗོད་པ་བདེ་བའི་ཚང་མས་གོ་སླ་བའི་དབང་དུ་བཏང་ནས་ཕར་ཅིག་ཡུལ་སྐད་ཟེར་ན་འདྲ་ཕལ་སྐད་ལྟར་དུ་སོང་ན། འོ་ད་དེ་ཅིག་གཞོན་སྐྱེས་དང་རང་བཞིན་གྱི་མི་དཀྱུས་མ་དེ་ཚོ་གོ་བདེ་བའི་དབང་དུ་བཏང་ན་ད་སྟོན་པ་གི་འཁྲུངས་སྐར་རེད། ད་སྤྱིར་བཏང་ཡིན་ན་སྔོན་ཆད་ཀྱི་ལོ་རྒྱུས། འདས་པའི་ལོ་རྒྱུས་ཀྱི་ཁྲོད་ནས་ཡིན་ན། ད་ང་ཚོ་བོད་པ་འདྲ་བོ་ཞིག་ཡིན་ན་ནམ་རྒྱུན་དེ་གི་ཅིག་ཡ་མཚན་པོ་ཞིག་ལ་མཚམས་མཚམས་ཅིག་སྐུ་འདས་པ་དེ་ཧ་ཅང་གལ་ཆེན་པོ་ཞིག་བརྩིས་བསྡད་པ་དེ་འདྲ་ཡིན་པ་ལ། ཡང་མཚམས་མཚམས་ན་ཅིག་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཡིན་ན་སྐུ་མྱ་ངན་ལས་འདས་པའི་དེ་གི་ད་ཅིག་སྐུ་འདྲ་བཞེངས་པ་ལ་སོགས་པ་དེའི་ལུགས་སྲོལ་ཆེན་པོ་མེད་པ། འོ་དེ་འདྲ་དགེ་འདུན་ཆོས་འཕེལ་གྱིས་དམིགས་བསལ་གྱི་གླེང་སློང་གནང་ཡོད་པ་དེ་རེད། ད་ཡིན་ན་ཡང་ཅིག་ཡང་བླ་མ་མང་པོ་ཞིག་ནི་སྐུ་འདས་དུས་ཅིག་འདས་མཆོད་དང་དེ་འདྲའི་གི་ཅིག་མང་པོ་སྲུང་བརྩི་བྱས་པ་ཡོད་བསྡད་པ་ལས། ཡང་ཅིག་སྐུ་བལྟམས་པའི་དུས་ཆེན་དེ་སྤྱིར་བཏང་གི་ཡོངས་ཁྱབ་ཀྱི་སྟེང་གི་ཅིག་སྲུང་བརྩི་བྱེད་ཡག་གི་ལུགས་སྲོལ་དེ་ཧ་ཅང་རྒྱ་ཆེན་པོ་དེ་འདྲ་མེད་པ་ལྟ་བུ་ཞིག་རེད། ད་དེ་ལྟ་བུའི་ཅིག་ལོ་རྒྱུས་དང་ཡང་ཅིག་དགོངས་པ་བཞེས་ཕྱོགས་ཀྱི་བསམ་བློ་གི་རྒྱབ་ལྗོངས་ག་འདྲ་ཡིན་མིན་ལ་མ་ལྟོས་པར། མདོར་ན་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པའི་དུས་ཆེན་དེ་ཡང་ནི་དམངས་ཁྲོད་ཀྱི་རང་བཞིན་གྱི་སྤྱིར་བཏང་གི་དེ་གི་དེ་ལུགས་སྲོལ་གྱི་ཐོག་ནས། དཔེར་ན་ཤྲི་ལང་ཀ་ལྟ་བུ་དེ་འདྲ་བྱས་ནས་ཡང་སྲུང་བརྩི་བྱས་བསྡད་པ་དེ་འདྲ་རང་ཞིག་ཅིག་རྒྱ་ཁྱོན་གྱི་ཆ་ནས་ཡིན་ན་ཕལ་ཆེར་མེད་པ་འདྲ། ད་ཡིན་ན་ཡང་བོད་ལ་དེ་འདྲ་མེད་པ་རེད་པས་ཟེར་ན་གཏན་ནས་རེད་མི་འདུག་གང་རེད་ཟེར་ན་ས་ག་ཟླ་བ་ཟེར་དུས་སྔོན་ནས་ད་ལྟའི་བར་དུ་ད་ཧ་ཅང་གལ་འགངས་ཆེན་པོ་བརྩིས་བསྡད་པ་དེ་འདྲ་ཞིག་རེད། འདི་ལ་ཁྱད་པར་དུ་སྔོན་ཆད་འདྲ་བོ་ཡིན་ནའང་ད་ཅིག་གཞུང་འབྲེལ་གྱི་ཐོག་ནས་ས་ག་ཟླ་བ་ལ་དེ་གི་དེ་བྱེད་སྒོ་རྣམ་གྲངས་མང་པོ་ཞིག་དེ་ས་ག་ཟླ་བ་སྲུང་བརྩི་བྱེད་པའི་དེ་གི་ལག་ལེན་ཁོ་རང་གཞུང་འབྲེལ་གྱི་ཐོག་ནས་དེ་འདྲའི་གི་གཞུང་འབྲེལ་གྱི་མཛད་སྒོ་གི་ཐོག་ནས་གནང་བསྡད་པ། ད་དེ་འདྲ་ཧ་ཅང་མང་པོ་ཡོད་པ་དེ་འདྲ་རེད། ད་ཡིན་ནའང་དེ་ལྟ་བུ་ཡིན་ན་སྐབས་དེར་དུས་དེ་ལ་ང་ཚོ་གི་ག་འདྲ་གནང་གི་ཡོད་རེད་ཟེར་ན། སོ་སོ་གི་བོད་ལུང་པ་གི་ཡིན་ན་འདྲ། བོད་ཀྱི་དེ་མདོར་ན་བོད་རྩིས་གཞིར་བཟུང་བྱས་ནས་ཨ་ནི་སོ་སོ་གི་ཅིག་ཁྱབ་ཁོངས་ཤིག་གི་ཐོག་ལ་སྲུང་བརྩི་གཏང་གི་ཡོད་རེད། དེ་ཡང་ཅིག་གཞན་ས་ནས་བསམ་བློ་བཏང་ན་ཐ་ན་བོད་སྐད་ཀྱི་ཐོག་བོད་ཡིག་གི་ཐོག་ནས་ཟེར་ན་འདྲ། བོད་རྩིས་ཀྱི་ཐོག་ནས་ཡང་གཅིག་གྱུར་རང་ཡོད་མེད་ཀྱི་གནས་སྐབས་མང་པོ་ཞིག་གི་ཐོག་ནས། དཔེར་ན་ད་ལྟའི་ཆ་ལ་ཡིན་ན་ཡང་དེ་ལྟ་བུའི་དཀའ་ངལ་ཞིག་ཡོད་བསྡད་པ་ཡིན་དུས། ལོ་གསར་གཅིག་གྱུར་ཡོད་མེད་ནས་བཟུང་སྟེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བལྟམས་པའི་ཉིན་མོ་ནས་བར་དུ་ཚང་མ་ལ་ཡང་ཅིག་ད་ཅིག་རྒྱ་གི་ཤིང་རྩིས་དང་བསྟུན་གྱི་ཡོད་ནི་འདྲ་བོ། མཚམས་མཚམས་ཕུག་ལུགས་གཞིར་བཟུང་ཡིན་པ་འདྲ་བོ། མཚམས་མཚམས་འདུལ་བ་གཞིར་བཟུང་ཡིན་པ་ལ་སོགས་པའི་ལོ་འགོ་འཛིན་སྟངས་དང་བརྩི་སྟངས་དེ་མ་འདྲ་བ་ཡོད་ས་རེད། ད་ཡིན་ན་ཡང་དེང་སང་གི་དུས་ཚོད་འདི་གོ་ལ་གཅིག་གྱུར་གྱི་དེ་གི་དུས་ཚོད། ད་གོ་ལ་གྲོང་གསེབ་ཅན་ཟེར་བ་དེ་ལྟ་བུའི་དུས་ཚོད་ཅིག་ཡིན་དུས། འདི་ལྟ་བུའི་གཅིག་གྱུར་གྱི་དུས་རབས་འདི་ལ་ནི་ང་ཚོ་གི་ཅིག་བསམ་བློ་གཏོང་ཕྱོགས་དེ་ཡང་ཅུང་ཟད་མ་འདྲ་བ་ཞིག་གི་ཐོག་ནས་སྟོན་པ་བཀའ་དྲིན་ཅན་གྱི་སྲུང་བརྩི་དུས་ཆེན་ཟེར་ན་འདྲ། ཁྱད་པར་དུ་དེ་འཁྲུངས་སྐར་སྲུང་བརྩི་བྱེད་སྟངས་དེ་ལ་ང་ཚོ་གི་བསམ་བློ་ཞིག་གཏང་དགོས་ཀྱི་འདུག་བསམ་གྱི། དེ་ང་རང་སྒེར་ཡིན་ན་སྔ་མོ་གི་བསམ་ཚུལ་དེ་འདྲ་ཡོད། དཔེར་ན་བསམ་ཚུལ་དུ་ཡོད་པ་ཙམ་མ་ཡིན་པར། དཔེར་ན་ ངས་2016གི་ལོ་རེད། སྟོན་པའི་འཁྲུངས་སྐར་སྲུང་བརྩིའི་ཐད་ཀྱི་གཞན་སྐོར་དོན་ཚན་དགུ་ཟེར་བ་ཞིག་བྲིས་ནས་དེ་ནས་བཀྲམ་མྱོང་། ད་དེ་2016གི་ལོའི་དེ་ནས་ས་ག་ཟླ་བའི་སྔོན་གྱི་ཟླ་བ་དེའི་ནང་ལ་བྲིས་བཞག་པ་དེ་འདྲ་ཞིག་ཡིན། དེ་ནས་བཟུང་སྟེ་ང་རང་སྒེར་ངོས་ནས་ཡིན་ན་འདྲ། སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་འདྲ། རང་གཞན་ཚང་མ་གི་འདིའི་སྟེང་ལ་སྤྱིར་བཏང་གི་ང་ཚོ་ནམ་རྒྱུན་སྐད་ཆ་མང་པོ་བཤད་བསྡད་པ་འོ་ད་དེ་འདྲའི་ཞིག་རེད། དེ་འདྲ་ཡིན་དུས་ད་དེ་རིང་གཙོ་བོ་དེ་གང་རེད་ཟེར་ན། ད་ང་ཚོ་གི་རེད། ད་ལུང་པ་སོ་སོ་རེད། ད་དེ་རྒྱ་ཡིན་ན་རྒྱ་གི་ལུགས་རེད། བོད་ཡིན་ན་བོད་གི་ལུགས་རེད། སྲོལ་རྒྱུན་གི་ས་ག་ཟླ་བའི་ངོས་འཛིན་དང་། སྲོལ་རྒྱུན་གི་དུས་ཆེན་སྲུང་བརྩི་བྱེད་སྟངས་དང་། དགེ་བ་སྒྲུབ་སྟངས། སྡིག་པ་སྤོང་སྟངས། འོ་ཚོགས་བསགས་སྒྲིབ་སྦྱང་བྱེད་སྟངས་ཤིག་ཡོད་རེད། དེ་ཚོ་རང་འཇགས་རེད། དེ་ཚོ་ལ་ཅིག་ཡང་ཅིག་འགྱུར་བ་ཞིག་གཏང་དགོས་ཀྱི་ཡོད་པ་འདྲ་བོ། དེ་གི་མ་ཡོང་པའི་ཅིག་ལག་ལེན་ཅིག་ག་ཤེད་ཅིག་གསར་པ་ཞིག་དགོས་ཀྱི་ཡོད་པ་འདྲ་བོ། དེ་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་རྗེས་དྲན་གྱི་ཐབས་ལམ་ཅིག་མིན་ནི་འདྲ་བོ། དེ་ཅིག་དེ་གི་དེ་འདྲའི་གོ་མ་ཆོད་ཆོད་འདྲ་བོ། དེ་འདྲའི་གི་ཅིག་བསམ་བློ་ཅིག་གི་ཐོག་ནས་དེ་རིང་གི་བརྗོད་གཞི་དེ་གླེང་སློང་ཞུ་གི་མེད། འདི་གསན་མཁན་རྣམ་པས་ངེས་པར་དུ་གསན་ཕྱོགས་མ་འཛོལ་བ་ཞིག་གནང་རྒྱུའི་རེ་བ་ཡོད་ཟེར་གྱི་དེ་ངས་ཐོག་མར་དེ་གལ་པོ་ཆེ་ནན་ཏན་གྱི་ཚུལ་དུ་རྣམ་པ་ཚང་མར་ཞུ་གི་ཡོད། དེའི་ཐོག་ནས་ད་ག་རེ་ཞུ་གི་ཡོད་ཟེར་ན། དེ་ལས་རིམ་པ་གཉིས་པ་དེ་གང་རེད་ཟེར་ན། དེང་སང་གི་དུས་སུ་ད་རྒྱལ་སྤྱི་ཟེར་བ་འདི་ཧ་ཅང་གལ་འགངས་ཆེན་པོ་རེད། དེ་འདྲ་ཡིན་དུས་ཀྱི་རྒྱལ་སྤྱིའི་གི་ནང་པ་ཡོངས་རྫོགས་ད་གཅིག་གྱུར་གྱི་ངོས་ལེན་བྱེད་པའི་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཅིག་ཆོས་ལུགས་འདིའི་མཚོན་རྟགས་ཤིག་ཡོད་དགོས་ཀྱི་དེ་དང་ནི། སངས་རྒྱས་བཅོམ་ལྡན་འདས་དང་འབྲེལ་བའི་དེ་གི་དེ་དུས་ཆེན་གལ་ཆེན་པོ་འདི་ཚོ་ལ་གཅིག་གྱུར་དང་ཐུན་མོང་གི་ངོས་འཛིན་ཡོད་པའི་དུས་ཚོད་རེ་གཏན་འབེབས་ཐུབ་པ་འདི་ཧ་ཅང་གལ་འགངས་ཆེན་པོ་དེ་འདྲ་རེད་འདུག་དེ་ང་རང་གི་ལྟ་ཚུལ་དེ། དཔེར་ན་ང་ཚོས་ད་ལྟ་ཡིན་ན་འཛམ་བུ་གླིང་གི་ནང་པ་ཡོངས་རྫོགས་ལ་ཆ་སྙོམས་ཐུན་མོང་དུ་བེད་སྤྱོད་བཏང་ཡག་གི་ནང་ཆོས་ཀྱི་དེ་གི་དར་ཆ་ཞིག་ཡོད་གི་ཡོད་རེད། ཆོས་དར། འདི་འདྲ་བོ་ཡིན་ན་ཡང་ཁོ་ཤྲི་ལང་ཀ་ནས་ཐོག་མར་གཏན་འབེབས་བྱས། དེ་ནས་ག་ལེ་ག་ལེ་ཡིས་ཀྱང་འཛམ་གླིང་ཡོངས་ཁྱབ་ཅན་དུ་གྱུར་པ་དེ་འདྲ་རེད། དེ་ནང་བཞིན་ཅིག་ད་སྟོན་པ་ཐུགས་རྗེ་ཅན་གྱི་འཁྲུངས་སྐར། ད་ལྟ་དེ་གི་འཁྲུངས་སྐར་ལྟ་བུ་ཞིག་ཡིན་ན། སྤྱིར་བཏང་གི་ལུང་པ་སོ་སོའི་བརྩི་སྟངས་མ་འདྲ་བ་ཡོད་མིན་ལ་མ་ལྟོས་པར། ད་དེ་གི་ཕྱི་ལོ་1999གི་ལོ་དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་དངོས་སུ་ཁས་ལེན་ཐོབ་ནས། རྒྱལ་སྤྱིའི་ཁྱོན་ཡོངས་ལ་གཅིག་གྱུར་གྱི་ད་གཏན་འབེབས་གནང་བའི་གཞི་རྩའི་གཞི་འཛིན་ས་ཞིག་ཡོད་གི་ཡོད་རེད། དེའི་ཐོག་ལ་ད་ཚང་མ་གི་ཅིག་ད་ཤུགས་བརྒྱབ་ནས་ཟེར་དགོས་རེད་བ། ནུས་པ་མཉམ་སྤུངས་བྱས་ནས་འདི་ཡང་རྒྱལ་སྤྱིའི་རང་བཞིན་གྱི་ནང་པའི་ཐུན་མོང་གི་དུས་ཆེན་ཞིག་ཡིན་པར་ངོས་ལེན་བྱས་པ་ཡིན་ན། བྱེ་བྲག་གི་ལུང་པ་སོ་སོ་གི་དུས་ཆེན་སྔར་ཡོད་གཞིར་བཞག་གི་ཐོག་ནས་དེ་ལྟ་བུ་ཅིག་གནང་ཡ་དེ་གལ་འགངས་ཆེན་པོ་རེད་བསམ་གྱི་དེ། ང་རང་སྒེར་ཡིན་ན་ལྟ་ཚུལ་དེ་ག་རང་ཡོད། ད་འབྱུང་འགྱུར་ཟེར་ན་འདྲ། ད་ལེབ་མདོར་ན་འདི་གི་ས་ག་ཟླ་བ་ཧྲིལ་པོ་གི་ནང་ཡིན་ན་འདྲ། དེ་ནས་མ་འོངས་པའི་དེ་གི་དུས་ཚོད་གི་ནང་ཚང་མ་ལ་འདིའི་ཐོག་ལ་ང་ཚོ་ད་སྔར་ལས་ལྷག་པའི་ཤུགས་སྣོན་བརྒྱབ་ནས་ཚང་མ་གི་ཅིག་འདིའི་ཐོག་ལ་ཅིག་དོ་སྣང་གནང་དགོས་ཡ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར། དེ་འདྲ་ཞིག་གི་ཐོག་ནས་དེ་རིང་གི་བགྲོ་གླེང་དེ་གོ་སྒྲིག་ཞུ་གི་ཡོད། དེ་ཡིན་དུས་ད་དེ་རིང་གི་བགྲོ་གླེང་འདི་དེ་གི་བརྗོད་གཞི་གི་ཐོག་ནས་ཡིན་ན། ད་ལྟ་རྣམ་པ་སྣེ་ཁ་ཁ་ཤས་ཅིག་ཡོད། ད་ང་ཚོ་གི་འདི་དྲི་བ་དྲིས་ལན་གི་ཚུལ་དུ་རྣམ་པ་ཚང་མ་ལ་དེ་ནི་དེ་ཐོག་ལ་དེ་གི་བཀའ་མོལ་དང་དགོངས་ཚུལ་དེ་གསུང་རོགས་གྱིས་ཟེར་ཞུ་གི་ཡིན། ཐོག་མར་དང་པོ་ཡིན་ན་ད་དེ་གི་ས་ག་ཟླ་བ་དང་དེ་གི་རྒྱལ་སྤྱིའི་སྟོན་པའི་འཁྲུངས་སྐར་གྱི་གལ་ཆེན་གླེང་བ་ཟེར་བ་དེ་ད་དེ་རིང་གི་བརྗོད་གཞི་ཡིན་པ་ལ། དེ་ནི་རྒྱལ་སྤྱིའི་གི་དེ་གི་སྟོན་པའི་འཁྲུངས་སྐར་གཏན་འབེབས་ཀྱི་དེ་གི་དེ་བྱུང་བ་དང་དེའི་དོན་སྙིང་དེ། ད་མཁན་པོ་ཚུལ་ནོར་རིན་པོ་ཆེ་ཡིན་ན་ད་དེའི་བརྗོད་གཞི་དང་པོ་དེ་དཔེར་ན་རྒྱལ་སྤྱིའི་གི་ད་སྟོན་པའི་འཁྲུངས་སྐར་ཞིག་ཡོད་རེད་བ། དེའི་གཏན་འབེབས་དང་དེ་བྱུང་བ་དང་ད་གཏན་འབེབས་དེ་བྱུང་བ་དང་དེ་དང་དེ་ལྟ་བུའི་གཏན་འབེབས་ཅིག་བྱུང་བ་དེ་གི་དོན་སྙིང་གཙོ་བོ་དེ་ག་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར། དེ་ལ་བཀའ་འདྲི་ཞུ་གི་ཡོད། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ད་གཙོ་སྐྱོང་བ་མཁས་དབང་རྫ་ཚེ་རིང་བཀྲ་ཤིས་དང་དེ་ནས་ཆོས་གྲོགས་རྣམ་པ་གཉིས། དེ་ནས་ད་དེ་ང་ཚོ་གི་བགྲོ་གླེང་དེ་ལ་གསན་གཟིགས་ཀྱི་དེ་ནས་ཆོས་གྲོགས་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་ལྟ་གསུངས་པ་ནང་བཞིན་རེད། ང་ཚོ་འཁྲུངས་སྐར་དེ་ད་སངས་རྒྱས་རྗེས་དྲན་ཟེར་བ་གི་ད་གལ་ཆེ་ཤོས་ཅིག་གི་ད་མཛད་པ་ལ་ཆགས་བསྡད་ཡོད་རེད། ད་སངས་རྒྱས་ཙམ་མ་ཡིན་པ་གི་དེང་སང་འདྲ་བོ་ཅིག་ཡིན་ན་ད་མི་གཅིག་གི་ནང་ནས་ད་ཕལ་ཆེར་ཅིག་མི་ཚེ་གཅིག་གི་དགའ་སྟོན་འདྲ་བོ་ཟེར་ན་རྗེས་དྲན་འདྲ་བོ་ཟེར་ན་འདྲ། ད་འཛམ་གླིང་ཡོངས་ཁྱབ་ཀྱི་ནང་ནས་ད་གལ་ཆེ་ཤོས་ཅིག་དེ་ད་སོ་སོ་གི་སྐྱེས་སྐར་ལ་ཆགས་བསྡད་འདུག་བ། ད་མི་ཆེན་པོ་ཡིན་ན་འདྲ། ཆུང་ཆུང་ཡིན་ན་འདྲ། དེ་ནས་འབྱོར་བ་ཡོད་ན་འདྲ། འབྱོར་བ་མེད་ན་ཡང་འདྲ། དེ་ནས་ཤར་ནུབ་ག་རེ་ཡིན་ན་ཡང་དེ་འདྲའི་རྩ་ཆེན་གྱི་བཟུང་བསྡད་པ་གི་དུས་ལ་དེ་འདྲའི་ཆགས་བསྡད་པ་རེད། དེ་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་པ་ཡིན་ན་ད་འཁྲུངས་སྐར་ཟེར་ཡ་དེ་སོ་སྐྱེ་ནི་སངས་རྒྱས་ཀྱི་རྗེས་དྲན་དང་། སོ་སྐྱེ་ནི་གཅིག་ཡང་སངས་རྒྱས་ཀྱི་འཁྲུངས་སྐར་གྱི་དུས་ཁྱད་པར་བ་དེ་འདྲའི་ལ་ང་ཚོ་གི་ཚོགས་བསགས་སྒྲིབ་སྦྱང་ཟེར་ཡ་དང་། དེ་ནས་དེའི་བརྒྱུད་ནས་དེ་ནས་ང་ཚོ་གི་ཅིག་སངས་རྒྱས་ཀྱི་བསྟན་པ་སྤེལ་ཡ་ཚོ་ད་གལ་ཆེན་པོ་རེད་ཤག་ད་དེའི་ནང་ནས་ད་ལྟ་ཐད་ཀར་གི་ད་བགྲོ་གླེང་ཞུ་ཡ་དེ་ ད་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ད་ལོ་2600་ཡར་མར་ཙམ་འགྲོ་ཟིན་པ་རེད། དེ་ཡིན་དུས་དེའི་བར་ལ་ད་ད་ལྟ་དེ་འཁྲུངས་སྐར་དེ་ད་སྐྱེ་དྲུག་པ་གི་སྒོ་ནས་དེ་འདྲའི་རྒྱུ་མཚན་ཅིག་བཟོས་བསྡད་པ་རེད། ད་ཡིན་ན་ཡང་ད་ང་ཚོ་འཁྲུངས་སྐར་དེ་ནང་པ་ཡོངས་ཀྱིས་ད་ད་ལྟ་གཅིག་གྱུར་ཅིག་མ་ཆགས་བསྡད་པ་རེད། ད་དེ་མ་ཆགས་པ་དེ་གཙོ་བོ་དེ་ཅིག་དེ་འདྲའི་གི་ཕྱོགས་གཅིག་ནས་ད་དེ་འདྲའི་ལོ་རྒྱུས་ཀྱི་རིག་གནས་ཀྱི་རྒྱབ་ལྗོངས་དང་དེ་འདྲའི་མ་འདྲ་བ་ལ་བརྟེན་ནས་དེ་ནས་འཁྲུངས་སྐར་དེ་ཚོ་ཡང་ཡུལ་ལུང་སོ་སོ་ནས་སོ་སོ་ལ་བརྩིས་བསྡད་པ་འདྲ་བོ་ཅིག་ཆགས་ཤག་དཔེར་ན་ང་ཚོ་ནང་པ་སྤྱི་ཡོངས་ནས་བཤད་ན་ད་ད་ལྟ་གནས་བརྟན་སྡེ་པ་གི་ལུགས་རེད། བློ་ལ་བརྗོད་གསུངས་པ་གི་དེ་ནས་ཟབ་རྒྱུད་ཀྱི་ད་ལྟ་རྒྱ་ནག་གི་ཐེག་པ་ཆེན་པོ་ཡིན་ན་འདྲ། ང་ཚོ་ཨ་ནི་བོད་བརྒྱུད་ཀྱི་གསང་སྔགས་རྡོ་རྗེ་ཐེག་པ་གི་ལུགས་ཡིན་ན་འདྲ། ད་ཚང་མ་གི་ཅིག་སངས་རྒྱས་དེ་ས་ག་ཟླ་བ་གི་ནང་ལ་ད་སྐུ་འཁྲུངས་པ་དང་ས་ག་ཟླ་བ་ནི་སངས་རྒྱས་ཀྱི་རྗེས་དྲན་ཞུ་ཡ་དེ་ད་ཡོངས་གྲགས་འདྲ་བོ་ཞིག་རེད་ཤག་དེ་ཅིག་འདུལ་བ་ལ་སོགས་པ་གི་ཁུངས་དེ་འདྲའི་གི་ད་དེ་འདྲའི་བཟོས་ན། ཡིན་ན་ཡང་ནི་ས་ག་ཟླ་བ་དེ་བརྩི་སྟངས་མ་འདྲ་བ་ལ་བརྟེན་ན། དེ་ནས་ལ་ལ་གི་ཟླ་བ་ད་ད་ལྟ་འདི་གསུམ་པ་ལ་ས་ག་ཟླ་བ་བརྩིས་བསྡད་པ་འདྲ་བོ། ལ་ལ་གི་ནི་ཟླ་བ་བཞི་པ་ལ་ས་ག་ཟླ་བ་བརྩིས་བསྡད་པ་འདྲ་བོ་རེད། དེ་ནས་ས་ག་ཟླ་བ་གི་ནང་ནས་ཡང་ཅིག་འཁྲུངས་པ་གི་དུས་ཆེན་མི་འདྲ་བ་འདྲ་མི་འདྲ་ལ་བརྟེན་ན་དེ་ནས་ད་ལོ་2500་གི་ཡར་མར་གི་ཡོན་ན་དེ་ནས་ང་ཚོ་གི་སངས་རྒྱས་ཀྱི་འཁྲུངས་སྐར་གཅིག་གྱུར་མ་ཐོབ་པ་རེད། ད་དེ་མ་ཐོབ་པ་དེ་ང་ཚོ་ནང་པ་གི་གཅིག་བལྟས་ཚ་གི་ག་རེ་ལབ་དགོས་རེད་བ། ད་རྗེས་ལུས་ཟེར་ན་འཐུས་ཤོར་རེད་ན་འདྲ། ད་དེའི་ཆ་ཅིག་རེད་བསམ་བསྡད་ཡོད། ན་ད་ཕྱོགས་གཅིག་ནས་གནའ་སྔ་མོ་ཁག་མི་འདུག་ད་ང་ཚོ་གི་སངས་རྒྱས་ཀྱི་ཆོས་ལུགས་དེ་ལུང་པ་སོ་སོ་ལ་དར་ཚར་རེད། དར་སོང་བ་རེད། དེ་ཡིན་དུས་ཤར་ལྷོ་ནུབ་བྱང་བའི་དར་ཚར་དུས་དེ་ནས་ང་ཚོ་ཅིག་བརྒྱུད་ལམ་དང་འགྲིམ་འགྲུལ་དང་དེ་འདྲའི་རྒྱ་ཆེན་ཅིག་མེད་རེད། དེ་འདྲ་རེད། ཅིག་དུས་དབང་གི་དེ་འདྲ་རེད། ད་ད་ལྟ་གི་དུས་འདྲ་བོ་ཅིག་ཡིན་པ་ཡིན་ན་ད་དཔེ་འགྲིམ་འགྲུལ་དེ་ཚོ་སྟབས་བདེ་བོ་རེད། བརྒྱུད་ལམ་དེ་ཚོ་དཔེ་ཐག་ཉེ་བོ་ལ་ཆགས། ད་འཛམ་གླིང་དེ་ཚོ་ཨ་ནི་ཅིག་གོ་ལ་དེ་ཚོ་ཁྱིམ་ཚང་གཅིག་པ་ལ་ཆགས་ཚར་རེད་ཟེར་ན་ད་དེང་སང་གི་སྐད་ཆ་བཤད་བསྡད་པ་ཅིག་ནང་བཞིན་ཆགས་འོང་དུས་ང་ཚོ་གི་སངས་རྒྱས་ཀྱི་འཁྲུངས་སྐར་དེ་ངེས་པར་དུ་ཨ་ནི་ཅིག་གཅིག་གྱུར་ཐུབ་ཡ་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་ཡོད། ད་དེ་གལ་ཆེན་པོ་ཡིན་པ་དེ་ཕྱོགས་གཅིག་ནས་ང་ཚོ་སངས་རྒྱས་ཀྱི་འཁྲུངས་སྐར་དེ་གཅིག་གྱུར་ཅིག་བཟོ་ཐུབ་པ་ཡིན་པ་ཡིན་ན་དེ་ནི་ང་ཚོ་ནང་པ་ཚང་མ་ཅིག་དེ་འདྲའི་མཐུན་ལམ་གྱི་སྟེང་ནས་ད་ད་ལྟ་གཅིག་གྱུར་ཅིག་ཆགས་ཐུབ་པ་འདུག་ད་ནང་པ་དེ་མཐུན་ལམ་དེ་གཅིག་གྱུར་ཅིག་ཆགས་ཐུབ་པ་ཡིན་པ་ཡིན་ན་ང་ཚོ་ནང་པ་གི་ད་དཔེ་ཅིག་ནུས་ཤུགས་ཟེར་དགོས་ན་འདྲ། ཨ་ནི་ཅིག་ནང་པ་གི་བསྟན་པ་དེ་ཚོ་དཔེ་ཅིག་འཛམ་བུ་གླིང་ལ་དར་ཁྱབ་ཆེན་པོ་ཡོང་ཡ་ལ་ཨ་ནི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་པ་ཅིག་དེ་འདྲ་རེད་ཤག་ནང་བཞིན་རེད། ད་ལྟ་ང་ཚོ་གི་དེའི་འཁྲུངས་སྐར་དེ་ནི་1999་ནས་དེ་ནས་ད་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་འདྲའི་ཅིག་ཐག་བཅད་བྱས་པ་གི་ལོ་རྒྱུས་ཅིག་དེ་འདྲའི་ཅིག་ཡོད་རེད། ད་དེ་ཡང་དེའི་ཚོགས་འདུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་54་པ་རེད་བ། དེའི་སྐབས་ནས་དེ་ནས་ཚོགས་འདུ་དེ་ཚོགས། དེ་ནས་ནང་པ་གི་ད་རྒྱལ་ཁབ་16་ཚང་ནས་ད་ཚབ་མཚོན་འདྲ་བོ་རེད། དེ་འདྲའི་གི་ནང་ནས་ཡར་ཞུ་ཡིག་ཕུལ་ནས་དེ་ནས་ས་ག་ཟླ་བ། ཟླ་བ་དེ་ས་ག་ཟླ་བ་ཟེར། དེ་ནས་དེའི་ད་ས་ག་ཟླ་བ་ཟེར་དེ་ཡ་དེ་ཡ་སྤྱི་ཡོངས་ཀྱི་ད་རྩིས་རེད། འདུལ་བ་རེད། དེ་འདྲའི་ཟེར་ནང་ནས་ད་མང་པོ་མགོ་རྙོག་པོ་བཤད་ཡ་འདུག་བ། སྐར་མ་ས་ག་གི་ནི་ཉ་གང་ཡོང་བ་དེ་ལ་ནི་ས་ག་ཟླ་བ་ཟེར་ངོས་འཛིན་ཡིན་དུས་ད་དེ་ནི་ཟླ་བ་གསུམ་པ་བཞི་པ་ཟེར་ནས་ཡར་རྙོག་དྲ་ད་དེ་འདྲའི་རིགས་གཅིག་གྱུར་མ་ཐོབ་པ་ཆགས་དེ་རེད། དེ་ཡིན་དུས་ད་སངས་རྒྱས་སྤྱི་ཡོངས་ནས་ཅིག་ཟླ་བ་ཉ་གང་བ་ལ་སྐུ་འཁྲུངས་པ་ཅིག་དེ་འདྲའི་ཟེར། དེ་ཡང་ཉ་གང་བ་དེ་སྐར་མ་ས་ག་གི་ནི་ཉ་གང་ཡོང་བ་དེ་ས་ག་ཟླ་བ་ལ་བརྩི་དགོས་འདུག་ཟེར། ད་དེ་བརྩི་སྟངས་དེ་ཡར་མར་འཐེན་བསྡད་ཡ་དེ་ཚོ་དེ་འདྲའི་བའི་གནས་ཚུལ་ཅིག་ཆགས་ཤག་དེ་ནི་དེ་འདྲའི་ཐག་ཅིག་བཅད་ཤག་དེ་ཡང་ང་རང་གི་ངོས་ནས་ནམ་རྒྱུན་ལྟ་ཚུལ་ཅིག་ཡིན་པ་ཡིན་ན་དེ་ང་ཚོ་གི་ཡར་རྒྱས་ཀྱི་གོམ་སྟབས་གཅིག་སྤོས་ཤག་བསམ་བསྡད་ཀྱི་རེད། ད་ཡིན་ན་ཡང་དངོས་གནས་འདྲ་བོ་ཅིག་མ་འོངས་པ་ཅིག་ཆགས་ཐུབ་པ་ཡིན་པ་ཡིན་ན། ད་དུང་ཡང་དེ་ལས་ཀྱང་ང་ཚོ་གི་གོམ་པ་གཉིས་པ་དེ་སྤོས་ནས་དེ་ནས་ད་ཉི་མ་གཅིག་ལ་ཨ་ནི་དེ་འཁྲུངས་སྐར་དེ་ད་གཅིག་གྱུར་གྱི་བཟོ་ཐུབ་ཡ་དེ་གལ་ཆེན་པོ་རེད་འདུག་བསམ་ཡོད། ག་རེ་རེད་ཟེར་ན་ད་ས་ག་ཟླ་བ་གི་ད་ད་ལྟ་དེ་ཁོ་ཚོ་ད་ས་ག་ཟླ་བ་དེ་སྤྱི་ཟླ་ལྔ་པ་ནང་ལ་ཟེར། སྤྱི་ཟླ་ལྔ་པ་གི་དེ་ནི་ད་ལྟ་འདི་ཟླ་བ་ཉ་གང་ཡོང་བ་དེའི་ཉིན་མོ་དེ་ལ་སངས་རྒྱས་ཀྱི་འཁྲུངས་སྐར་ཡིན་པ་ཅིག་ད་དེ་འདྲའི་ཅིག་དེ་སྐབས་ནས་ད་ཐག་བཅད་བཞག་པ་ཅིག་དེ་འདྲ་རེད་ཤག་དེ་ཚོགས་འདུ་གི་ཁ་ནས་དེ་འདྲའི་གཏན་འབེབས་བཟོས་བཞག་པ་རེད་ཤག་ད་དེ་འདྲ་ཡིན་དུས་དེ་ལ་ད་ངེས་པ་མི་འདུག་ལོ་རེ་ད་ལོ་རེ་ལ་ཡར་སྔ་ལོ་རེ་ལ་མར་སྔ་དེ་ནས་ལོ་གཅིག་ལ་གཅིག་གྱུར་མེད་པ་འདྲ་བོ་ཅིག་དེ་འདྲའི་ཅིག་རེད། ཡིན་དུས་ད་སངས་རྒྱས་ཀྱི་འཁྲུངས་སྐར་དེ་ཡོངས་གྲགས་ཀྱི་སྟེང་ནས་ད་ལྟ་དཔེར་ན་ཡེ་ཤུ་གི་ད་འཁྲུངས་སྐར་གྱི་ནང་བཞིན་ཅིག་གཅིག་གྱུར་གྱི་སྟེང་ནས་ཆགས་མ་ཐུབ་པ་དེ་སྔ་ཡང་དེ་འདྲ་རེད། ད་ད་རུང་ཡང་དངོས་གནས་ཀྱི་ཅིག་གཅིག་གྱུར་ཅིག་ཆགས་དགོས་ན་དཀའ་ལས་ཁག་པོ་ཅིག་དེ་འདྲ་རེད་འདུག་བསམ་བསྡད་ཡོད། དེ་ཡིན་དུས་ང་ཚོ་ནང་པ་ཚོ་གི་གོམ་པ་གཉིས་པ་ཅིག་སྤོས་ནས་ད་ ད་དེང་སང་གི་ཡོངས་གྲགས་ཀྱི་དེ་ནི་རྒྱལ་སྤྱི་གི་ཐོག་ལ་གི་རྩིས་བསྡད་པ་གི་ད་དུས་ཚིགས་ཅིག་ལ་སྤྲིན་ཕེབས་ཐུབ་སོང་ན། དེ་ནི་དེ་ད་ས་ག་ཟླ་བ་གི་ད་དཔེར་ན་ད་ལྟ་གི་ཟླ་བ་ལྔ་པ་གི་དེ་ད་སྤྱི་ཚེས་ག་རེ་འདྲ་ཡིན་ན་དེའི་སྟེང་ལ་ཐག་བཅད་ཐུབ་པ་ཡིན་པ་ཡིན་ན། དེ་ནི་ང་ཚོ་ནང་པ་ཡིན་མིན་མེད་པ། དེ་ནི་མི་ཆེ་ཆུང་སུ་ཡིན་པ་ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་འཁྲུངས་སྐར་དེ་ཤེས་ཐུབ་པ་ཧ་གོ་ཐུབ་པ། ད་དེ་འདྲའི་ལ་བརྟེན་ནས་དེ་ནི་སངས་རྒྱས་ཀྱི་འཁྲུངས་སྐར་ལ་བརྟེན་ནས་ཅིག་དེ་འདྲའི་ད་མཛད་སྒོ་འདྲ་མི་འདྲ་རེ་ཡིན་དུས་དེ་ནི་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཤེས་རུ་བཅུག་པ། དེ་ནི་དེ་ལ་ནི་ཅིག་ད་ཆུང་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་དེ་འདྲའི་ལ་ད་བྱིས་པ་ལ་རྔན་པ་འདྲ་བོ་རྩེད་མོ་འདྲ་བོ་དང་དེ་འདྲའི་ཅིག་དེང་དུས་དང་མཐུན་པ་བཟོ་ཐུབ་ན་དེ་ནི་ཚང་མ་ཅིག་དེ་སྟོན་པ་ལ་དགའ་མོས་དང་དད་པ་དང་དེ་འདྲའི་འཕེལ་ཐུབ་ཡ་ཅིག་དེ་འདྲའི་ཡོང་ཡ་ལ་དེ་གལ་ཆེན་པོ་ཅིག་རེད་འདུག་བསམ་ཡོད། ང་ཚོ་དཔེར་ན་ཡེ་ཤུ་གི་ལོ་རྒྱུས་དེ་ཚོ་ལ་བལྟས་བཞག་པ་ཡིན་པ་ཡིན་ན་ཡང་དང་པོ་ཡང་ཁོ་ཚོ་དེ་འདྲའི་མཁས་པ་ཅིག་མི་འདུག་བ། ལོ་100་200་ཙམ་ཡར་མར་ལ་ཁོ་ཚོ་ལ་དེ་ཡེ་ཤུ་གི་འཁྲུངས་སྐར་བཏང་བཞག་པ་གི་ཡང་ལོ་རྒྱུས་བཤད་ཡ་མི་འདུག་དེ་ནས་དེའི་གཞུག་ནས་ད་སྤྱི་ལོ་300་གི་ནང་ལོགས་ནས་དེ་ནས་ཡེ་ཤུ་གི་དེ་འདྲའི་ལོ་མ་གི་རྒྱལ་ཁབ་ནས་ཆོས་ཚོགས་ཅིག་གི་འགོ་བཙུགས། དེ་ནས་སྤྱི་ལོ་400་གི་ནང་ནས་དེ་ནས་ཁོ་ཚོ་ཡང་དེ་ནས་ཡེ་ཤུ་དེ་ཚོ་མཉམ་དུ་འཛོམས། དེ་ནས་ཚོགས་འདུ་ཚོགས། དེ་ནས་དེ་འདྲའི་གི་སྟེང་ནས་ད་ལྟ་སྤྱི་ཟླ་12་པ་གི་ཏ་རིག་25་ཟེར་དེ་འདྲའི་ཐག་བཅད་བཞག་པ་ཅིག་རེད་ཤག་དེ་ཐག་བཅད་བཞག་དུས་ད་ལྟ་ད་ཡེ་ཤུ་ཡིན་མིན་མེད་པ་གི་འཛམ་བུ་གླིང་གི་དུས་ཆེན་ལ་ཆགས་སོང་བ། དེ་ཡིན་དུས་ད་ལྟའི་དུས་ཆེན་དེ་ལ་བལྟས་ན་ཚོང་པ་ཚོ་ཡིན་ན་རེད། སྤུ་གུ་ཚོ་ཡིན་ན་རེད། སློབ་གྲྭ་ཚོ་ཡིན་ན་རེད། གཞུང་གི་ལས་རིགས་ཚོ་རེད་ཡིན་ན་རེད། ཚང་མ་གི་དེ་གུང་སེང་དེ་ག་དུས་སླེབས་ཡོང་ན་བསམ་ན་དེ་ནི་སྒུག་འདུག་དགོས་པ་ཅིག་ཆགས་འདུག་ང་ཚོ་དེ་འདྲ་ཅིག་བཟོ་ཐུབ་པ་ཡིན་པ་ཡིན་ན་ཡང་དངོས་གནས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་བྱེད་པ་ཆེན་པོ་དང་། དེ་ནི་མི་སོ་སོ་ལ་ཅིག་སངས་རྒྱས་རྗེས་སུ་དྲན་པ་ལ་བརྟེན་ནས་ཐར་པ་ས་བོན་ཡག་པོ་ཅིག་བསྐྲུན་ཐུབ་པ་གི་གོ་སྐབས་འདུག་བསམ་བསྡད་འདུག་ལགས་སོ། བཀའ་དྲིན་ཆེ། དེ་ནས་ད་མཁན་རིན་པོ་ཆེ་གིས་བརྗོད་གཞི་དང་པོ་གི་ཐོག་ལ་བཀའ་མོལ་ཟབ་སྦྱོང་བགྱིས་པ་གསུངས་སོང་། འདིའི་ཐོག་ལ་ཡིན་ན་ད་ལྟ་ཁྱེད་ལྷ་རམས་པ་ཧ་ཤང་རིན་པོ་ཆེ་དང་དེ་ནས་མཁན་པོ་འཇིགས་མེད་རྣམ་རྒྱལ་ཚང་ཁྱེད་རྣམ་པ་གཉིས་ཀ་ལ་བརྗོད་གཞི་དང་པོ་གི་ཐོག་ལ་དགོངས་ཚུལ་ཡོད་ན་གསུང་རོགས་ཞུ་གི་ཡོད། ཐོག་མར་སུ་ཡིན་ན། དེ་ནས་ད་དེ་ད་ལྟ་ང་རང་ཚོ་དེ་དངོས་སུ་ཕེབས་པ་གི་ཆོས་གྲོགས་རྣམ་པ་ཚོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེའི་ཁོ་དྲ་ལམ་དེ་བརྒྱུད་ནས་མང་པོ་ཅིག་གིས་ཡང་ཁོ་གཟིགས་ཀྱི་ཡོད། དེ་ཡིན་པ་ཡིན་ཙང་ནས་ང་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་རེས་ཀྱི་དེ་སྟོན་པའི་འཁྲུངས་སྐར་གྱི་རྗེས་དྲན་དེ་ཚོས་ང་ཚོ་ནང་པ་ཡོངས་རྫོགས་སྟོན་པ་གཅིག་གི་རྗེས་འཇུག་ཡོངས་རྫོགས་ཚང་མ་གཅིག་གྱུར་ཡོང་ཡག་གི་ཐོག་ལ་འབད་བརྩོན་བྱེད་ཡག་དང་། དེ་ལོ་མང་པོའི་སྔོན་ནས་ག་ལ་གང་འཚམ་འགོ་བཙུགས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེའི་ཐོག་ལ་ཏོག་ཙམ་འགོ་བཙུགས་ཡག་དེ་འདྲ་བྱུང་སོང་ལ། ད་དུང་མུ་མཐུད་ནས་ང་ཚོས་དེའི་ཐོག་ལ་ཤུགས་བརྒྱབ་ནས་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་འདུག་ད་ད་གིན་མཁན་པོ་ཚེ་རིང་བཀྲ་ཤིས་ཀྱིས་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་ལུགས་སྲོལ་ནང་ལ་དེ་ནས་འདས་མཆོད་དེ་དེ་ནས་རྗེས་དྲན་བྱེད་ཡག་མ་གཏོགས་ཅིག་འཁྲུངས་སྐར་དེ་རྗེས་དྲན་བྱེད་ཡག་གི་ལུགས་སྲོལ་ཞེ་དྲག་མེད་པ་འདྲ་པོ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་ནས་དཔེར་ན་ང་ཚོའི་པ་ཕ་ཨ་མ་དང་ང་ཚོའི་ད་ཕ་གཅིག་མ་གཅིག་དེ་ཚོའི་གྲངས་ཆ་བཞག་པ་ཡིན་ནའི་སྐྱེས་ལོ་ཙམ་མ་གཏོགས་ཅིག་གི་སྐྱེས་ཟླ་བ་དང་ཚེས་པ་ཕལ་ཆེར་ལབ་ཡ་ཕལ་ཆེར་མེད་དེ་ངན་འགྲོ་གི་རེད་པ། ད་ང་ཚོའི་མི་རབས་གོང་མ་ཚོའི་ནང་ལ་ཡིན་པ་ཡིན་ན་དེ་འདྲ་གི་ལུགས་སྲོལ་འདྲ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ད་ལྟའི་ད་དཔེར་ན་ལོ་20་མར་བརྒྱབ་པ་30་མར་བརྒྱབ་པ་གི་ནང་ལོགས་ལ་བོད་ཕྱི་ནང་ག་བ་ཡིན་པ་ཡིན་ནའི་ད་གང་ལྟར་སོ་སོའི་སྤུ་གུ་ཡིན་ནའི་རེད། སོ་སོའི་ཡིན་ནའི་པ་ཡིན་ནའི་རེད། སྐྱེས་ལོ་སྐྱེས་ཚེས་ཆུ་ཚོད་སྐར་མ་དང་བཅས་པ་ཆ་ཚང་སོ་སོར་ལབ་ཡ་ཡོད་པ་བྱས་ནས་དེ་རྗེས་དྲན་བྱེད་ཡ་དང་། ཨ་ནི་དེའི་ཐོག་ལ་དཔེ་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཡ་དང་དེ་འདྲས་བྱེད་ཡ་གི་ལུགས་སྲོལ་དེ་ཤུགས་ཆེན་པོ་ཞེ་པོ་ཞིག་དར་བསྡད་ཡོད་རེད་བ། དེ་ཡིན་པ་ཡིན་ཙང་ནི་སོ་སོའི་སྐྱེ་བའི་དུས་ཚོད་དེ་ལ་ཡ་རྗེས་དྲན་བྱས་ནས་དཔེ་དེ་འདྲས་བྱེད་ཡ་གཅིག་གི་དུས་ཚོད་དེ་འདྲས་གཅིག་ལ་ང་རང་ཚོ་ཚང་མ་གི་དཔེ་སྙིང་ལུས་ངག་ཡིད་གསུམ་ནས་སྐྱབས་སུ་འགྲོ་ས་གི་སྟོན་པ་དེ་གི་དེ་ནི་འཁྲུངས་པའི་དུས་ཚོད་དེ་ལ་ཡང་ང་ཚོ་རྗེས་དྲན་བྱས། དེ་ལ་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་ཡིན་ནའི་རེད། དེ་སྟོན་པའི་གསུང་དེ་ཚོ་སློབ་སྦྱོང་བྱེད་ཀྱི་ཡིན་ནའི་དེ་བྱེད་དགོས་ཡ་དེ་ཕྱོགས་གཅིག་ཆ་ནས་ང་རང་ཚོ་གཅིག་གོ་རིམ་གྱི་ཆ་ནས་ཆ་བཞག་པ་ཡིན་ན་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་པ་ཡིན་གཅིག་དེ་རེད། གཉིས་ནས་ད་ད་ལྟ་བར་དུ་ང་རང་ཚོ་གཅིག་བོད་རེད། རྒྱ་ནག་རེད། ད་ནང་པའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། སྟོན་པའི་འཁྲུངས་སྐར་རྩིས་ཀྱི་ཆ་ནས་རྩི་ཚུལ་མི་འདྲ་བ་མང་པོ་བརྗོད་པ་ཡིན་ཙང་ནས་ཁོ་གཅིག་དུས་ཚོད་དེ་མི་འདྲ་བ་མང་པོ་ཅིག་ཆགས་བསྡད་ཡ་དེ། སྐབས་དེ་དང་དེ་ལ་འགྲིག་བསྡད་ཀྱི་ཡོད་རེད། སྐབས་དེ་དང་དེ་ལ་འཛམ་བུ་གླིང་འདི་དཔེ་རྒྱ་ཆེན་པོ་རེད། ང་རང་ཚོ་བཀའ་བསྟན་འགྱུར་དེ་ཚོ་ནང་ལ་ལྟ་བ་ཡིན་ནའི་འཛམ་བུ་གླིང་འཛམ་བུ་གླིང་ཟེར་དུས་རྒྱ་གར་གཅིག་པུའི་ས་ཆ་ཙམ་གོ་བསྡད་ཡ་ཅིག་མ་གཏོགས་མེད་དེ། ངས་གཞན་འཛམ་བུ་གླིང་གཞན་དེ་ནང་ལ་མ་ཐེ་ངེས་སོ་དེ་འདྲ་མང་པོ་ཡོད་རེད། བཀའ་བསྟན་འགྱུར་དེ་ཚོ་ཚིག་གི་བེད་སྤྱོད་བྱེད་སྟངས་ལ་ལྟ་བ་ཡིན་ན་འཛམ་བུ་གླིང་ཟེར་དུས་རྒྱ་གར་གྱི་ཨ་ནི་དཔེ་ཅིག་ཤར་དང་ནུབ་དང་ལྷོ་དང་འདུག་སེ་བྱས་ནས་བརྩིས་ནས་དེ་ཙམ་ཅིག་སྐོར་གོ་བསྡད་མཁན་འདྲ་བོ་ཅིག་ཁོ་དེ་ནང་ལ་འགྲིག་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་རབས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ད་འཛམ་བུ་གླིང་ཟེར་མཁན་དེ་རྦད་དེ་ཅིག་ཆུང་ཆུང་ཞེ་པོ་ཆགས་བསྡད། ཕྱོགས་གཅིག་ཆ་ནས་བཤད་པ་ན་ཆུང་ཆུང་ཞེ་པོ་ཅིག་ད་ལྟ་འགྲོ་ན་འཛམ་གླིང་པའི་ཅིག་ཆུ་ཚོད་ཁ་ཤས་ཀྱི་ནང་ལ་འཛམ་བུ་གླིང་ཆ་ཚང་སྐོར་ར་རྒྱབ་ཐུབ་ཡ་ཅིག་དང་། འཛམ་གླིང་ག་བ་ཡིན་པ་ཡིན་ནའི་གནས་ཚུལ་རེད་དེ་མ་སོང་ནས་ཅིག་ བཟང་ངན་ག་རེ་གནས་ཚུལ་བྱུང་བ་ཡིན་ན་ད་ལྟ་ད་ལྟ་གོ་བསྡད་ཡ་ཅིག་དང་ད་ལྟ་ད་ལྟ་སླེབས་བསྡད་ཡ་དུས་ཚོད་ཆགས་བསྡད་ཡོད་རེད། ཡིན་ཙང་ནི་རྒྱུ་མཚན་གཉིས་པ་དེ་དེ་འདྲ་ཅིག་རྒྱུ་མཚན་གཅིག་དེ་ངས་ད་གིན་ཞུ་ཡ་དེ་ད་ང་རང་ཚོ་སྒེར་སོ་སོ་གི་སྐྱེས་སྐར་ཟེར་དུས་ཙམ་པ་དཔེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་དུས་དྲན་བརྩི་ཡ་དེ་བརྩི་དགོས་ཀྱི་ཡོད་ན་རང་གི་སྐྱབས་སུ་འགྲོ་ས་གི་དེ་གཅིག་གྱུར་བརྩི་དགོས་ཡ་དེ་སྟོན་པའི་འཁྲུངས་སྐར་དེ་བརྩི་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་གཉིས་པ་དེ་ལ་ག་རེ་ཟེར་ན་གཅིག་གྱུར་ཡོང་ཡ་དེ་ལ་ཡ་ད་ད་ལྟའི་ཆ་ལ་འཛམ་བུ་གླིང་ཆུང་ཆུང་ཞེ་པོ་ཆགས་བསྡད་ཡོད་པ་ཡིན་ཙང་ནི་དཔེ་གཅིག་གྱུར་ཡོང་ཡ་ཅིག་བྱུང་བ་ཡིན་ན་ང་རང་ཚོ་ད་ཅིག་ནམ་རྒྱུན་ནས་བཤད་དེ་ཆོས་ལུགས་ཕན་ཚུན་མཐུན་ལམ་བྱེད་དགོས་འདུག་ཟེར། ཆོས་ལུགས་ཕན་ཚུན་མཐུན་ལམ་བྱེད་དགོས་འདུག་ཟེར་དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཞིག་གཅིག་པུ་ཙམ་མ་ཡིན་པར་འཛམ་བུ་གླིང་འདི་ནང་ལ་ཡོད་པ་སྟོན་པ་གཅིག་གི་རྗེས་འབྲང་ཡོངས་སུ་རྫོགས་པ་འདི་གའི་དེ་མཐུན་ལམ་ཡོང་ཡ་གི་རྣམ་འགྱུར་ཅིག་ག་ནས་ཡོང་གི་ཡོད་རེད་ཟེར་ལབ་ན། སྟོན་པའི་འཁྲུངས་སྐར་འདི་གཅིག་གྱུར་གྱི་ཐོག་ནས་ཅིག་བྱས་པ་ཡིན་ན། ཐམས་ཅད་ཀྱི་སེམས་ལ་ང་ཚོ་སྟོན་པ་གཅིག་གི་རྗེས་འབྲང་རེད་ཤག་བསམ་ཡག་གི་བློ་དེ་ཤུགས་ཆེན་པོ་ཅིག་སླེབས་ཡོང་ཡག་ཅིག་གི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྔར་ཡིན་པ་ཡིན་ན་བོད་ལ་འགྲིག་བསྡད་ཡོད་རེད། བོད་ལ་ཡིན་ན་བོད་ལ་དགོན་སྡེ་ཁག་དེ་ཚོ་དེ་ནི་ཅིག་དགོན་པ་ཆེན་པོ་དེ་འདྲ་ཡིན་པ་ཡིན་ནའི་དགོན་པ་དེ་གི་གྲལ་མགོ་གི་གཙོ་བོ་དེ་ལ་ཡང་སོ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 ་གི་ཆོས་བརྒྱུད་ག་རེ་ཡིན་ནའི་དེའི་བླ་མ་དེ་གི་སྐུ་འདྲ་ཆེན་པོ་བཞེངས་བསྡད་ཡག་ཅིག་སྟོན་པའི་སྐུ་དེ་ཕུ་ཆོ་ཟུར་དེ་བཞག་བསྡད་ཡག་གི་ལུགས་སྲོལ་ཅིག་སྔར་ཡིན་ན་ཡོད་རེད། ད་ད་ལྟའི་ཆ་ལ་ལམ་ཁ་དེའི་སྒང་ལ་འགྲོ་བ་ཡིན་ན་ད་བར་ལམ་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔེ་དེ་གནང་ནས་ཅིག་ང་ཚོ་རྒྱ་གར་ལ་ཡིན་པ་ཡིན་ནའི་རེད། དགོན་སྡེ་ཆེ་ཁག་ཚང་མ་གི་ཅིག་གྲལ་མགོ་སྐུ་གཙོ་བོ་དེ་ལ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་བཞེངས་ཡག་དང་དེ་འདྲས་ཀྱི་མ་སྲོལ་གཏོད་ཟེར་ནས་མི་འདུག་ད་སྔར་ཡོད་རེད་དེ་བར་ལམ་ཅིག་ལ་དེ་འདྲས་མེད་པ་ཆགས། ད་ལྟའི་ཆ་ལ་དེ་འདྲས་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་ནས་ང་རང་ཚོ་སྔར་ལོ་རྒྱུས་ཀྱི་དབྱིན་ཇི་གི་ཕྱི་ལོགས་ཀྱི་མི་གི་ལོ་རྒྱུས་དེ་ཚོའི་ནང་ལ་ཅིག་བོད་བརྒྱུད་ནང་བསྟན་ཟེར་དུས་བླ་མའི་ཆོས་ལུགས་རེད་ཟེར་ཡ་ཅིག་དེ་འདྲས་ཆགས་བསྡད་ཀྱི་འདུག་སྟོན་པ་བཅོམ་ལྡན་འདས་ཟེར་དུས་ཙམ་པ་བོད་པ་ཚོ་གི་ཞེ་དྲག་གལ་ཆེན་པོ་མ་བརྩི་ཡ་བཟོ་ཅིག་དེ་འདྲས་ཡོད་པའི་རྣམ་འགྱུར་ཅིག་ཕྱི་ལོགས་ལ་སྔར་ཡིན་ན་དེ་འདྲས་ཐོན་བསྡད་ཡོད། ད་དཔེ་ཅིག་ད་ལྟའི་དུས་ཚོད་ལ་ག་ལ་གང་འཚམ་གྱི་དེའི་ཐོག་ལ་ང་རང་ཚོ་སྟོན་པ་གཅིག་གི་རྗེས་འཇུག་ཡིན་པ། བོད་བརྒྱུད་ནང་པ་ཟེར་ནས་ག་འདྲ་སངས་རྒྱས་ཤཱཀྱ་ཐུབ་པ་གི་རྗེས་འཇུག་ཡིན་པ་དེ་འདྲས་ཅིག་གི་རྣམ་འགྱུར་ཅིག་ག་ལ་གང་འཚམ་ཤུགས་ཆེན་པོ་ཆགས་ཡོང་གི། ད་དེ་ང་ཚོ་མུ་མཐུད་ནས་ཟིན་ནས་ད་དེའི་ཐོག་ལ་ང་རང་ཚོ་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པ་ཆོས་བརྒྱུད་རིས་སུ་མ་ཆད་པ་ཡོངས་རྫོགས་ཚང་མ་དེ་ནས་ལྷོ་བརྒྱུད་ནང་པ་ཡོད་རེད། རྒྱ་བརྒྱུད་ནང་པ་ཡོད་རེད། ད་དེ་ག་ཚང་མ་གཅིག་གྱུར་གྱི་ཐོག་ནས་འཁྲུངས་སྐར་དུས་ཆེན་དེ་བྱེད་ཐུབ་པ་ཡིན་ན་ནམ་རྒྱུན་ནས་ང་རང་ཚོ་རྗེས་དྲན་ཟེར་གྱི་རེད་བ། འཁྲུངས་པའི་རྗེས་དྲན། རྗེས་དྲན་ཟེར་ཡ་དེ་སྔར་བྱུང་བ་ཅིག་ད་ལྟ་དྲན་པའི་དེ་འདྲའི་སྐད་ཆ་མ་རེད། ཁོང་གི་བྱས་རྗེས་རྗེས་སུ་དྲན་པ་ཟེར་ཡ་དེ་རེད་བ། ཁོང་གི་བྱས་རྗེས་རྗེས་སུ་དྲན་པ་དེ་ཁོང་གི་བྱས་རྗེས་ཆེ་ཤོས་ཀྱི་འགོ་ག་ནས་བཙུགས་པ་རེད་ཟེར་ན་ཁོང་འཁྲུངས་པའི་ཉིན་མོ་དེ་ལ་ཁོང་གིས་འཛམ་བུ་གླིང་འདི་ན་བྱས་རྗེས་བཞག་ཡ་དེ་ཉིན་མོ་དེ་ནས་འགོ་བཙུགས་པ་རེད་བ། དེ་ཡིན་ཙང་ན་ཁོང་འཁྲུངས་པའི་ཉིན་མོ་དེ་ང་ཚོ་ངེས་པར་དུ་རྗེས་དྲན་བྱེད་ཡ་དང་ད་མྱ་ངན་ལས་འདས་པའི་རྗེས་དྲན་བྱེད་ཡ་དེ་ཡང་གཅིག་ཕྱོགས་གཅིག་གི་ཆ་ནས་སྐབས་དེ་ལ་དངོས་གནས་དྲང་གནས་ང་རང་ཚོ་བཀའ་བསྟན་འགྱུར་ནང་ལ་གསུངས་ཚུལ་ཅིག་ཡོད་པའི་མྱ་ངན་ལས་འདས་པ་སངས་རྒྱས་པ་དཔེ་ཅིག་དེ་འདྲས་ཀྱི་དུས་ཚིགས་ཁྱད་པར་ཅན་བརྩི་ཡ་ཅིག་རེད་དེ། རྗེས་དྲན་བྱེད་ཡ་གི་ཡིན་ན་ཁོང་གི་རྗེས་སུ་ག་རེ་དྲན་དགོས་པ་རེད་ཟེར་ན་ཁོང་གི་སྐུ་གསུང་ཐུགས་ཀྱི་བྱས་རྗེས་དེ་གས་དེ་དྲན་དགོས་ཀྱི་ཡོད་གོ་སོང་བ་རེད། དེ་ཡིན་ཙང་ན་ཁོང་འཁྲུངས་པའི་ཉིན་མོ་དེ་ལ་ང་ཚོ་ཁོང་གི་བྱས་རྗེས་ལུས་ངག་ཡིད་གསུམ་ཟེར་ནས་མི་འདུག་སྐུ་གསུང་ཐུགས་ཀྱི་བྱས་རྗེས་དེ་ཁོང་འཁྲུངས་པའི་ཉིན་མོ་དེ་ལ་འགོ་བཙུགས་པ་རེད་བ། འགོ་བཙུགས་དུས་ང་ཚོ་དེ་ཉིན་མོ་དེ་ལ་དགའ་དགའ་སྤྲོ་སྤྲོ་བྱས་ནས་བྱེད་དགོས་ཡ་དང་དེ་གཅིག་རེད། དེ་ནས་ང་ཚོ་ད་ཅིག་འཁྲུངས་སྐར་གྱི་དུས་ཚིགས་དེ་གཅིག་གྱུར་ཡོང་ཡ་ཐོག་ལ་ཡ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ད་གིན་ངས་ཞུས་པ་ནང་བཞིན་རེད། ལྷོ་རྒྱུད་ནང་པ་ལྷོ་རྒྱུད་ནང་པ་ད་ལྟ་བར་དུ་ཁོ་རང་ཚོ་གཅིག་བྱས་དེ་རྒྱ་རྒྱུད་རྒྱ་རྒྱུད་ཡང་ཅིག་ཞིང་རྩིས་ཀྱི་ལུགས་དེ་བྱས། ང་ཚོ་བོད་བརྒྱུད་ནང་ལ་བོད་ལ་ཡིན་པ་ཡིན་ན་མདོ་དབུས་ཁམས་གསུམ་དེ་གཅིག་གྱུར་ཅིག་ཡོང་གི་མི་འདུག་ག་དུས་བཤད་པ་ཡིན་ན་མར་སྨད་ཕྱོགས་དུ་བ་ཡིན་ན་ཡང་ཞིང་རྩིས་དེ་གཙོ་བོ་བྱས་ནས་ཆགས་འགྲོ་གི་འདུག་ཡང་ང་ཚོ་དབུས་ཕྱོགས་དང་དེ་ནས་ཡང་བྱས་འགྲོ་ན་ད་ག་འདྲ་བོད་ནང་ལ་ཁོ་རང་འདུག་སྔར་གྱི་ལུགས་སྲོལ་རང་འཇགས་ལ་བཞག་བཞག་པ་ཡིན་ན་གཅིག་གྱུར་ཡོང་ཐབས་མེད་པ་རེད། ད་དེའི་ཐོག་ལ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཅིག་ད་ལྟ་བར་དུ་ད་གིན་མཁན་པོ་ཚུལ་རྣམ་རིན་པོ་ཆེ་གསུངས་པ་ནང་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ལོ་1999ལོ་ལ་ག་ལ་གང་འཚམ་རྒྱལ་ཁབ་མང་པོ་སི་རི་ལང་ཀ་གི་དབུ་ཁྲིད་པའི་ཐོག་ནས་རྒྱལ་ཁབ་མང་པོ་ཅིག་གིས་སྙན་ཞུ་ཕུལ་ནས་འཛམ་བུ་གླིང་རྒྱལ་སྤྱིའི་ཐོག་ནས་དེ་ལ་ག་ལ་གང་འཚམ་དུས་ཚོད་ཅིག་མར་ངོས་ལེན་གནང་ཡོང་གི་ཡོད་རེད། ད་ང་རང་ཚོའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ལ་ཅིག་ཤིས་ཚིག་གནང་ཡ་དང་དེ་འདྲས་ཀྱི་ཅིག་ལོ་ཁ་ཤས་སྔོན་ནས་དེ་འདྲ་གནང་བ་དེ་འདྲས་བྱུང་ཡོད་རེད། དེ་ཡིན་པ་ཡིན་ཙང་ནས་ང་ཚོ་གཅིག་གྱུར་ཡོང་ཡ་དེ་བྱས་པ་ཡིན་ན་ག་རེ་ཡོང་གི་འདུག་ཟེར་ལབ་པ་ཡིན་ན་དེ་གཅིག་གྱུར་ཅིག་བྱུང་བ་ཡིན་ན། དེའི་ཉིན་མོ་དེ་ལ་དེ་ནས་སྟོན་པའི་རྗེས་སུ་དྲན་པའི་ཐོག་ནས་སྟོན་པའི་རྣམ་ཐར་བྱེད་ཡ། སྟོན་པའི་གསུང་ལ་རྗེས་དྲན་བྱེད་ཡ། དེ་འདྲས་ཀྱི་ཐོག་ནས་དཔེ་གལ་ཆེན་པོ་ཅིག་ད་གང་ལྟར་དོན་དག་ངོ་མ་ད་ངས་སྐད་ཆ་མང་པོ་འདྲ་ཆགས་ཀྱི་འདུག་མ་འདུག་ཅིག་གི་གཙོ་བོ་ར་དེ་སྟོན་པའི་དུས་ཚོད་འཁྲུངས་པའི་དུས་ཚིགས་དེ་རྗེས་དྲན་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ། དེ་རྗེས་དྲན་བྱེད་དགོས་ཡ་གི་དུས་ཚོད་དེ་ཡང་ང་རང་ཚོ་བོད་པ་གཅིག་པུ་ནང་ལོགས་ལ་སྐོར་ར་བརྒྱབ་བསྡད་པ་ཚོ་ང་རང་ཚོ་བོད་པ་གཅིག་པུ་ནང་ལོགས་ལ་སྐོར་ར་བརྒྱབ་བསྡད་པ་ཡིན་ན་མདོ་སྟོད་སྨད་ཀྱི་དུས་ཚོད་དེ་ཏག་ཏག་མཐུན་པ་ཅིག་ཡོང་ཡ་ཁོ་རང་ཡོད་མ་རེད། ད་ང་རང་ཚོ་གནས་བརྟན་སྡེ་པའི་ལུགས་ཀྱི་ནམ་རྒྱུན་ནས་ང་རང་ཚོ་སྟོན་པ་མྱ་ངན་ལས་འདས་ནས་ལོ་2500ལྷག་ཙམ་600མ་ཟིན་ཙམ་ཞིག་འགྲོ་གི་ཡོད་རེད། ཡོངས་གྲགས་ཀྱི་བཤད་བསྡད་ཡ་དེ་ཡང་གཙོ་བོ་གནས་བརྟན་སྡེ་པའི་ལུགས་ཀྱི་གཞི་བཞག་གི་ལུགས་རྩིས་འདི་བཟུང་ནས་འདི་གཞི་བཞག་བྱས་ནས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གི་སྤྱིར་བཏང་མདོ་དང་བསྟན་བཅོས་ནང་ལ་གསུང་སྟངས་རིགས་གཅིག་བཤད་པ་ཡིན་ན་སྟོན་པ་མྱ་ངན་ལས་འདས་ལོ་3000འགྲོ་བསྡད་ཡ་འདྲ་བོ། 2600་700ད་ཚད་ཅིག་མི་འདུག་ད་ལྟ་ཡོངས་གྲགས་ཁོ་རང་2500ད་600མ་ཟིན་ཙམ་ཟེར་ཡ་དེ་གནས་བརྟན་སྡེ་པའི་ལུགས་ནང་བཞིན་བྱེད་ཀྱི་ཡོད། དེ་ཡིན་ཙང་གནས་བརྟན་སྡེ་པའི་ལུགས་ནང་བཞིན་གྱི་དུས་ཚོད་འདིའི་ཐོག་ལ་བྱས་པ་ཡིན་ན་ད་གནས་བརྟན་སྡེ་པའི་ལུགས་དེ་གཙོ་བོ་འདྲ་བོ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་ལ་འབེབས་པ་ནང་བཞིན་སྤྱི་ཟླ་ལྔ་པ་གི་ནང་གི་ཟླ་བ་ཉ་གང་བ་ཟེར་ལབ་པ་ཡིན་ན་ཁོ་དུས་ཚོད་ད་ག་རང་གཏན་འཁེལ་བ་ཡོང་གི་ཡོད། ད་མཚམས་མཚམས་ཞིང་རྩིས་ཀྱི་ས་ག་ཟླ་བའི་ཚེས་པ་15དེ་འཁེལ་ཡོང་གི་རེད། མཚམས་མཚམས་ལ་བོད་རྩིས་ཀྱི་ས་ག་ཟླ་བའི་ཚེས་པ་15དེ་འཁེལ་ཡོང་གི་ཡོད་རེད། དོན་དག་དེ་ག་རེ་ཟེར་ན་ཁོ་ཟླ་ལག་བསྟུན་ཚུལ་མི་འདྲ་བ་ཡིན་ཙང་ནས་ཟླ་ལག་བསྟུན་ཚུལ་དེ་ཆ་ནས་ཁོ་མཚམས་མཚམས་ཡར་འགྲོ་མར་འགྲོ་བྱེད་ཀྱི་རེད་དེ། གཙོ་བོར་དེ་སྤྱི་ཟླ་5་པའི་གི་དེ་ནས་ནང་ལོགས་ཀྱི་ཟླ་བ་ཉ་གང་བའི་ཉིན་མོ་ཟེར་ཡ་དེ་ལས་ང་རང་ཚོ་དེ་ལ་ཕར་བསྟུན་ཚེས་པ་15་ཟེར་ནས་ང་རང་ཚོ་ནམ་རྒྱུན་ནས་ཚེས་བཟང་དུས་བཟང་ཆགས་བསྡད་ཡོད་རེད། དེ་འདྲའི་གི་ཆ་ནས་གལ་ཆེན་པོ་ཆགས་བསྡད་ཡོད། ད་ག་ནང་ང་རང་ཚོ་བོད་པ་ཚོའི་ངོས་ནས་ཏོག་ཙམ་ཕར་འཛམ་གླིང་རྒྱལ་སྤྱི་གི་སྤྱི་འགྲོས་ཀྱི་འགྲོ་སྟངས་ག་འདྲས་འགྲོ་གི་འདུག་ཟེར་ཡ་ཅིག་དེ་ཏོག་ཙམ་བསམ་བློ་རྒྱ་ཆེ་ཙམ་བཏང་བའི་ཐོག་ནས་འདིའི་ཐོག་ལ་ཕར་མཉམ་འགྲོ་བྱེད་ཐུབ་ཡ་ཅིག་ད་ང་རང་ཚོ་ནས་རང་ལྟ་མཆོག་འཛིན་འདྲ་ཞེ་པོ་ཅིག་མང་པོ་བྱས་བསྡད་པ་ཡིན་ན་རང་ལྟ་མཆོག་འཛིན་འདི་གིས་སྤྱི་ལ་གྱོང་རག་ང་རང་ཚོ་ལ་གྱོང་རག་བསྡད་ཡ་ཅིག་རེད། མཚམས་མཚམས་བློས་བཏང་དགོས་ས་ང་རང་ཚོ་གི་སྔར་གྱི་ལུགས་སྲོལ་གྱི་དེ་གཅིག་པུ་ལ་འཇུས་བསྡད་པ་ཡིན་ན་ཨ་ནི་རང་ལ་ཅིག་ད་གང་ལྟར་དེ་འདྲས་ཅིག་བྱུང་བ་ཡིན་ན་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཕན་ཡ་རང་ལ་ཕན་ཡ། སངས་རྒྱས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ནའི་དེ་ཉིན་མོ་དེ་ལ་སྟོན་པའི་འཁྲུངས་སྐར་ཟེར་དུས་ཙམ་པ་ཅིག་དགའ་དགའ་སྤྲོ་སྤྲོ་འདྲ་བོ་བྱས་སྟོན་པའི་རྣམ་ཐར་རྗེས་སུ་དྲན་ཡ་བྱུང་བ་ཡིན་ནའི་ཁོ་ཚོའི་སེམས་ལ་ཡིན་ནའི་ཁོ་ཅིག་དགེ་བའི་ས་བོན་བག་ཆགས་མང་པོ་བཞག་ཡ་ཅིག་ཡོང་གི་རེད། སྟོན་པ་གི་རྗེས་འབྲང་ཅིག་ཡིན་པ་ཡིན་ན་ནི་དེ་བས་ཀྱང་གི་དེ་ཉིན་མོ་དེ་ལ་ཁོ་ཚོགས་བསགས་སྒྲིབ་སྦྱང་རེ་ག་རེ་ཡིན་ནའི་ཡོང་ཡ་ཅིག་རེད་བསྡད་ཡོད་རེད་བ། དེ་ཡིན་ཙང་ནི་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་ལགས་སོ། ལགས་སོ། དེ་ནས་མཁན་པོ་འཇིགས་མེད་རྣམ་རྒྱལ་རིན་པོ་ཆེ་ཁྱེད་ད་དེའི་སྟེང་ལ་དགོངས་ཚུལ་ཟེར་ན་འདྲ་ཁྱེད་ཀྱི་དགོངས་གཞི་དེ་ཅིག་གསུང་རོགས། ལགས་སོ། རྣམ་པ་ཚོ་ད་ང་རང་ཚོ་གཙོ་སྐྱོང་པ་དང་ཆོས་གྲོགས་རྣམ་པ་དང་དེ་ནས་ད་གསན་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ད་དེའི་སྒང་ནས་མང་པོ་ཞིག་བསྡད་ན་ཕལ་ཆེར་ཡང་ཟློས་སྐྱོན་ཆགས་ཡག་གི་ཉེན་ཁ་འདྲ་བོ་དཔེ་འདུག་ཡིན་ན་ཡང་ད་ང་རང་ཚོ་གི་ད་སྟོན་པའི་འཁྲུངས་སྐར་གྱི་སྐོར་དེ་ལ་བསམ་བློ་བཏང་འོང་དུས་དེ་ཡང་སྟོན་པའི་དུས་ཆེན་མང་པོ་ཅིག་ཡོད་ན་ཡང་དེ་ཚོ་ཚང་མ་གི་ནང་ནས་ང་ཚོ་གཅིག་གྱུར་གྱི་ཕྱོགས་ལ་བསམ་བློ་བཏང་དགོས་ན་སྟོན་པའི་འཁྲུངས་སྐར་ནས་དུས་ཆེན་ཆ་ཚང་གི་ནང་ནས་འཁྲུངས་སྐར་དེ་ཡག་ཤོས་འདྲ་བོ་ཅིག་ཆགས་ས་རེད་བསམ་གི་འདུག་དེ་གནད་འགག་མང་པོ་ཅིག་ད་ཆོས་འཁོར་བསྐོར་བའི་དུས་ཆེན་ཟེར་ཡ་འདྲ་བོ་དང་མྱ་ངན་ལས་འདས་པ་ཟེར་ཡ་དང་སངས་རྒྱས་པའི་དུས་ཆེན་ཟེར་ཡ་དེ་ཚོ་ལྟ་གྲུབ་ཡོད་མཁན་མང་པོ་ཅིག་ལ་གོ་རྒྱུ་ཚོར་རྒྱུ་མང་པོ་ཡོད་རེད། ཡིན་ན་ཡང་ཆོས་ཀྱི་ལྟ་གྲུབ་རྒྱ་ཆེན་པོ་མེད་མཁན་ཅིག་ལ་དེ་ཚོ་ཡང་ག་འདྲའི་འདྲ་བོ་གལ་ཆེན་པོ་ཡིན་པ་དང་དེ་གི་ཚོར་བ་ག་ཚད་ཅིག་སྤྲད་ཐུབ་ཡོད་མེད་ཧ་གོ་གི་མི་འདུག་ད་འཁྲུངས་སྐར་ཟེར་འོང་དུས་ད་འཛམ་གླིང་ཤར་ནུབ་མང་པོ་ཅིག་ལ་ཁོ་རང་ཚོ་མི་རང་རང་སོ་སོ་གི་སྐྱེས་སྐར་ཟེར་ཡ་ཅིག་ཡོད་པ་དེ་གི་ཅིག་དྲན་གསོ་འདྲ་བོ་བྱས་འོང་དུས་དུས་ཆེན་གལ་ཆེན་ཡིན་པ་འདྲ་བོ་ཅིག་དེ་ཅིག་ཧ་ཅང་གི་རང་རང་གི་རྩ་ཆེན་པོ་ཅིག་བརྩི་གི་ཡོད་པའི་རྒྱུ་མཚན་གི་ད་སངས་རྒྱས་ཀྱི་འཁྲུངས་སྐར་རེད་ད་ཟེར་འོང་དུས་མི་སུ་ཡིན་ན་དེ་རྩ་ཆེན་བརྩི་ཐུབ་ཡ་ཅིག་དང་གོ་བ་ལེན་ཐུབ་ཡ་ཅིག་དང་གལ་ཆེན་པོ་ཅིག་བརྩི་ཡ་གི་དེའི་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་ས་རེད་བསམ་བསམ་ཅིག་བྱས་འོང་དུས་ད་ང་ཚོ་གི་ནང་པ་སངས་རྒྱས་པའི་རྗེས་འཇུག་ཆ་ཚང་དེ་གི་ད་ང་རང་གི་བསམ་བློ་བཏང་སྟངས་ཡིན་ན་ནུས་པ་མཉམ་སྤུངས་ཟེར་ཡ་ཅིག་དང་སེམས་ཐག་ཉེ་རུ་བཏང་ཟེར་ཡ་ཅིག་གི་ཐབས་ལམ་ཡག་ཤོས་དེ་དེ་ཆགས་ས་རེད་བསམ་གི་འདུག་ག་རེ་ཟེར་ན་སེམས་ཐག་ཉེ་རུ་བཏང་དགོས་ན་ཡང་ད་ང་རང་ཚོ་གི་རྗེས་སུ་འཇུག་ས་གི་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་སྐར་དེ་རིང་གི་ཉི་མ་རེད་ད་ཟེར་བཤད་འོང་དུས་སྐད་ཡིག་མ་གཅིག་ན་ཡང་འདྲ། དེ་ནས་ལུང་པ་དང་ཡུལ་གྲུ་གོམས་གཤིས་མ་གཅིག་ན་ཡང་ད་ཅིག་ནང་ཚང་གཅིག་གི་ནང་མི་དེ་ཚོ་གི་ཕ་གཅིག་ལ་དེ་ནས་ག་རེ་ལབ་རེད། འཁྲུངས་སྐར་བརྩི་བསྡད་ཡ་ནང་བཞིན་ཆགས་ནས་ང་རང་ཚོ་གི་སེམས་ཐག་དེ་དཔེ་ང་ཚོ་སྟོན་པ་གཅིག་གི་རྗེས་འཇུག་རེད་ད། དེ་རིང་ང་ཚོ་ཚང་མས་དེ་ནས་འཁྲུངས་སྐར་གི་ཉིན་མོ་རེད་ཟེར་ཡ་དེ་སྟོན་པའི་འཁྲུངས་སྐར་གི་ཉིན་མོ་འདི་སྲུང་བརྩི་བྱ་གི་ཉིན་མོ་རེད་ཟེར་ཡ་འདྲ་བོ་ཅིག་ཡིན་ན། དེ་གི་དཔེ་སེམས་ཐག་ཉེ་བོ་ཡོང་བ་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཅིག་ཡོད་ས་རེད་བསམ་གི་འདུག་ད་སེམས་ཐག་ཉེ་བོ་ཅིག་ཆགས་འོང་དུས་ད་ནང་པ་སངས་རྒྱས་པ་གི་ནུས་པ་མཉམ་སྤུངས་བྱེད་ཡ་དེ་དེ་མཉམ་དུ་འབྱར་ཏེ་ཡོང་མཁན་འདྲ་བོ་ཅིག་དེ་བྱས་འོང་དུས་དེ་ལ་བརྒྱུད་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ག་རེ་ལབ་དགོས་རེད་གོ། རྗེས་སུ་འཇུག་ཡ་དང་དེ་ཚོ་གི་ཡང་ཐབས་ལམ་ལས་སླ་ཤོས་འདྲ་བོ་ཅིག་མ་གཏོགས་ཡང་ཅིག་དུས་ཆེན་གཞན་པ་ཅིག་གི་ངོས་ནས་ཅིག་མི་དེ་འདྲའི་གི་ཁ་རྒས་གཞོན་དུས་རབས་གསར་རྙིང་གི་མི་ཚང་མ་གཅིག་གྱུར་གྱི་ལམ་ཁ་ཅིག་སྤོ་དགོས་ན་ད་འཁྲུངས་སྐར་གྱི་དུས་ཚོད་འདི་ཡག་ཤོས་ཡིན་ས་རེད་ཟེར་ཡ་འདྲ་བོ་ཅིག་དེ་ང་རང་གི་ཚོར་སྣང་ངོས་ནས་དེ་ཧ་ཅང་གི་གལ་ཆེན་པོ་འདུག་བསམ་ཡ་ཅིག་དེ་ཅིག་འདུག་དེ་ནས་ད་གཞན་པའི་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་ན་ཡང་ད་ལྟ་རེད། དུས་ཚོད་ཀྱི་ཐོག་ནས་བསམ་བློ་བཏང་ན་ཡང་ད་དུས་ཚོད་ག་རེ་ལབ་དགོས་རེད་གོ། ཅིག་དུས་ཚོད་ཀྱི་ངོས་ནས་ཅིག་ག་དུས་རེད་ཟེར་ཅིག་བརྩི་བསྡད་དགོས་ན་ང་ཚོ་གཅིག་གྱུར་ཡོང་ཡ་མེད་པ་ཐག་ཆོད་ཚར་རེད། དེ་བྱས་འོང་དུས་ལོ་2500་གི་བར་དུ་ཡང་ཏག་ཏག་ཅིག་དུས་ཚོད་དེ་ཅིག་དངོས་གནས་ན་ད་བོད་པ་རང་གི་ནང་ལོགས་ལ་ཡང་བརྩི་ལུགས་མང་པོ་ཅིག་ཡོད་འདི་རེད། ད་རྒྱ་རྒྱུད་ཁོ་རང་ནང་ལ་ཡང་མང་པོ་ཅིག་ཡོད་འདི་རེད། དུས་ཚོད་ཅིག་བརྩི་ནས་ང་ཚོ་ཐོ་ཐུག་ནས་ཉི་མ་ཅིག་གཅིག་གྱུར་བྱ་ཡ་དེ་མེད་པ་དེ་ཐག་ཆོད་བསྡད་ཀྱི་ཡོད་རེད། དེ་བྱས་འོང་དུས་ང་རང་ཚོ་གི་ལྟ་གྲུབ་དེ་སངས་རྒྱས་བཅོམ་ལྡན་འདས་འཁྲུངས་ཡག་གི་དུས་ཚོད་དེ་ད་རྩིས་ལུགས་གང་གི་ལུགས་དེ་དག་མ་ཡིན་དང་རྫུན་མ་ཡིན་མ་བསྟུན་པའི་ནས་ཉི་མ་གཅིག་ལ་ཐུན་མོང་གི་ཐོག་ནས་སྲུང་བརྩི་བྱ་ཡ་ཡོད་པ་ཅིག་ང་ཚོ་གཏན་འབེབས་ཐུབ་པ་དེ་ད་ང་ཚོ་གི་རིན་ཐང་ཆེ་ཤོས་དེ་དང་ཕན་ཐོགས་ཆེ་ཤོས་དེ་དེ་རེད་བསམ་གི་འདུག་དེ་བྱས་འོང་དུས་ད་སུའི་ལུགས་ཡིན་ན་མཚམས་མཚམས་བོད་པའི་ཡིན་ན་ཡང་གནས་བརྟན་སྡེ་པའི་ལུགས་བརྩི་ནས་འགྲོ་མཁན་ཡང་ཡོད་རེད། ཡང་མཚམས་མཚམས་མེད་མཁན་ཡོད་རེད། དེ་བྱས་འོང་དུས་ད་དེ་ཚོ་གི་ཐོག་ནས་ཡང་ཏག་ཏག་ཅིག་ད་ང་རང་གི་གཞི་རྩ་བྱེད་ཡ་དེ་ནི་སངས་རྒྱས་བཅོམ་ལྡན་འདས་རྗེས་འཇུག་ཆ་ཚང་དེ་གི་ཅིག་རང་རང་གི་བརྩི་ལུགས་དེ་གཞིར་བཞག་མ་བྱས་པ་བྱས་ནས་ད་ང་ཚོ་གཅིག་གྱུར་དེ་ག་འདྲས་བྱས་ནས་བཟོ་དགོས་ཀྱི་འདུག་ཟེར་ཡ་ཅིག་དེ་བྱས་འོང་དུས་ད་ལྟ་གཞི་རྩའི་ཆ་ནས་ད་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་བརྒྱ་ཆའི་30 40 50 60་གི་གཞི་བཅོལ་བཞག་པའི་ཐོག་ལ་ནུས་པ་མཉམ་སྤུངས་བྱས་ནས་ཡ་བརྒྱ་ཆའི་100་བཟོ་ཡ་གི་ཐོག་ལ་འབད་བརྩོན་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་ཨ་ནི་དེ་ནི་མང་པོ་ཅིག་ཡང་ཟློས་སྐྱོན་ཆགས་འགྲོ་ས་རེད། དེ་ནི་ཡང་ མུ་མཐུད་དུ་ང་ཚོས་ལྟ་གི་ལྟ་གི་བྱས་ན་ཡག་ས་རེད། བཀའ་དྲིན་ཆེ། ཨོ་ལགས་སོ། དེ་ནས་མཁན་པོ་འཇིགས་མེད་རྣམ་རྒྱལ་རིན་པོ་ཆེ་གིས་ཡང་ད་ལྟ་དེ་ནང་བཞིན་གསུངས་སོང་། ད་དེ་ག་རང་རེད། སྤྱིར་བཏང་གི་ང་ཚོ་སྔོན་ཆད་ཡིན་ན་བོད་ཀྱི་ལོ་གསར་ཡིན་ན་འདྲ་དུས་ཆེན་མང་པོ་ཞིག་ཏུ་དེ་གི་གཅིག་གྱུར་མེད་པ་དེ་འདྲའི་གི་དཀའ་ངལ་ཅིག་ཡོད་པ་དེ་འདྲ་རེད། ད་དེ་འདྲའི་གི་དཀའ་ངལ་ཅིག་ཡོད་བཞིན་དུ་ཡང་བསྐྱར་དེ་གི་འཛམ་བུ་གླིང་གི་ཅིག་ནང་པ་ཡོངས་ཀྱིས་དེ་གི་སངས་རྒྱས་ཀྱི་འཁྲུངས་སྐར་ལ་གཅིག་གྱུར་གི་དེ་གི་ཡོད་དགོས་རེད་ལབ་ན་ཡང་བསམ་མཁན་ཁ་ཤས་ཀྱིས་བསམ་བློ་བཏང་ན་ཅིག་ད་ཅིག་མགོ་མ་ཚོས་གོང་གི་ལྕེ་འདྲ་བོ་ཟེར་ཡ་ཞིག་ཡོད་རེད་བ། ཨོ་དེ་འདྲ་རེད། དེ་གི་བསམ་སྲིད་གི་རེད། དེ་བསམ་ཆོག་གི་རེད་རེད་བ། ཡིན་ན་ཡང་ང་ཚོ་གི་གོམ་པ་ཞིག་སྤོ་དགོས་པ་དེ་100%ཡིན་ས་རེད། དེ་རིང་ཡང་ང་འདི་དབྱིན་སྐད་ཀྱི་ཐོག་ནས་ཡང་འདི་འདྲ་བོ་གི་ཅིག་བགྲོ་གླེང་ཞིག་གོ་སྒྲིག་ཞུ་དགོས་བསམ་ནས་ངས་ད་ལྟ་དེ་གི་ད་རྒྱ་གར་ནས་ཡོང་མཁན་གི་དེ་འདྲའི་གི་ང་ཚོ་གི་ཡང་ཆོས་གྲོགས་དེ་འདྲ་དགེ་བཤེས་དེ་འདྲ་ཞིག་ལ་ཁ་པར་བཏང་ཡིན། འོ་དེའི་སྐབས་སུ་ཡང་ཁོང་གིས་ལམ་སང་ལབ་སོང་བ། ད་སྔོན་ཆད་དེ་གི་གོང་ས་མཆོག་གི་ཡང་ལྷོ་ཕྱོགས་གི་ཕལ་ཆེར་འབྲས་སྤུངས་ཡིན་ན་ད་ཧོན་སུར་ཡིན་ན་ཁ་ཤས་ཅིག་ནས་དེ་གི་དམིགས་བསལ་གི་གསུང་ཆོས་ཅིག་གི་སྐབས་སུ་ཡང་དམིགས་བསལ་བྱས་ནས་དེ་གི་དེ་འབྱུང་འགྱུར་གི་ཅིག་ཆ་ལ་ད་ཅིག་དེ་གི་ལྷོ་རྒྱུད་དང་བྱང་རྒྱུད་དང་བོད་རྒྱུད་ཚང་མ་གི་གནས་བརྟན་ཆེན་པོ་དེ་ཚོ་དང་གནས་བརྟན་ཆེན་པོ་ཟེར་ན་འདྲ་མདོར་ན་དགེ་འདུན་པ་དང་ཚང་མ་ཐུན་མོང་གི་གཅིག་གྱུར་གི་ཐོག་ནས་གྲོས་བཟོ་ནས། དེ་ནས་དབྱར་གནས་ཚོགས་སྟངས་ཡིན་ན་འདྲ་འཁྲུངས་སྐར་ཡིན་ན་འདྲ་འདིའི་བརྩི་སྟངས་དེ་ཚོ་དང་ལ་གཞི་རྩའི་ཆ་ནས་ནི་ཅིག་དེ་གི་ད་གཅིག་གྱུར་གྱི་ཕྱོགས་ལ་ཡར་ཅིག་གོམ་པ་སྤོ་དགོས་པ་དང་ནི་དེའི་ཕྱོགས་ལ་ཅིག་བཀའ་མོལ་གནང་དགོས་པ་དེ་ཧ་ཅང་སྐབས་སུ་བབ་པ་དང་དུས་སུ་བབ་པ་ཅིག་ཡིན་རེད་གསུངས་ནས་དངོས་སུ་བཀའ་མོལ་གནང་མྱོང་བ་དེ་ཁོ་རང་གིས་ཧ་གོ་གི་ཡོད། དེ་ཡང་ཚོར་བ་དཔེ་ཤུགས་ཆེན་པོ་བྱུང་སོང་ནི་དེ་འདྲ་ཡིན་དུས་འདི་འདྲའི་ལས་ཟེར་དེ་དཔེ་གལ་ཆེན་པོ་རེད་འདུག་གསུངས་ནས་དེ་འདྲ་ང་ལ་གསུངས་སོང་རེད་བ། ད་ལྟ་ང་ཚོ་གི་ཡང་ནམ་རྒྱུན་བཀའ་སློབ་དེ་ཚོ་ཚང་མ་ལ་ལབ་སྐྱེས་བུ་དམ་པ་རྣམས་ཀྱི་དགོངས་ཚུལ་དེ་དེ་འདྲའི་ཕྱོགས་སུ་ཡོད་པ་དེ་ང་ཚོ་གི་ཡང་ཧ་གོ་བའི་ཐོག་ནས་སོ་སོ་གི་ཅིག་སྦལ་པ་ན་འདམ་ན་ཡོད་ན་བསམ་པ་གླང་དཀར་གྱི་ལྟོ་ཟེར་བ་ནང་བཞིན་བྱས་ནས་སོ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 ་གི་ཅིག་ད་ཅིག་ཨ་བྲའི་ཆགས་ཚུལ་གྱི་འཇག་མ་འཇག་མའི་ཆགས་ཚུལ་གྱི་སོས་པ་ཟེར་འབྲོག་པ་གཏམ་དཔེ་ཡོད་རེད། ད་ང་འབྲོག་པ་རེད་བ། ད་འབྲོག་པའི་གཏམ་དཔེ་ཁ་ཤས་ནང་ལ་ཡོང་གི་རེད། ཨ་ཞེ་རིན་པོ་ཆེ་ཚང་གི་ཡོད་མེད་མི་ཤེས་ཨ། ང་ཚོ་འབྲོག་པ་རྐྱང་འོང་ན་ད་ཡིན་ན་དེ་ཁྱད་པར་མི་འདུག་དངོས་གནས་དེ་འདྲ་ཞིག་རེད་ཤག་ཡིན་ན་ཡང་ད་གཅིག་གྱུར་དགོས་ཟེར་ཁྱེར་འོང་དུས་ང་ཚོ་གི་ཅིག་ད་གི་ཁྱོད་རང་གི་ལུགས་སྲོལ་དེ་ཡང་དག་པ་མ་རེད། ངའི་ལུགས་སྲོལ་དེ་ཡང་དག་པ་རེད་ཟེར་བ་འདྲ་བོ་དེ་འདྲའི་གི་སྐད་ཆ་མ་ཡིན་པ་ཅིག་རེད་བ། དེ་ཡིན་ན་ཡང་ད་ལྟ་གང་ལ་བཀའ་མོལ་གནང་དུས་ཡང་གསུངས་སོང་བ། ད་ལྟའི་ཆ་ལ་ཡང་སྤྱིར་བཏང་གི་ཕུག་ལུགས་ཀྱི་བརྩི་སྟངས་ཡིན་ན་འདྲ་ད་མང་པོ་ཞིག་དང་མ་འདྲ་བ་ཡོད་རེད་དེ། རྩ་བའི་ཆ་ནས་དེང་སང་འཛམ་བུ་གླིང་གི་སྤྱིར་བཏང་གི་ནང་པའི་གི་དེ་གི་རྒྱལ་སྤྱིའི་ནང་པའི་གླེང་སྟེགས་ཤིག་གི་ཐོག་ཡིན་ན་བརྩི་སྟངས་ཚང་མ་དེ་ཁོ་རང་དེ་གི་དེ་ལོ་2500ལྷག་ཅིག་ཟེར་བའི་སྐད་ཆ་དེ་ད་ཅིག་བོད་བརྒྱུད་ཡིན་ན་འདྲ་རྒྱ་བརྒྱུད་ཤང་བརྒྱུད་ཚང་མ་ལྷོ་བརྒྱུད་ཚང་མ་གཅིག་གྱུར་རེད། འདི་གི་རང་བཞིན་གི་རྒྱལ་སྤྱིའི་རང་བཞིན་གི་གཞི་འཛིན་ས་དེ་ད་ལྟའི་ཆ་ལ་གནས་བརྟན་སྡེ་པ་གཙོ་བོར་གྱུར་པའི་བརྩི་ཐབས་དེ་ཡིན་པ། དེ་ང་ཚོ་གི་གཞིར་བཞག་བྱེད་ཀྱི་ཡོད་རེད། འདི་ལ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་དང་སིངྒ་ལའི་ལམ་ཡིག་ལ་སོགས་པའི་སྐབས་སུ་ཡང་དམིགས་བསལ་བྱས་ནས་འདི་ཧ་ཅང་ཁུངས་བཙུན་ཡིན་པ་དང་འདི་དང་དེ་གི་ཁ་ཆེ་པཎ་ཆེན་ཤཱཀྱ་ཤེས་རབ་ཀྱི་དེ་གི་སོར་ནག་ཐང་པོ་ཆེ་ཨེ་རེད། ད་གང་ན་གང་ལྟར་ཡང་དེའི་སྐབས་སུ་བརྩིས་པའི་དེ་གི་ཁ་ཆེ་པཎ་ཆེན་གྱི་རྩིས་ལ་སོགས་པ་དང་ཡང་ཧ་ཅང་ཉེ་བོ་ཡིན་པ་སོགས་ཀྱི་སྒྲུབ་བྱེད་མང་པོ་ཅིག་གི་བཀོད་ནས་གསུངས་ཡོད་རེད། ད་ཡིན་ན་སྒྲུབ་བྱེད་བཀོད་མིན་ལ་མ་ལྟོས་པར་མདོར་ན་འཕགས་པ་གནས་བརྟན་སྡེ་པ་རྣམས་ཀྱི་བརྩི་སྟངས་དེ་རྩ་བའི་ཆ་ནས་ད་ལྟ་རྒྱལ་སྤྱི་གི་ཅིག་གཞི་འཛིན་ས་གཙོ་བོ་ཞིག་ཆགས་ཀྱི་ཡོད་པ་དེ་དེ་གི་དེ་གཞི་འཛིན་ས་གཅིག་རེད། གཉིས་པ་དེ་ཁོ་རང་ཟླ་བ་ཁོ་རང་ལ་ངོས་འཛིན་མིན་ལ་མ་ལྟོས་པར་ས་ག་ཟླ་བ་ཟེར་བ་དེ་ད་ལྟའི་ཆ་ལ་ཚང་མ་ཐུན་མོང་གི་ཅིག་གཞི་འཛིན་ས་ཅིག་ཆགས་བསྡད་ཡོད་དེ། ཡང་དེ་ཐ་སྙད་གཅིག་དེའི་ཐོག་ནས་ཟེར་དགོས་རེད་བ། ད་རང་བཞིན་གྱི་འདི་ལ་ཅིག་བི་ཟག་ཟེར་བ་འདྲ་བོ། ཡུ་ཧྥོ་ཟེར་བ། ཧྥོ་ཏན་ཟེར་བ། དེ་འདྲའི་སྐད་ཡིག་འདྲ་མི་འདྲའི་ནང་པའི་ཁྱབ་ཁོངས་ལ་ཐ་སྙད་མི་འདྲ་བ་ཏོག་ཙམ་ཏོག་ཙམ་བྱུང་གི་འདུག་ཡིན་ནའང་རྩ་བའི་ཆ་ནས་ད་ས་ག་ཟླ་བ་ཟེར་བ་འདིའི་གི་གཡས་གཡོན་གཅིག་ལ་སངས་རྒྱས་ཀྱི་འཁྲུངས་སྐར་དེ་ཚུར་ང་ཚོ་གི་ཟླ་བ་12ཀྱི་ནང་ནས་དེའི་ཕྱོགས་ལ་སྤུངས་ཐུབ་པ་དེ་ང་ཚོ་གི་རྨང་གཞི་གཅིག་དེ་གི་ཐུན་མོང་གི་དེ་གི་དེ་གཞི་མཐུན་གི་གཅིག་དེ་རྨང་གཞི་གཅིག་དེ་གི་རག་ཡོང་གི་ཡོད་རེད། འདིའི་རྨང་གཞི་འདིའི་ཐོག་ལ་ད་ལྟ་གོང་དུ་ཞུས་པ་ལྟར་དུ་རེད། འཛམ་བུ་གླིང་གི་རྒྱལ་ཁབ་མ་འདྲ་བ་16གི་དེ་གི་དེ་དེ་གི་ཐུན་མོང་གི་མིང་ཐོག་ནས་ཡར་དེ་གི་སྙན་ཞུ་ཕུལ་ནས་འབད་བརྩོན་བྱས་པ་ནང་བཞིན་བྱས་ནས། དེ་ནས་ད་ཕྱི་ལོ་1999གི་ལོ་ལ་དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་དངོས་སུ་གཏན་འབེབས་བྱས། གཏན་འབེབས་བྱས་པའི་རྗེས་ལ་ད་ལྟ་ངས་འདི་ནང་ནས་ཡང་ད་དེ་གི་རྒྱལ་སྤྱིའི་གི་ད་ལྟ་ཝེ་ཁེ་གི་རིག་མཛོད་ཀྱི་ནང་ལ་ཕར་ལྟ་ཡོང་དུས་ཡང་ད་ག་རང་རེད་ཤག་དཔེ་ཆ་བཞག་པ་ཡིན་ན་འདི་ན་དཔེར་ན་རྒྱལ་སྤྱིའི་གི་ཧོང་ཀོང་རེད། ད་ཅིག་འོ་རེད། ད་དེ་གི་ཐའེ་ཝན་རེད། འདི་ལ་སོགས་པ་དེ་སྤྱིར་བཏང་གི་དེ་ཨེ་ཤ་ཡའི་ནང་པ་གི་ས་ཁུལ་རེད། ད་ཁྱད་པར་དུ་ནི་དཔེར་ན་འདི་ན་མ་ལེ་ཤི་ཡ་རེད། སིང་ག་པོར་རེད། ལྷོ་ཀོ་རི་ཡ་རེད། ཐའེ་ཀོ་རེད། མང་པོ་ཞིག་གི་དེ་གི་བརྩི་སྟངས་དེ་ཚོ་ལྟ་འོང་། ཁྱད་པར་དུ་དཔེར་ན་དེ་གི་མ་ལེ་ཤི་ཡ་དང་སིང་ག་པོར་ལ་སོགས་པ་འགའ་རེ་གི་ནི་ཁོ་རང་རྒྱལ་ཡོངས་ཀྱི་རྒྱལ་ཁབ་དེའི་ཉིན་མོ་དེ་ཁོ་རང་རྒྱལ་ཡོངས་ཀྱི་གུང་སེང་གི་ངོ་བོར་གཏན་འབེབས་བྱས་འདུག་འདི་སོགས་ཧ་ཅང་གཟི་བརྗིད་ཅིག་རེད། བྱས་ཙང་ང་ཚོ་གི་རྒྱལ་སྤྱིའི་རང་བཞིན་གྱི་ངོས་ལེན་ཡོད་པའི་སྟོན་པའི་འཁྲུངས་སྐར་ཅིག་གཅིག་གྱུར་ཡོང་དགོས་ན། ད་དེ་གི་ཕྱོགས་གཅིག་ནས་ནང་པ་སོ་སོ་གི་ཅིག་ལུས་ངག་ཡིད་གསུམ་གི་དགེ་བ་སྒྲུབ་སྟངས་གི་སྟེང་ནས་ཡང་ཅིག་དེ་གི་རྣམ་པ་དེ་སྟོན་དགོས་ཡོད་རེད་ལ། ཕྱོགས་གཅིག་ནས་དེ་གི་རྒྱལ་སྤྱིའི་གི་ད་དེ་གི་དེ་ལྟ་བུའི་ཅིག་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་སོ་སོའི་སྲིད་གཞུང་གིས་ད་དེ་གི་དེ་ངོས་ལེན་ཐོབ་ནས་དེ་ནས་དེ་གི་རྒྱལ་ཡོངས་གུང་སེང་ལྟ་བུའི་ཉིན་མོར་གཏན་འབེབས་བྱས་པ་དེ་གལ་ཆེ་ཤོས་རེད། རྒྱལ་ཁབ་ཅིག་ལ་མཚོན་ན་རྒྱལ་ཡོངས་གུང་སེང་བཏང་ནི་མ་མཐའ་ཡང་དང་པོ་མངའ་སྡེའི་རིམ་པ་ཡིན་ན་འདྲ། ས་ཁུལ་རིམ་པ་ཡིན་ན་འདྲ། དེ་ལྟ་བུ་ཞིག་ཡིན་དུས་ཀྱི་དེ་ལྟ་བུའི་གི་དོན་དག་དེ་མདོར་ན་ཧ་ཅང་གི་ཅིག་གལ་ཆེན་ཞིག་དང་མཐོང་ཆེན་ཞིག་བྱས་པ་མཚོན་གྱི་ཡོད་རེད། འདི་གི་གུང་སེང་བྱས་པ་ཡིན་ན་དེ་སྐབས་སུ་ནང་པ་གཅིག་པུ་མ་རེད། དེ་ལྟ་བུའི་ཁྱབ་ཁོངས་དེ་ནས་ཡོད་པའི་མི་ཚང་མ་གི་དེའི་ཉིན་མོ་དེ་སྲི་ཞུ་གི་ཉིན་མོ་ཡིན་པ་དེ་ཧ་གོ་གི་ཡོད་རེད། ཁ་སང་བདུན་ཕྲག་གཉིས་ཀྱི་སྔོན་ལ་ངའི་ནང་ལ་དབྱིན་ཇི་ཁོ་རང་ནང་པའང་མ་རེད། ངའི་ནང་ལ་ཡོང་ནས་ང་གི་དེ་དབྱིན་ཇི་དགེ་རྒན་ཅིག་འདི་ཡོང་རེད། ཨ་ནི་ངས་ཟེར་ནས་ང་ཚོ་ད་འདི་གི་ཟླ་བ་རྗེས་མ་ལ་དེ་གི་དེ་འདི་རི་སྒང་ལ་ད་ཅིག་སྟོན་པའི་འཁྲུངས་སྐར་ཆུང་ཆུང་ཞིག་སྲུང་བརྩི་བྱེད་གི་ཡོད། ཁྱེད་རང་ཤོག་ཨ་ལབ་ནས་སྐུ་མགྲོན་ལ། ད་ཁོང་ཚོ་འདི་མི་གུ་ཡངས་པོ་རེད། ཨ་ཡ་ཡ་ཟེར། ཁོ་རང་གི་དེ་གི་དེ་དེབ་ཆུང་ཞིག་འདུག་དེབ་ཆུང་དེ་ཁོ་རང་གི་དེ་གི་ཉིན་ཐོ་བྲི་ས་རེད། ཉིན་ཐོ་ཟེར་ན་ཉི་མ་རེ་རེ་གི་ད་དབྱིན་ཇི་དེ་དེ་འདྲ་བྱེད་གི་རེད་བ། ད་དེ་གི་ཁོ་རང་ཚོ་ཐོ་རྒྱབ་ས་འདྲ་བོ་རེད། དེ་ཁོ་རང་དམིགས་བསལ་གྱི་ནི་དེ་ཉིན་མོ་དེ་ལ་ད་ང་ཚོ་བོད་ཀྱི་ས་ག་ཟླ་བའི་ཚེས་15་གི་ཉིན་མོ། ཕལ་ཆེར་འདི་ཟླ་བ་ལྔ་ཕྱི་ཟླ་5་པའི་ཚེས་26་ཡིན་ན་ཅིག་ཁེལ་ཡོད་ས་ཡོད། དེའི་ཉིན་མོ་དེ་ལ་ཅིག་ཏག་ཏག་དེའི་སྟེང་ལ་དབྱིན་ཇི་གི་ཁོ་རང་གི་དེ་གྲོང་གསེབ་ཀྱི་དེ་ག་ཙམ་སྤྱིར་བཏང་གི་དེ་འདྲའི་གི་ཅིག་དེབ་འདྲ་བོ་དེ་འདྲ་དང་སྨྱུ་གུ་དང་ཤོག་སྨྱུག་ཉོ་ས་དེ་འདྲའི་ཞིག་ནས་ཉོས་རེད་འདུག་ཡིན་ནའང་དེའི་ནང་དེ་ལ་དེའི་ཉིན་མོ་དེ་རྒྱལ་སྤྱིའི་སྟོན་པའི་འཁྲུངས་སྐར་གྱི་ཉིན་མོ་རེད། དེ་འདྲ་ཅིག་ནས་བྲིས་བཞག་འདུག་ང་ཧང་སངས་སོང་། ཁོ་རང་གི་ཨོ་དེ་དེ་རེད་འདུག་བ། བྱས་ཙང་ཕྱིའི་ད་ཁོ་རང་གི་འཛམ་གླིང་རྒྱལ་ཡོངས་ཀྱི་ཁྱོན་ལ་རྒྱལ་སྤྱི་གི་ཁྱོན་ལ་ད་ལྟའི་ཆ་ལ་ཡང་ཧ་ཅང་གི་དེ་ཚད་མཐོན་པོ་གི་ང་ཚོ་ལ་གཞི་མཐུན་གི་དེ་གི་དེ་ཅིག་རྨང་གཞི་ཅིག་དེ་ཡོད་རེད། འདིའི་རྨང་གཞི་འདི་གོམ་གང་མདུན་སྤོས་གི་ཐོག་ནས་ཟེར་ན་འདྲ་འདྲ། གོམ་པ་ཡར་རྒྱབ་ནས་འགྲོ་དགོས་ན་ད་དངོས་གནས་གི་ཤུགས་རྒྱག་མཁན་དེ་སྒུལ་ཤུགས་དེ་ང་ཚོ་ནང་པ་ཆགས་ཏེ། ནང་པ་ཆགས་ཏེ་ཡོད་དུས་ང་ཚོ་ནང་པ་དེ་ཚོ་འོ་དེའི་ཕྱོགས་ལ་ད་ཡིན་གཅིག་མིན་གཅིག་གི་དེ་གི་ད་ལྟ་གོང་དུ་སོང་བ་ནང་བཞིན་རེད། གལ་ཆེན་པོ་བརྩི་དགོས་འདུག་ཁྱད་པར་དུ་ཧ་ཅང་རིན་པོ་ཆེ་གི་ད་ལྟ་གསུངས་སོང་བ། མི་སྒེར་གྱི་མི་ཚེ་གི་ནང་ལ་སོ་སོ་ལ་དེང་སང་གི་མི་ཞིག་ཡིན་ན་འཁྲུངས་སྐར་སྐྱེས་སྐར་ལས་གལ་ཆེ་བ་མེད་པ་ནང་བཞིན། ནང་པ་ཞིག་ཡིན་པའི་དེའི་ངོས་ནས་སོ་སོ་གི་མི་ཚེ་གི་ནང་ལ་ལོ་གཅིག་གི་ནང་གི་དུས་ཆེན་གལ་ཆེ་ཤོས་གཅིག་དེ་སྟོན་པ་ཐུགས་རྗེ་ཅན་གྱི་འཁྲུངས་སྐར་དེ་ཡིན་པ། དེ་བཞིན་དུ་མི་ཞིག་གི་རླབས་ཆེན་གྱི་མཛད་རྗེས་དྲན་དགོས་དུས་ཡང་མི་དེ་ད་འཇིག་རྟེན་འདི་དང་ཁ་གྱེས་པའི་ཉིན་མོ་ནས་འགོ་བཙུགས་ནས་དྲན་རྒྱུ་མ་ཡིན་པར་ར། དངོས་གནས་མི་དེ་འཇིག་རྟེན་འདིར་གོམ་པ་དང་པོ་ནས་དེ་ནས་དེ་ས་ཆེན་པོ་ས་ཆེན་འདི་ན་གོམ་པ་བདུན་བོར་ནས་ང་ནི་འཇིག་རྟེན་འདི་ན་མཆོག་བཞེས་སོང་ཟེར་བ། འོ་འགོ་དེ་ནས་བཟུང་སྟེ་རྗེས་དྲན་བྱེད་དགོས་པ་དེ་ཏན་ཏན་གནད་འགག་རེད་བཞག་ད་ལྟ་རིན་པོ་ཆེ་གང་གསུངས་སོང་། དེ་འདྲ་ཡིན་དུས་ང་ཚོ་སྒོ་མང་པོ་ཞིག་ལ་བསམ་བློ་བཏང་ནས་སྟོན་པ་བཀའ་དྲིན་ཅན་གྱི་འཁྲུངས་སྐར་དེ་དེ་གལ་ཆེན་པོ་ཞིག་གསུང་དགོས་ཡ་དེ་ཁོང་རྣམ་པས་གསུངས་པ་ནང་བཞིན་རེད་བསམ་གྱི་འདུག་དེ་ནས་ང་ཚོ་གི་ད་བརྗོད་གཞི་གཉིས་པ་ཟེར་ན་འདྲ་དེ། འོ་ན་ད་ང་ཚོ་གི་འདི་གི་སྲུང་བརྩི་བྱས་ན་བྱེད་སྟངས་ག་འདྲ་བྱེད་དགོས་རེད་ཟེར་བ་ཅིག་ཡོད་རེད་བ། ད་དེ་ཕྱོགས་གཅིག་ནས་བཤད་ན་འོ་ད་བླ་མ་གཅིག་གི་འདས་མཆོད་ཡིན་ན་ཁོ་རང་འདས་མཆོད་ཡོད་རེད། བླ་མའི་རྣམ་འགྱུར་འདོན་ཡ་རེད། བླ་མ་མཆོད་པ་འདོན་ཡ་རེད་ཟེར་ཡ་འདྲ་བོ་དེ་འདྲའི་འགྲིག་གི་ཡོད་རེད་དེ། ད་ལྟའི་ཆ་ལ་ང་བསམ་བློ་བཏང་ན་སྲོལ་རྒྱུན་གྱི་ཕྱག་སྐོར་སྒྲུབ་སྦྱང་ད་ཅིག་དུས་རྒྱུན་གྱི་འགྲོ་སྟངས་དེ་ཚོ་ཡིན་པ་ཅིག་རེད་བ། ཡང་གཅིག་གྱུར་ཡོང་དགོས་རེད་ཟེར་འོང་དུས་ཀྱི་ཁྱེད་རྣམ་པའི་བསམ་ཕྱོགས་ནོར་མ་ཉེས་པ་གཅིག་དེ། གཅིག་གྱུར་གྱིས་རེད་བ། སྔར་ཡོད་པའི་སོ་སོ་གི་སྤྱིར་བཏང་གི་ལུང་པ་སོ་སོ་གི་ལུགས་སྲོལ་ལས་གཞན་དུ་ཐུན་མོང་གི་གཅིག་གྱུར་གྱི་འཁྲུངས་སྐར་ཅིག་ཡོད་དགོས་རེད་ཟེར་བ་དེ་རེད་མ་གཏོགས་པ། སྔར་ཡོད་པ་དེ་ཚོ་རྦད་དེ་ཁོ་རང་ཅིག་རྩིས་མེད་དེ་བརྗེད་པ་བྱེད་དགོས་པ་དེ་འདྲ་མ་རེད། དེ་འདྲ་ཡིན་དུས་ཀྱི་དེའི་གི་གཅིག་གྱུར་གྱི་རྣམ་པའི་ཐོག་ནས་སྲུང་བརྩི་བྱས་ན་བྱེད་སྟངས་ཤིག་ཡོད་རེད་བ། ད་ད་ལྟའི་དུས་ཚོད་ཡིན་ན་དུས་རབས་21་པ་རེད། གཞོན་སྐྱེས་དེ་ཚོ་དང་སྤྱིར་བཏང་གི་ཅིག་ཁྱད་པར་དུ་སྤྱི་ཚོགས་ལ་ཁ་བསྐོར་ནས་བསམ་བློ་བཏང་ན་ཡང་འཁྲུངས་སྐར་དེ་གི་རྣམ་པ་ག་འདྲ་ཞིག་གི་ཐོག་ནས་ད་གཙོ་བོ་འགྲོ་དགོས་ཀྱི་ཡོད་རེད་ཟེར་བ་ཞིག་ཡོད་རེད་བ། སྲོལ་རྒྱུན་ཁོ་ན་རེད་དགོས་རེད། དེང་རབས་ཁོ་ན་དགོས་རེད། ག་འདྲ་བྱེད་དགོས་རེད་ཟེར་བ་དེའི་ཐོག་ལ་ད་ཧ་ཅང་རིན་པོ་ཆེ་གི་དང་པོ་ཅིག་གསུངས་རེད། རེད། ད་དེའི་ཐོག་ལ་རིམ་པ་འདྲ་དེ་མ་སོང་ནས་ཁ་ཤས་ཅིག་ཡོང་གི་འདུག་བསམ་གི་འདུག་ད་དེའི་དུས་དྲན་བྱེད་སྟངས་དེའི་ཐོག་ལ་རིམ་པ་དང་པོ་དེ་ལ་ད་གཙོ་བོ་ད་ལྟ་གསུངས་པ་ནང་བཞིན་རེད། ཁ་སང་ཁ་ཉིན་ང་ཚོ་སྐད་ཆ་བྱུང་དེ་འདྲའི་ཐོག་ལ་མ་ལེ་ཤི་ཡ་རེད། སིང་ག་པུར་རེད། དེ་འདྲ་གཞུང་འབྲེལ་རང་གི་ཐོག་ནས་རྒྱལ་ཁབ་རང་གི་ཐོག་ནས་སྟོན་པ་འཁྲུངས་པའི་དུས་ཚོད་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་དུས་ཚོད་ཉིན་མོ་དེ་ལ་དཔེ་གཅིག་ཡོངས་རྫོགས་གུང་སེང་བཞག་ཡ། དེ་འདྲས་ཀྱི་ལུགས་སྲོལ་དང་། དཔེར་ན་མ་ལེ་ཤི་ཡ་འདྲ་བོ་ཡིན་པ་ཡིན་ན་མི་འབོར་གྱི་ཆ་ནས་ཆ་བཞག་པ་ཡིན་ན་ཁ་ཆེ་མང་ང་རེད། ད་དྲང་པོ་བཤད་པ་ཡིན་ན་སྔར་ཡིན་ན་ཁོ་ནང་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་དེ། ད་ལྟའི་ཆ་ལ་མི་འབོར་གྱི་ཆ་ནས་ཁ་ཆེ་ཆགས་བསྡད་ཡོད་རེད་དེ། ཡིན་ནའི་རྒྱལ་ཁབ་རང་གི་ཐོག་ནས་དེའི་ཐོག་ལ་སྟོན་པའི་འཁྲུངས་སྐར་ཟེར་ནས་གཅིག་གྱུར་གྱི་གུང་སེང་བཞག་ནས་འདི་བྱེད་ཀྱི་ཡོད་རེད་བ། ད་ཐའེ་ཝན་ནང་དུ་བ་ང་རང་ཚོ་ཐའེ་ཝན་ནང་ལ་ང་ཚོ་བསྡད་ས་ཐའེ་ཝན་ལ་རེད། ཐའེ་ཝན་དུ་བ་ཡིན་པ་ཡིན་ནའི་ཅིག་ཐའེ་ཝན་གྱི་རྒྱ་བརྒྱུད་ནང་པའི་བླ་ཆེན་འདི་འདྲས་ཀྱིས་ཡང་གཞུང་འབྲེལ་རང་གི་ཐོག་ནས་དེའི་ཐོག་ལ་གུང་སེང་བཞག་ཡ་དང་དེ་འདྲས་ཀྱི་ཐོག་ནས་འབད་བརྩོན་གནང་གི་འདུག་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ད་ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ནང་པའི་རྒྱལ་ཁབ་ཡིན་ངེས། ད་ང་རང་ཚོ་ཅིག་ནང་པའི་རྒྱལ་ཁབ་ཡིན་ངེས། ནང་པའི་རྒྱལ་ཁབ་ཡིན་ངེས། བརྒྱ་ཆ་80་90་ནང་པ་ཡིན་དེ་ངེས་ཀྱི་རྒྱལ་ཁབ་དེ་གས་ད་དེ་བས་ཀྱང་གི་དེའི་ཉིན་མོ་དེ་ལ་གཞུང་འབྲེལ་གྱི་ཐོག་ནས་གུང་སེང་བཞག་ཡ་ཅིག་གུང་སེང་བཞག་ཡ་དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པ་གི་དུས་ཚོད་ཉིན་མོ་དེ་རང་ལ་བཟུང་ནས་དེ་ཉིན་མོ་དེ་ལ་གུང་སེང་བཞག་ཡ་དེ་ ད་དེའི་ཐོག་ནས་དུས་དྲན་བྱེད་ཡག་གི་ནང་ནས་རིམ་པ་དང་པོ་གཅིག་དེའི་ཐོག་ལ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་བསམ། ད་དེ་སྤྱི་པ་གི་སྒྲིག་འཛུགས་གཅིག་གི་ཐོག་ནས་བྱས་ཡོང་གི་ཡོད་རེད་བ། དེ་གཅིག་རེད་འདུག་གཉིས་པའི་ཐོག་ནས་ང་རང་ཚོ་ད་ལྟའི་ཆ་ལ་ལྟ་བ་ཡིན་ན། དཔེར་ན་ད་དཔེ་ཅིག་བོད་ཐོག་བསྡད་དེ་ངས་ད་འདི་འདྲའི་ང་རང་ཚོ་ནང་པ་གཅིག་པུ་མེད་དོ་མེད་མཁན་གྱི་ལུང་པ་ཐོག་བསྡད་བསྡད་པ་ཡིན་ན་ཞེ་དྲག་ཚོར་བ་ཡོང་གི་མ་རེད། ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་ནང་པ་ཕྱེད་ཀ་རེད། ཡེ་ཤུ་ཕྱེད་ཀ་རེད། ཏའོ་ཅོ་ད་ཆོས་བརྒྱུད་འདྲ་མ་འདྲ་ཡོད་སའི་ལུང་པ་ཐོག་སླེབས་པ་ཡིན་ན། ད་ཡེ་ཤུ་གི་འཁྲུངས་སྐར་ཟེར་དུས་ཙམ་པ་ཡེ་ཤུ་ཡིན་མིན་སྐད་ཆ་ཡོད་མ་རེད་ད། དེ་ང་ཚོ་གི་ཅིག་ག་རེ་ཟེར་འགྲན་བསྡུར་གྱི་སྐད་ཆ་རྩ་བ་ཉིད་ནས་མ་རེད། ང་ཚོ་བཟང་ངན་ཆ་དེ་སུ་ལ་ཡིན་ནའི་དཔེ་ལྟ་དགོས་རེད་བ། ད་ལེགས་པའི་ཆ་དེ་སུས་བྱས་ཡོང་གི་དེ་ནས་དཔེ་ལྟ་དགོས། དེ་ཡིན་ཙང་ང་ཚོ་ཡེ་ཤུ་གི་ཆོས་བརྒྱུད་དེ་ཚོ་ལ་དཔེ་ལྟ་བ་ཡིན་ན་འགྲིག་ཡོད། ཡེ་ཤུ་ཆོས་བརྒྱུད་དེ་ཚོ་ཡིན་པ་ཡིན་ན། དཔེར་ན་ཐའེ་ཝན་ལ་ཆ་བཞག་པ་ཡིན་ན། སྤྱི་ཟླ་12པའི་ད་ཟླ་བ་གཅིག་འདྲ་བོ་ཅིག་ཕལ་ཆེར་ཟླ་བ་གཅིག་ནང་ལ་དཔེ་ཅིག་ཁང་པ་ཚོ་ལ་གློག་བཏང་ཡ་དཔེ་ཅིག་དུ་བ་ཅིག་འཁྱམ་ག་འགྲོ་ས་དེ་འདྲའི་དམིགས་བསལ་གྱི་གློག་དེ་འདྲའི་མཚན་ནག་གུང་ལ་གློག་སྦར་ཡ་དེ་འདྲའི་བཏང་ཡ་དེ་ནི་ཁོ་ཡེ་ཤུ་ཡིན་ན་ཁོ་རང་ཤིང་སྡོང་ཅིག་བཙུགས་ཡ་དུ་བ། ད་དེང་སང་ནུབ་ཕྱོགས་དེ་ཚོ་ཡིན་པ་ཡིན་ན་ང་རང་ཚོ་བོད་པའི་མི་ཚང་དེ་ཚོ་དཔེ་བོད་མི་རྒྱུད་ནས་བཅས་པ་ད་ལྟ་བར་དུ་ཡོངས་རྫོགས་ཚང་མ་ནང་པ་ཡིན་ངེས་དེ་ཚོ་གིས་དེ་ནས་དཔེ་ཅིག་ཡེ་ཤུ་གི་ཤིང་དེ་ཚོ་ཡར་བཞག་སྤུ་གུ་དེ་ཚོ་ལ་རྔན་པ་སྤྲད་ཡ་གི་ལུགས་སྲོལ་བཟོས་དེ་བྱེད་ཀྱི་འདུག་འདི་ངས་སྡུག་ཅག་རེད་ཟེར་གྱི་མེད། ད་དེ་ཡག་པོ་རེད་གོ། དེའི་ཉིན་མོ་འདི་ལ་ཡེ་ཤུ་གི་སྟོན་པ་གིས་བསླབ་བྱ་མང་པོ་གནང་ཡོད་རེད། སྦྱིན་པ་བཏང་དགོས་ཡ། ཚུལ་ཁྲིམས་སྲུང་དགོས་ཡ། དཔེ་ཅིག་མི་ལ་བཟང་པོ་བྱེད་དགོས་ཡ། གཞན་ཕན་གྱི་བསམ་བློ་གི་བསླབ་བྱ་མང་པོ་གནང་བཞག་ཡོད་རེད། ཡེ་ཤུ་གི་སྟོན་པའི་བསླབ་བྱ་འདི་གས་དེ་ང་རང་ཚོ་རྗེས་སུ་དྲན་པ་ཡིན་ནའི་ཡག་པོ་རེད་དེ་ཡོད་རེད་བ། དེ་ཡིན་པ་ཡིན་ནའི་ང་རང་ཚོ་སོ་སོ་ནང་པ་ཡིན་པའི་ཆ་ནས་སོ་སོ་གི་སྟོན་པ་གིས་ཡང་དག་པའི་བསླབ་བྱ་ག་ཚོད་གནང་བཞག་པ་འདི་གས་དེ་ང་ཚོ་ཡང་དེ་ཉིན་མོ་དེ་ལ་རྗེས་དྲན་བྱེད་ཡ། གང་ཟག་སྒེར་སོ་སོའི་ཆ་ནས་ཆ་བཞག་པ་ཡིན་ན་སྤུ་གུ་ཚོ་ལ་ཡིན་པ་ཡིན་ནའི་སྟོན་པའི་རྣམ་ཐར་བཤད་ཡ། སྤུ་གུ་ཚོ་ལ་ཡིན་ནའི་སྟོན་པ་དང་འབྲེལ་བ་ཡོད་མཁན་གྱི་དེབ་དེ་འདྲའི་རྔན་པ་ཉོས་ནས་དེའི་ཉིན་མོ་དེ་ལ་ནི་ཁྱེད་རང་དེབ་འདི་ཀློག་དགོས་ཀྱི་ཡོད་ད། དེབ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་དེ་རིང་སྤུ་གུ་དབྱིན་ཇི་ཐར་གོ་ར་ཤེས་མཁན་ཅིག་ཡིན་པ་ཡིན་ནའི་རེད། བོད་ཡིག་ཡག་པོ་ཤེས་མཁན་ཅིག་ཡིན་པ་ཡིན་ན་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ཡི་གེ་ག་རེ་ཀློག་ཤེས་ཀྱི་ཡོད་པ་ཡིན་ནའི་གནས་སྟངས་ལ་དཔག་པ་གི་སྤུ་གུ་ཚོ་ལ་ཡིན་པ་ཡིན་ནའི་དེ་ཉིན་མོ་དེ་ལ་ཁྱེད་རང་ད་དེང་སང་སྟོན་པའི་རྣམ་ཐར་ལ་ཡང་རིམ་པ་མང་པོ་འདུག་ཨ། ཅིག་སྤུ་གུ་ཆུང་ཆུང་ལྟ་ཡ་དེ་འདྲ་རི་མོ་བཟོས་ཤིང་འགྱོ། སྤུ་གུ་ཆུང་ཆུང་ལ་ཡིན་པ་ཡིན་ནའི་དེ་ཚོ་ལྟ་བཅུག་སྟེ་ང་རང་ཚོ་གི་སྟོན་པ་གི་ཆོས་བྱེད་ས་གི་སྐྱབས་སུ་འགྲོ་ས་གི་དེའི་རེད་ད་ཟེར་ནས་སྤུ་གུ་ཚོ་ལ་དེ་ལབ་བཅུག་ཡ། རྒན་པ་ཚོ་ཡིན་ནའི་སྐོར་ང་རང་ཚོ་ཅིག་ལུང་པ་སོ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 འི་ལུགས་སྲོལ་མི་འདྲ་ཡོད་རེད། ད་སྐྱ་བརྒྱུད་ནང་པ་ཐོ་བ་ཁོ་རང་གི་སྟོན་པ་ལ་ཁྲུས་གསོལ་བྱེད་ཡ་ལ་སོགས་པ་ཡོད་རེད། ང་རང་ཚོ་བོད་བརྒྱུད་ནང་པ་ཡིན་ན་ཕྱག་འཚལ་སྐོར་སྦྱོང་བྱེད་ཡ་ལ་སོགས་པ་དེ་འདྲས་ཡོད་རེད། འདི་འདྲས་ཏོག་ཙམ་འབད་རྩོལ་བྱེད་ཡ། ནང་ལ་ཡིན་པ་ཡིན་ནའི་དེ་ཉིན་མོ་འདི་ལ་ཅིག་ཞོགས་པ་ཡར་ལངས་པ་དང་མཆོད་མེ་སྤར་ཡ། ད་དེ་འདྲས་བྱེད་ཡ་གི་ཐོག་ནས་རེད། ཨ་ནི་དགོན་པ་ཚོ་ཡིན་པ་ཡིན་ནའི་དེ་ཉིན་མོ་འདི་ལ་དམིགས་བསལ་གྱི་ཡང་ཅིག་མི་མང་ཚོ་ལ་མཆོད་མཇལ་བཏང་དགོས་ཡ། ཨ་ནི་ཅིག་དགོན་པ་གི་ནམ་རྒྱུན་ནས་ཆོས་འཆད་ཁྲིད་བྱེད་བསྡད་མཁན་དེ་ཚོ་ཡིན་པ་ཡིན་ནའི་ཉིན་མོ་དེའི་ཉིན་མོ་དེ་ལ་ངེས་པར་དུ་སྟོན་པའི་རྣམ་ཐར་དམིགས་སུ་བཀར་ནས་སྟོན་པའི་རྣམ་ཐར་འདི་འདྲ་འདི་འདྲ་རེད་ད་ཟེར། སྟོན་པའི་མཛད་པ་12མཚོན་པའི་ལྷག་པར་དུ་ཡང་སྟོན་པའི་གསུང་གི་ཅིག་བདེན་པ་བཞི་ལ་སོགས་པ་ནས་དེ་འདྲའི་གི་ཐོག་ནས་ཏོག་ཙམ་ངོ་སྤྲོད་བྱེད་ཡ། སྤུ་གུ་ཆུང་ཆུང་ཚོ་ལ་ཡིན་པ་ཡིན་ནའི་དཔེ་ཅིག་དེབ་ཀློག་བཅུག་པ་ཙམ་མ་ཡིན་པ་དེ་ཉིན་མོ་དེ་ལ་ཡང་དགའ་དགའ་སྤྲོ་སྤྲོའི་ཐོག་ནས་དམིགས་བསལ་གྱི་ཁོ་རྔན་པ་འདྲ་བོ་དེ་འདྲ་སྤྲད་ཡ་ལ་སོགས་པ་དེ་འདྲ་བྱེད་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད་ཟེར། གང་ལྟར་གོ་རིམ་འདྲ་བོ་འདི་ཁོ་རིམ་པ་མང་པོ་ཡོང་གི་རེད་བསམ་གྱི་འདུག་སྤྱི་པས་བྱེད་དགོས་ཡ། སྒེར་སོ་སོས་བྱེད་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙང་ནི་ད་ད་ལྟ་ང་རང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་ལ་འབེབས་པ་གི་སྤྱི་ཟླ་ལྔ་པའི་ནང་གི་ཟླ་བ་ཉ་གང་བ་དེ་ལ་ཡ་ད་གནས་བརྟན་སྡེ་པའི་ལུགས་ཀྱི་དུས་ཚོད་དེ་ག་ལ་གང་འཚམ་འདི་ལ་འཁེལ་གི་ཡོད་རེད། ཁོ་རང་ཚོ་དཔེ་གཏན་འཁེལ་བ་ཅིག་འདི་ཉིན་མོ་འཁེལ་གི་ཡོད་རེད་པས་ཟེར་ན་ཟླ་ལག་བསྟུན་ཚུལ་དང་ཟླ་བཤོལ་དང་དེ་འདྲའི་གི་ཐོག་ནས་ཏག་ཏག་ཅིག་འགྲིག་གི་ཡོད་མ་རེད་དེ། ཡིན་ནའི་གཅིག་གྱུར་ཅིག་ཡོང་དགོས་ཀྱི་ཡོད་ན། ད་སོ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 འི་ལུང་པ་གི་ལོ་ཐོ་བརྩི་ཚུལ་དེ་དཔེ་གཅིག་གྱུར་བྱེད་དགོས་ཡོད་ཟེར་ན་ཡོང་ཤེས་ཡ་ཁོ་རང་ཡོད་མ་རེད་བ། ད་བོད་པ་གི་ཞིང་རྩིས་ནང་བཞིན་ལོ་ཐོ་བརྩིས་ནས་ང་ཚོ་ལོ་གསར་དེ་ལ་བཏང་དགོས་ཡོད། དུས་ཆེན་ཚང་མ་དེ་ལ་ངོ་སྤྲོད་བྱེད་དགོས་ཡོད་ཟེར་ན་ལོ་ཐོ་དེ་གི་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། སོ་སོ་སོ་ལུགས་སྲོལ་བྱས་ནས་རྩིས་ཐོན་འགྲོ་གི་རེད་དེ། ཡིན་པ་ཡིན་ན་ལོ་ཐོ་འགྱུར་བ་བཏང་མ་ཐུབ་པ་ཡིན་ནའི་སྤྱི་ཟླ་ལྔ་པའི་ཟླ་བ་ཉ་གང་བ་ཟེར་ལབ་པ་ཡིན་ན་མང་ཆེ་བ་ཅིག་ང་རང་ཚོ་བོད་ཟླ་བཞི་པའི་ས་ག་ཟླ་བའི་ཚེས་པ་15། ད་བོད་ཟླ་བཞི་པ་ས་ག་ང་རང་ཚོ་བོད་པའི་ས་ག་ཟླ་བ་ཟེར་གྱི་ཡོད་རེད་དེ། ལེགས་སྦྱར་ཡིན་ན་པཱ་ལི་ཡིན་ན་གཅིག་ལ་ཝེ་ས་ལི་ཟེར་ནས་ཁོ་རང་ཁོ་ཅིག་ལྷོ་རྒྱུད་ནང་པ་ཐོག་པ་ཡིན་པས་ཡོངས་གྲགས་ཆགས་བསྡད་འདུག་བ། ད་ཝེ་ས་ལི་ཟེར་ནས་དེ་ཉིན་མོ་དེ་ལ་དུས་དྲན་བྱེད་ཡ་དུས་ཚོད་ཅིག་རེད་བསྡད་འདུག་བ། ད་གཅིག་གྱུར་དེ་འདྲས་ཅིག་གི་ཐོག་ལ་ད་རྣམ་འགྱུར་དེ་འདྲས་ཅིག་གི་ཐོག་ནས་ང་རང་ཚོ་ཡེ་ཤུ་གི་ང་དུ་བ་བསྡད་དེ་ཐེ་ཝན་དུ་བ་བསྡད་དེ་དུས་ཡེ་ཤུ་གི་འཁྲུངས་སྐར་དུས་ཆེན་དུ་བ་ཕྱི་ལོགས་ལ་ཚོང་ཁང་ལ་ཕྱིན་པ་ཡིན་ནའི་རེད། མི་གཞན་ཅིག་གི་ནང་ལ་ཕྱིན་པ་ཡིན་ནའི་རེད། ད་འཁྱམ་ས་ཅིག་ལ་ཕྱིན་པ་ཡིན་ནའི་རེད། ད་དཔེ་ཅིག་ལུང་པ་དེ་ཡོངས་རྫོགས་ཡེ་ཤུ་མེད་འགྲོ་བསམ་ས་དེ་འདྲ་ཡོད་རེད། དེ་སྡུག་ཅག་མ་རེད། སྡུག་ཅག་རེད་ཟེར་གི་ཡོད་མ་རེད། ད་ང་ཚོ་དེ་ལ་དཔེ་ལྟ། ང་རང་ཚོ་དཔེར་ན་མ་ལེ་ཤི་ཡ་ལྟ་བུ་ཁ་ཆེའི་ལུང་པ་རེད་དེ། ཡིན་པ་ཡིན་ནའི་ཁ་ཆེའི་ལུང་པ་ཟེར་ནི་མི་འདུག་ཁ་ཆེ་མི་འབོར་ཆེ་བ་རེད་དེ། འཛམ་གླིང་ཁོ་ཡང་ནང་པ་གི་ཟེར་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། གུང་སེང་ཅིག་སླེབས་པ་ཡིན་ན་སྤུ་གུ་ཚོའི་སེམས་ལ་དེ་ཉིན་མོ་གུང་སེང་ག་རེ་བྱས་ནས་བཞག་པ་རེད་ཟེར་ཡ་དེ་ཁོ་ལམ་རྒྱགས་སྟོན་པའི་བཀའ་དྲིན་དྲན་ཡ། སྟོན་པ་ཟེར་ན་ག་འདྲས་ཅིག་ཡོད་རེད་ཟེར་ཡ་འདྲ་བོ། སྟོན་པ་རྗེས་འཇུག་ཡིན་པ་ཡིན་ན་དེ་འདྲ་ཡོང་ཡ་དང་། ཨ་ནི་ཆོས་བརྒྱུད་ནང་པ་མ་ཡིན་མཁན་ཅིག་ཡིན་པ་ཡིན་ན། དེ་ཉིན་མོ་ག་རེ་བྱས་ནས་གུང་སེང་བཞག་པ་རེད་ཟེར་ལབ་པ་ཡིན་ན། དེ་ཉིན་མོ་དེ་ལ་ཤཱཀྱ་ཐུབ་པ་ཟེར་མཁན་ཅིག་འཁྲུངས་པའི་དུས་ཚིགས་རེད་ཟེར་ལབ་པ་ཡིན་ན། ཨ་ནི་ཤཱཀྱ་ཐུབ་པ་ཟེར་ཅིག་ག་འདྲས་ཅིག་དྲི་བ་རང་བཞིན་གྱིས་སླེབས་བསྡད་ཡ་ཅིག་དེའི་ཆ་ནས་ཤཱཀྱ་ཐུབ་པའི་བསླབ་བྱ་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ཟེར་ཡ་བྱུང་བ་ཡིན་ན། ད་གང་ལྟར་ཆོས་ཀྱི་ང་རང་ཚོ་བསླབ་བྱ་གལ་ཆེ་ཤོས་གཅིག་འདི་ནས་འགྲོ་གི་ཡོད་རེད་བསམ་གི། ད་ང་བསམ་ཚུལ་ད་ག་མདོར་བསྡུས་འདྲ་ཞུས་ན་དེ་འདྲ་ཅིག་རེད། ལགས་སོ། བཀའ་དྲིན་ཆེ། ད་དེ་ག་རང་རེད་བསམ་གི་འདུག་དེང་སང་གི་སྐབས་སུ་ཡིན་ན་འདི་གི་དཔེར་ན་སློབ་གྲྭ་གི་ནང་ལ་ཡང་ནམ་རྒྱུན་ད་ང་ཚོ་གི་འདི་ཕྱི་ལོགས་ན་ཡོད་པོ་སྤྱིར་བཏང་གི་དེ་འདྲ་གི་མི་འདུག་གནས་སྟངས། ཕ་ཡུལ་འདྲ་བོ་ཡིན་ན་ལོ་གཅིག་ད་ཅིག་ཞག་པོ་360དེའི་ནང་གི་ཉི་མ་རེ་རེ་གི་ཆུ་ཚོད་24ལ་ཆུ་རང་གི་ཁོར་ཡུག་ན་ཆུ་དེ་བྱེད་གི་དེ་ཚོ་ལ་ང་ཚོ་ཁ་ཕར་འཁོར་ནས་ ཨོ་ས་ག་ཟླ་བའི་ཚེས་པ་1་ད་ལོ་གཅིག་གི་ནང་གི་ཉི་མ་གཅིག་ལ་སྟོན་པའི་འཁྲུངས་སྐར་རེད། དགེ་བ་སྒྲུབ་དགོས་རེད། དམིགས་བསལ་བྱེད་དགོས་རེད་ལབ་དུས་ཁོང་ཚོ་ད་ག་རེ་རེད། ང་ཚོ་ཉི་མ་རྟག་པ་དེ་འདྲ་རེད། ཁོང་ཚོ་དེ་འདྲ་བསམ་སྲིད་ཀྱི་རེད་འདུག་བ། དེ་དགོངས་ཚུལ་དེ་འདྲ་གནང་མཁན་ཡང་ཡོང་གི་འདུག་ཡིན་ན་ད་དེ་ཁྱད་པར་མི་འདུག་རེད་བ། ཡིན་ན་ཕྱི་ལོགས་ཀྱི་ཁོར་ཡུག་གི་དཔེར་ན་ང་ཚོ་ད་ཕྱི་ལོགས་ཀྱི་དེ་འདྲའི་མི་རིགས་གཞན་དང་མཉམ་དུ་ཡོད་པའི་བོད་པ་ལྟ་བུ་ཡིན་ན་སློབ་གྲྭའི་ནང་ནས་རྟག་པར་དཔེར་ན་ཡི་ད་གི་ཨོ་སི་ཁྲུ་ལི་ཡའི་བོད་པ་དེ་ཚོ་ལ་དེ་ག་རང་རེད་ཤག་ཡེ་ཤུ་ལ་སོགས་པ་དང་འབྲེལ་བ་རྐྱང་རྐྱང་སློབ་སྦྱོང་དེ་ཚོ་ནང་ནས་བོད་ཀྱི་དེ་ཚོའི་ཨ་མཆོག་ནས་གོ་བསྡད་རེད། འདི་ནི་ཆོས་ལུགས་ཞེ་པོ་ཤུགས་ཆེན་པོ་སྤེལ་མཁན་གྱི་དེ་འདྲའི་རྒྱལ་ཁབ་ད་མ་རེད། ཁོང་ཚོ་གཞུང་འབྲེལ་གྱི་ཆོས་ལུགས་ཟེར་ཡོད་མ་རེད་དེ། ཡིན་ན་རང་བཞིན་གྱི་དགེ་རྒན་དེ་ཚོ་དང་དུས་ཆེན་དེ་ཚོ་དེ་ཡིན་དུས་ཁོང་ཚོ་དེ་ལ་ཧ་གོ་གི་ཡོད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཟེར་བ་ཁོ་རང་ཕལ་ཆེར་ཧ་གོ་ལ་མ་གོ་ལ་ཞིག་རེད་ཤག་དེ་འདྲ་ཡིན་དུས་ད་ལྟ་སོང་བ་ལྟར་དུ་དུས་ཆེན་གཅིག་ཡོད་པ་ཡིན་ན་ཨ་ལས་དང་པོ་མ་གཞི་ནས་ཅིག་གོམ་པ་དང་པོ་དེ་གང་ཟག་མང་པོ་ཞིག་གིས་ཤཱཀྱ་ཐུབ་པ་ཟེར་བའི་གང་ཟག་དེ་ད་ཁ་སྐད་དེ་བཤད་ན། འོ་དེ་ལྟ་བུའི་སྐྱེས་བུ་དམ་པ་ཞིག་འཇིག་རྟེན་ན་དམིགས་བསལ་གྱི་ཅིག་ཁོ་རང་མི་ཚེའི་འཚོ་བའི་ནང་ལ་ཁོ་གུང་སེང་ཁོ་རང་བཏང་དགོས་ཡ་ཞིག་ཡོད་ཟེར་བསམ་གྱི་ཅིག་དེ་ལ་བརྟེན་ནས་རྔམ་པ་རག་གི་འདུག་ག་བསམ་གྱི་དེ་འདྲའི་ཚོར་བ་ཞིག་བསྐྲུན་པ་དེ་ལས་རྐང་པ་སྤོ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ང་ཚོ་གོང་སོང་བ་ནང་བཞིན་རེད། ཨ་ནི་དེའི་མཇུག་ལ་དེ་གི་མཁན་པོ་འཇིགས་མེད་རྣལ་འབྱོར་སངས་རྒྱས་ད་དེའི་སྟེང་ལ་གང་གསུང་རྒྱུ་ཡོད་ན་གསུང་རོགས། ལགས་སོ། ད་དེ་ད་ལྟ་གི་རྣམ་པ་ཚོ་གི་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་ང་རང་ཚོ་གི་ཆོས་བརྒྱུད་གཞན་པ་འཛམ་བུ་གླིང་ཆོས་བརྒྱུད་མང་པོ་ཡོད་འོང་འདུག་དེ་ཆོས་བརྒྱུད་གཞན་པ་དེ་ཚོ་དངོས་གནས་ལེགས་པའི་ཆ་ལ་མིག་དཔེ་ལྟ་ཡ་དེ་གལ་ཆེན་པོ་ཡིན་ཙང་ད་ལྟ་རྣམ་པ་ཚོ་གསུངས་པ་ནང་བཞིན། ད་ཡེ་ཤུ་འཁྲུངས་སྐར་དེའང་ཁོ་རང་སྔོན་མ་དེ་འདྲའི་གཅིག་གྱུར་མེད་པ་གི་ལོ་རྒྱུས་ཀྱི་ཐོག་ནས་དུས་ཚོད་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ཁོ་རང་ཚོ་གཅིག་གྱུར་མེད་པའི་སྐྱོན་དེ་ཚོ་དང་གཅིག་གྱུར་ཡོད་པའི་ཡོན་ཏན་དེ་ཚོ་ཧ་གོ་ནས་ང་དེ་འདྲའི་གི་གཏན་ཕབ་ཅིག་ཁོ་ཚོ་གི་ད་ཡག་པོ་ཅིག་ཆགས་ནས་ཁོ་རང་ཚོའི་ཆོས་བརྒྱུད་དེ་ཁྱབ་པ་མ་ཚད་ད་དངོས་གནས་ཁོ་རང་ཚོའི་ཆོས་བརྒྱུད་ལས་ཁྱབ་པའི་ཆོས་བརྒྱུད་གཞན་པ་དང་ཆོས་བརྒྱུད་མེད་པའི་ཁྱབ་ཁོངས་དག་ལ་ད་ལྟ་རྣམ་པ་ཚོ་གི་གསུངས་པ་ནང་བཞིན་དུས་ཚོད་དེ་ལ་སླེབས་འོང་དུས་ཅིག་དགའ་དགའ་སྤྲོ་སྤྲོ་ཆགས་བསྡད་ཡག་གི་དེ་འདྲའི་གི་གཟི་བརྗིད་ཆེན་པོ་ཅིག་ཆགས་བསྡད་ཡོད་དུས་ང་ཚོ་ཡང་དེ་ལ་མིག་དཔེ་ལྟ་ནས་ད་དུས་ཚོད་གཏན་འབེབས་ཅིག་བྱེད་ཡག་དེ་དངོས་གནས་ཧ་ལས་ཡག་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད་མ་གཏོགས་དེ་འདྲའི་གི་གཅིག་གྱུར་ཅིག་དུས་ཚོད་མེད་པའི་སྐྱོན་ཆ་དེའི་ཆ་ནས་རྣམ་པ་ཚོ་སྒང་ནས་གསུངས་པ་ནང་བཞིན། དཔེར་ན་སངས་རྒྱས་ཀྱི་རྗེས་འཇུག་ཡིན་ན་ཡང་ཁོ་རང་གི་ལྷ་ཁང་གི་ནང་ཡིན་ན་རེད། ནང་ལ་སྟོན་པའི་སྐུ་ཙམ་ཡང་མེད་པ། དེ་འདྲའི་ཅིག་ཆགས་འོང་དུས་གཅིག་བོད་བརྒྱུད་ནང་བསྟན་དེ་ནང་པ་རེད་ཟེར་ན་ཨེ་ཡིན་ན་བསམ་ནས་ཆོས་བརྒྱུད་དེ་ཞེ་དྲག་བོད་པ་དང་ཁ་ཐག་ཉེ་བོ་མེད་ས་དེ་ཚོ་གི་གཅིག་སངས་རྒྱས་ཀྱི་སྐུ་ཙམ་ཡང་མི་འདུག་གི་དེ་སྟོན་པ་གཅིག་སངས་རྒྱས་ཀྱི་རྗེས་འཇུག་ཨེ་ཡིན་ན་ང་ཚོ་ཆོས་བརྒྱུད་གཅིག་པ་ཨེ་ཡིན་ན་བསམ་ཡག་གི་ཕན་ཚུན་དོགས་པ་ཟ་དགོས་ཡག་གི་གནས་སྟངས་ཡང་དེ་འདྲའི་གི་རིགས་དེ་ཚོ་ཡང་བོད་བརྒྱུད་ནང་བསྟན་གྱི་ཁྱབ་ཁོངས་ལ་ཡང་མང་པོ་ཡོད་ས་རེད། ཆོས་བརྒྱུད་མང་པོ་གི་ཁྱབ་ཁོངས་ལ་རྒྱ་བརྒྱུད་ལ་ཡང་དེ་འདྲའི་བྱས་འོང་དུས་ཡང་མཚམས་མཚམས་སྟོན་པའི་སྐུ་ངོ་མེད་ས་འདྲ་བོ་དེ་འདྲའི་མང་པོ་ཅིག་སླེབས་འོང་གི་ཡོད་ས་རེད། དེ་བྱས་འོང་དུས་དེ་ཚོ་ཚང་མ་ཡང་ད་ལྟ་གི་སྟོན་པའི་འཁྲུངས་སྐར་ཟེར་ཡ་དེ་དེ་ལ་བརྒྱུད་ནས་ང་ཚོ་གཅིག་གྱུར་བཟོ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་དཔེ་ད་ལྟ་དེ་རེད། ད་དེ་སྲུང་བརྩི་བྱེད་སྟངས་ཀྱི་ཐབས་ལམ་ཟེར་བཤད་འོང་དུས་ཡང་དེ་ཡང་ད་ང་རང་ཚོ་གི་འཛམ་བུ་གླིང་གི་དངོས་པོ་ཆ་ཚང་དུ་འགྱུར་བ་ནས་བསྟུན་འགྱུར་ཟེར་ནས་ད་ཨབ་ཌེ་ཊི་ཟེར་ཡ་འདྲ་བོ་更新ཟེར་ཡ་འདྲ་བོ་བསྟུན་འགྱུར་ཟེར་ཡ་འདྲ་བོ་ཅིག་འགྱུར་བ་ཐེབས་ནས་འགྲོ་བསྡད་ཀྱི་ཡོད་དུས། ད་ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བྱམས་དང་སྙིང་རྗེ་ཟེར་ཡ་འདྲ་བོ་དང་། གཞི་རྩའི་ལྟ་གྲུབ་དེ་ལ་ཁོ་འགྱུར་བ་ཐེབས་འགྲོ་ཡ་མེད་ན་ཡང་ཆོས་དེ་གི་ཐབས་ལམ་དེ་ཚོ་ཡང་དུས་རབས་དང་མཐུན་ནས་མིའི་སེམས་ཁམས་དང་དངོས་པོ་ཚང་མ་འགྱུར་འགྲོ་གི་ཡོད་དུས། དེ་ནང་བཞིན་བྱས་ནས་ང་ཚོ་ཡང་སངས་རྒྱས་ཀྱི་ཆོས་བྱེད་སྟངས་ཐབས་གང་གི་ཐོག་ནས་ཡིན་ན་འགྱུར་བ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད་མ་གཏོགས། དེ་བསྟུན་འགྱུར་གྱིས་མ་ཐུབ་ན་དུས་རབས་ཀྱི་རྗེས་ལུས་ནས་རྗེས་མ་དེ་དེའི་ཆོས་ལུགས་དེ་ལ་ཁོར་ཡུག་མེད་པ་ཅིག་ཆགས་ཡ་དེ་100%ཡིན་ས་རེད། དེ་བྱས་འོང་དུས་ད་ལྟ་གི་ང་ཚོ་གི་དེའི་བྱེ་བྲག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་བརྩི་སྟངས་དེ་ཡང་ད་ང་ཚོ་གཅིག་གྱུར་གྱིས་བྱས་ན་ཡང་བྱེད་སྟངས་ཅིག་མ་ཤེས་ན་བརྩི་མཁན་མེད་ཡ་འདྲ་བོ་ཅིག་ཆགས་ཡ་གི་ཉེན་ཁ་དཔེ་འདུག་དེ་བྱས་འོང་དུས་ད་འཁྲུངས་སྐར་བརྩི་སྟངས་བྱེད་སྟངས་ཀྱི་ཐོག་ནས་བསམ་བློ་བཏང་ན་ཡང་ད་ད་ལྟ་གི་ད་མི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ཡང་ཆོས་དེ་གདུལ་བྱའི་ཁམས་དབང་མོས་པ་དང་གསུངས་པ་ནང་བཞིན་བྱས་ནས་འཁྲུངས་སྐར་དེའང་ཁམས་དབང་མོས་པ་ལ་བསྟུན་ནས་རྒན་པ་དང་གཞོན་པ་དང་ཚང་མ་ལ་བསྟུན་ནས་འཁྲུངས་སྐར་བརྩི་ཡ་ཡོད་པ། ཡང་ཁོ་རང་གི་དེ་འདྲའི་རྒན་པ་ཕྱག་སྐོར་སྒྲིབ་སྦྱང་བྱེད་ཡ་གི་ཁོར་ཡུག་ཡོད་པ། ཡང་ལྟ་གྲུབ་དང་ཤེས་ཡོན་གྱི་སྡེ་ཚན་ལ་དངོས་གནས་བགྲོ་གླེང་དང་ཆོས་ཀྱི་ལྟ་གྲུབ་ཟབ་མོ་ཡང་བཤད་པ་ཡོད་པ། ཡང་མི་སྐྱ་གཞོན་སྐྱེས་ཕོ་མོ་དེ་ཚོ་ཚང་མ་ལ་གཞས་ཞབས་བྲོ་གི་ཁོར་ཡུག་ཡང་ཡོད་པ། ཨ་ནི་ཕྲུ་གུ་ཆུང་ཆུང་དེ་ཚོ་ཚང་མ་ཟ་རྒྱུ་འཐུང་རྒྱུ་ནི་ཡོད་པ། དེ་འདྲའི་ལ་སོགས་པའི་ཁོ་རང་གི་སྡེ་ཚན་མང་པོ་ཅིག་བཟོ་དགོས་ཀྱི་ཡོད་ས་རེད། དེའི་སྐོར་ལ་ང་ཚོ་ད་ལྟ་ཡང་དོ་སྣང་མང་པོ་ཅིག་སྤྲད་བཞིན་པའི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད། དེ་ལ་ཡང་འཁྲུངས་གཞིས་ད་ཅིག་ཁོ་རང་ད་ལྟ་ང་ཚོ་གཅིག་གྱུར་ཆགས་ཡ་གི་གཞི་རྩ་གཅིག་དེ་སྟོན་པའི་ག་རེ་ཟེར་ན་ནང་པ་སངས་རྒྱས་པའི་དར་ཆ་དེ་གི་ཡང་འོ་ད་ག་རེ་ན་ང་ཚོ་དར་ཆ་འདི་འདི་བཤད་མཁན་དེ་རེད་ད་ཟེར་འོང་དུས་ཡང་དེ་གི་ང་ཚོ་དཔེ་སེམས་ཐག་ཉེ་བོ་ཞེ་པོ་ཅིག་བཟོ་བཞག་ཡོད་པ་ནང་བཞིན་འཁྲུངས་སྐར་དེ་གི་ཡང་ང་ཚོ་སེམས་ཐག་ཉེ་བོ་ཅིག་བཟོ་འོང་དུས་དེ་སྲུང་བརྩི་བྱེད་སྟངས་ཀྱི་ཐབས་ལམ་ལ་ད་ལྟ་གསུངས་པ་ནང་བཞིན་གཅིག་ནས་དཔེ་མི་སྲིད་དུས་རབས་དང་མཐུན་པ། ད་དུས་རབས་ཀྱི་མི་དེ་ཚོ་ཧ་ལས་ཡང་གི་ཅིག་བཟོད་སྒོམ་དང་དེ་འདྲའི་གི་མེད་འོང་དུས་ཅིག་ཡང་གུ་ཡངས་པོ་ཅིག་གི་ཐོག་ནས་ཅིག་བསྡད་དེ་ནས་སྨོན་ལམ་རྒྱབ་སྡོད་དགོས་པ་ཙམ་མ་ཡིན་པའི་ཐོག་ནས་ཅིག་སེམས་པ་གུ་ཡངས་པོ་ཅིག་སེམས་པ་སྐྱིད་པོ་ཆགས་ཡ་གི་ནང་དོན་ཡང་གོ་རྒྱུ་ཡོད་པ་ཅིག་ལ་ཕར་སྣང་བརྙན་འདྲ་བོ་གཞས་ཞབས་བྲོ་དང་དེ་འདྲའི་གི་རྣམ་པ་ཡོད་མཁན། ད་དེ་འདྲའི་གི་ཅིག་ག་རེ་ཡིན་ན་དེ་ཐབས་ལམ་མང་པོ་གི་ཕྱོགས་ལ་འབད་བརྩོན་བྱས་ནས་ དེའི་ཕྱོགས་ལ་ཡང་གཞས་ཞབས་བྲོ་གི་ཆོས་དང་འབྲེལ་བ་ཡོད་པའི་ཁྲོམ་སྐོར་དང་འབྲེལ་བ་ཡོད་པའི་ཅིག་གཞས་ཞབས་བྲོ་ལ་སོགས་པ་གི་ཐོག་ལ་ཡང་བསམ་བློ་མང་པོ་བཏང་བཞིན་པ་ཡིན། ང་རང་ངོས་ནས་ཡིན་ན་ད་དེའི་ཕྱོགས་ལ་ཡང་ཅིག་ང་རང་ཚོ་གི་ཧ་ཅང་གི་བསྟུན་འགྱུར་བྱས་ནས་དུས་རབས་དང་མཐུན་ནས་ཆོས་དེ་ཚོ་ཡང་གོམ་པ་སྤོ་ཡ་དེ་ཧ་ལས་ཡ་གི་གལ་ཆེན་པོ་ཡིན་ས་རེད་མ་གཏོགས། ང་ཚོ་ནང་པ་སངས་རྒྱས་པ་ད་ལྟ་གི་མི་རབས་རྗེས་མ་རྗེས་ཆད་འགྲོ་ཡ་དེ་ཡང་ཆོས་དེ་བསྟུན་འགྱུར་མ་བྱས། ཐབས་ལམ་དེ་བསྟུན་འགྱུར་མ་ཐུབ་པའི་རྗེས་ལུས་ཀྱི་རྣམ་པའི་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་ས་རེད། དེ་བྱས་འོང་དུས་ཐབས་ལམ་དེ་ཡང་ཧ་ཅང་གལ་ཆེན་པོ་ཡིན་ས་རེད། ཨ་ནི་དུས་ཚོད་ཀྱི་ཐོག་ནས་ཡང་མང་པོ་མ་ཞུ་མ་དགོས་པའི་ཐོག་ནས་ཡང་ཆོས་གྲོགས་རྣམ་པ་ཚོ་གི་གསུངས་ན་ཡང་དེ་ལས། དེ་ནས་མཁན་པོ་ཚེ་དབང་རིན་པོ་ཆེ་ཁྱེད་ལ་དེའི་སྒང་ལ་དམིགས་བསལ་གྱི་ཁ་སྣོན་གསུང་གི་ཡོད་ན་ཉུང་ཉུང་། ལགས་སོ་ལགས་སོ། ད་ལྟ་གོང་དུ་རྣམ་པ་ཚོས་གསུངས་པ་ནང་བཞིན་ནི་ང་ཚོ་ཐེངས་དང་པོ་གལ་ཆེ་ཤོས་དེ་འཁྲུངས་སྐར་གཅིག་གྱུར་ཡོང་ཡ་དེ་དངོས་གནས་དེ་གི་སྟེང་ནས་ནང་པ་ཚང་མ་གི་ཤུགས་རྒྱག་དགོས་འདུག་དེ་ད་གཅིག་གྱུར་མ་ཐུབ་ན་ད་ང་ཚོ་གི་སྐྱོན་ཆ་དེ་ནི་ཐོབ་ན་དགེ་མཚན། ད་ལྟ་རྣམ་པ་ཚོ་གསུངས་པ་ནང་བཞིན་མངོན་སུམ་རེད། ཁ་སང་ཉེ་ཆར་དུ་ང་ཚོ་རྒྱ་གི་བླ་ཆེན་ཅིག་གིས་གསུངས་སོང་། གནད་དོན་ཅིག་ཁོང་གིས་ང་ཚོ་དཔེར་ན་ལྷོ་རྒྱུད་དང་བོད་རྒྱུད་རྒྱ་རྒྱུད་དེ་ཚོ་དེ་ད་ཕ་མ་གཅིག་གི་སྤུ་གུ་ནང་བཞིན་རེད། བུ་སྤུན་ནང་བཞིན་རེད། ད་ང་ཚོ་གི་ཕ་རྒན་འདྲ་བོ་དེ་སངས་རྒྱས་བཅོམ་ལྡན་འདས་རེད། ད་ང་ཚོ་གི་བུ་སྤུན་གསུམ་དེ་གི་ཕ་རྒན་གི་སྐྱེས་སྐར་གཏོང་དུས་ད་སྐྱེས་སྐར་མི་འདྲ་བ་གསུམ་གཏོང་བསྡད་ཡོད་ཟེར། དུས་ཚོད་མི་འདྲ་བ། ད་དེ་ཚོ་དེ་ཡིན་ན་དཔེ་ཅིག་ང་ཚོ་འཇིག་རྟེན་ཡིན་ན་ཁྱིམ་ཚང་འདྲ་བོ་ང་ཚོ་དཔེ་ཅིག་རྗེས་ལུས་འདྲ་བོ་རེད་འདུག་ད་ངེས་པར་དུ་འགྱུར་བ་ཅིག་གཏོང་ཐུབ་ཀྱི་འདུག་ཟེར་ཁོང་ནས་དེ་འདྲའི་ཅིག་གསུངས་འདུག་དེ་ཡང་དངོས་གནས་རེད་ཤག་ད་དེ་ཁོ་རྒྱུ་མཚན་འདྲ་བོ་དེ་འདྲ་རེད་འདུག་ད་དཔེར་ན་ཉེ་ཆར་འདྲ་བོ་ང་ཚོ་ཐུང་ཐུང་གི་ཅིག་དཀའ་ངལ་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་པ་ཡིན་ན་ཡང་ད་ས་ག་ཟླ་བ་ཚེས་རིང་རེད། འཁྲུངས་སྐར་དེ་ཚོ་སངས་རྒྱས་ཀྱི་འཁྲུངས་སྐར་དེ་ཚོ་ད་དེའི་ལུང་པ་དེ་ཚོ་ནས་གཏོང་རན་ཡོང་གི་འདུག་ང་འདྲ་བོ་ཅིག་ཡིན་ན་སྒེར་དཔེར་ན་དུས་ཚོད་དེ་ཚོ་ལ་དཀའ་ངལ་དཔེ་འདུག་འདི་ནས་ད་ང་ཚོ་ཆོས་ཚོགས་དེ་ཚོ་ཕར་བཞག་ཚར་དུས། འདི་ལུང་པ་དེ་ལ་ད་དགེ་སློང་སེར་པོ་གནས་བརྟན་སྡེ་པ་ཡོད་རེད། ང་ཚོ་བོད་བརྒྱུད་ནང་བསྟན་ཡོད་རེད། དེ་ནས་ད་རྒྱ་བརྒྱུད་ཀྱི་དེ་འདྲ་ཡོད་རེད། དེ་འདི་སང་ཉིན་འདི་ས་ག་ཟླ་བ་གི་ནང་དུ་ནི་འཁྲུངས་སྐར་གྱི་ཅིག་ཡར་མར་ཤོག་ཟེར་མཁན་ངེས་པར་དུ་འགྲོ་དགོས་མཁན། ཉི་མ་གསུམ་ལ་མི་འདྲ་བ་ཉི་མ་གསུམ་དུས་ཚོད་ད་ག་རང་གཏོང་དགོས་འདུག་རེད་རེད། ད་དེ་ཡང་དུས་ཚོད་ལྷག་མོ་འདྲ་བོ་རེད་ཀྱང་ད་དེ་ཆུང་ཆུང་འདྲ་བོ་དཔེ་མཚོན་ཙམ་རེད་ཤག་དེ་རེད་ཤག་དེ་ནས་ད་ཡང་ཚོགས་ཀྱི་ནས་དྲི་བ་དེ་ད་རེས་དེ་རེད། ད་ང་ཚོ་ལོ་2500་གི་ནང་ནས་ད་ལྟ་གཅིག་གྱུར་མ་གྲུབ་རེད། ང་ཚོ་ད་ཐུབ་ཀྱི་རེད་པས་ཟེར་ཡག་གི་དྲི་བ་དེ་ཡང་དྲི་བ་ཆེན་པོ་ཅིག་རེད་ཤག་དེ་དུས་ད་དེ་ང་ཚོ་གིས་ཅིག་ཤུགས་ཅིག་བརྒྱབ་ན་དེ་ཁོ་ཐུབ་སྲིད་པ་ཅིག་རེད་ཤག་སོ་བྱས་ནས་ད་ལྟ་ཡེ་ཤུ་གི་དཔེ་མཚོན་འདྲ་བོ་དེ་དེ་འདྲ་འདུག་བ། ཁོ་ཚོ་ཡིན་ན་ཅིག་ལོ་རབས་ད་300 400་གི་ནང་དེ་ཚོ་ལ་ཅིག་དང་པོ་ཡེ་ཤུ་གི་འཁྲུངས་སྐར་མི་འདུག་ད་ལྟ་ཁུ་རི་སི་མི་སི་ཟེར་ནས་ད་སང་ཏན་ཅེ་ཟེར་ནས་རྒྱ་གི་ལབ་རེད་བ། དེ་མི་འདུག་དེ་ནས་གཞུག་མ་ལ་ཁོ་ཚོ་དང་པོ་ད་ཆོས་ཚོགས་གཅིག་ནས་འགོ་བཙུགས། ཡེ་ཤུ་གི་འཁྲུངས་སྐར་དེ་བསུས། དེ་ནས་གཞུག་མ་དེ་ཡར་རྒྱས་བཏང་ནས་གཞུག་མ་གཞུག་མ་དེ་ལ་དེ་ནས་ཨ་མི་རི་ཀ་ལ་དེ་ད་ཡེ་ཤུ་གི་ཆོས་ཚོགས་ཀྱི་ཆོས་དཔོན་དེ་ཚོ་མཉམ་དུ་འཛོམས་ནས་ད་ང་ཚོ་དུས་ཚོད་གཅིག་གྱུར་དགོས་འདུག་ཟེར་ནས་དེ་ནས་ཐག་བཅད་ནས་དེ་ནས་དེ་ལ་གཅིག་གྱུར་བཟོས་ནས་ད་ད་ལྟ་འཛམ་བུ་གླིང་ལ་ཁོ་ཡེ་ཤུ་དར་བསྡད་པ་གི་ལུང་པ་ཡིན་ན་འདྲ་མིན་ན་ཡང་འདྲ་ད་འཛམ་གླིང་གི་སྟེང་ལ་གཅིག་གྱུར་གྱི་ད་དུས་ཆེན་གཅིག་ཆེ་དགོས་ན་ཕལ་ཆེར་ཡེ་ཤུ་གི་འཁྲུངས་སྐར་གི་ད་དེའི་དུས་སྟོན་ཆེ་ས་ཕལ་ཆེར་ཡོད་རྒྱུ་མ་རེད། ད་ལྟ་གཅིག་གྱུར་གྱི་ནི་འཛམ་བུ་གླིང་གཅིག་ཤོག་ཟེར་ཡོང་ན། ད་དེའི་ནང་ནས་ད་དེ་ལ་བརྟེན་ནས་མི་ཚང་མ་གི་ཅིག་སྟོན་པ་ཡེ་ཤུ་ངོ་ཤེས་འགྲོ་ཡ། ད་སྟོན་པ་ཡེ་ཤུ་དེ་འདྲ་ལ་བརྟེན་ནས་ཡང་སྟོན་པ་ཡེ་ཤུ་ནི་ཡང་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཅིག་དེ་འདྲའི་མི་ལ་རོགས་པ་རྒྱག་ཡ་འདྲ་བོ་དང་བྱམས་བརྩེ་ཟེར་ཡ་འདྲ་བོ་དང་བཟོད་སྒོམ་ཟེར་ཡ་འདྲ་བོ་དེ་འདྲའི་བསླབ་བྱ་མང་པོ་ཡོད། ཁོ་ཚོ་གི་བརྒྱུད་ནས་དངོས་ཤུགས་བརྒྱུད་གསུམ་ནས་ཤེས་འགྲོ་ཡ་དང་དེ་འདྲའི་བརྒྱུད་ནས་མི་དེ་ཚོ་ཅིག་ད་གྲོགས་པོ་ཕན་ཚུན་ཅིག་ཡག་པོ་མཐུན་པོ་ཆགས་ཡ། ཁྱིམ་ཚང་མཉམ་དུ་རུབ་ཡ། སྤུ་གུ་དེ་ཚོ་ལ་རྔན་པ་སྤྲད་ཡ། ད་དེ་འདྲའི་གི་ཁོ་ད་ཆོས་ཀྱི་བསླབ་བྱ་ཕར་བཞག་འཇིག་རྟེན་གྱི་སྟེང་ནས་དེ་མི་གཅིག་ཚང་མ་སྐྱིད་པོ་དང་མཐུན་པོ་ཟེར་བ་གི་དུས་སྟོན་ཅིག་ཆགས་ཤག་ད་དེ་ཚོ་ང་ཚོ་གལ་ཆེན་པོ་རེད་ཤག་ད་ང་ཚོ་ནང་པ་ལ་ལྟོས་ན་ཡང་འགྲོ་མི་སྲིད་པ་རེད་མི་འདུག་དཔེར་ན་ནང་པའི་དར་ཆ་འདྲ་བོ་ཅིག་ཡིན་ན་དང་པོ་ནང་པའི་དར་ཆ་དེ་རེད་མི་འདུག་ད་དེ་ཤྲི་ལང་ཀ་ནས་བཟོས་ནས་ལོ་མང་པོ་རེད་མི་འདུག་ད་དེ་ཡང་དང་པོ་མི་གཅིག་གིས་ཨ་མི་རི་ཀ་མི་གཅིག་གིས་བཟོས་སོང་ནི་རེད་འདུག་དེ་བཟོས་དུས་ད་ད་ལྟ་འཛམ་བུ་གླིང་ནས་ནང་པའི་དར་ཆ་ཟེར་ནས་གཅིག་ལ་ཆགས་སོང་རེད་བ། ད་དེ་གཅིག་ནས་འགོ་བཟུང་བ་རེད་འདུག་དེ་དུས་ང་ཚོ་གི་ཅིག་གལ་སྲིད་ཅིག་ཤུགས་ཅིག་བརྒྱབ་པ་ཡིན་པ་ཡིན་ན་དེ་ཕལ་ཆེར་འགྲུབ་སྲིད་པ་འདྲ་བོ་རེད་བསམ་བསྡད་ཡོད། དེ་ནས་ད་གཉིས་པ་དེ་ལ་དེ་འཁྲུངས་སྐར་གྱི་བསུ་སྟངས་རེད། ད་དེ་ལ་སྲོལ་རྒྱུན་དང་དེང་དུས་གཉིས་ཀ་དགོས་འདུག་བསམ་འདུག་དཔེར་ན་སྲོལ་རྒྱུན་འདྲ་བོ་བྱས་ན་ང་ཚོ་བོད་པའི་ལུགས་སྲོལ་འདྲ་བོ་བྱས་ན་ཁ་ཤས་དཔེ་ཡག་པོ་འདུག་བ། ད་ས་ག་ཟླ་བ་གི་ནང་ནས་སྨྱུང་གནས་འཚོགས་ཡ་འདྲ་བོ་དང་། དེ་ནས་ལྷ་ས་དེ་ཚོ་ལ་ས་ག་ཟླ་བ་ལ་སྤང་རྒྱན་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་མཆོད་མེ་སྤར་ཡ་འདྲ་བོ་དང་། དེ་ནས་ལུས་ངག་གི་ཅིག་སྐོར་ར་རྒྱག་ཡ་འདྲ་བོ་དང་། ལུས་ངག་གི་དགེ་བ་སྒྲུབ་ཡ་དེ་འདྲ་དཔེ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཡང་དངོས་གནས་ཅིག་སྟོན་པ་གི་རྗེས་དྲན་མཆོག་ཏུ་གྱུར་པ་རེད་ལ། ཨ་ནི་ཅིག་དེའི་སྟོན་པ་གི་འཁྲུངས་སྐར་དེ་ལ་བརྟེན་ནས་སོ་སོ་གི་ཚོགས་བསགས་སྒྲིབ་སྦྱང་དགེ་བ་ ཕལ་ཆེར་གོ་སྐབས་ཡག་པོ་ཅིག་རེད་འདུག་ཡང་ད་ཡིན་ན་ཡང་དེ་གཅིག་པོ་ཅིག་བཟོས་ན་ད་ཅིག་འཛམ་གླིང་ཁོར་ཡུག་ཅིག་འདི་ཚང་མ་ཅིག་ཡག་པོ་ཅིག་ཁྱབ་ཐུབ་མི་འདུག་ལྷག་པར་ང་ཚོ་ནང་པའི་བསྟན་པ་དེ་དཔེར་ན་ཅིག་ཆོས་ཀྱི་ངོ་བོ་གི་སྟེང་ནས་ད་སྟོན་པ་གི་ངོ་བོ་ནས་བལྟས་ན་འཛམ་བུ་གླིང་ན་སྟོན་པ་མང་པོ་ཅིག་ཡོད་རེད་དེ། དེའི་ནང་ནས་དཔེར་ན་ཁྱད་པར་འཕགས་བསྟོད་ཀྱི་ནང་ནས་གསུངས་པ་ནང་བཞིན་རེད། སྟོན་པ་སངས་རྒྱས་དེ་དངོས་གནས་ཅིག་ཁྱད་པར་དུ་འཕགས་པ་ཅིག་ང་ཚོ་གི་ཅིག་ང་ཚོའི་སྟོན་པ་ཡིན་པ་ཟེར་ནས་བཤད་བཞག་པ་མ་ཡིན་པ་གི་ད་ཅིག་སྟོན་པ་གི་གསུང་བསླབ་བྱ་དེ་ཚོ་ལ་མར་བལྟས་ཡོང་དུས་ཅིག་ད་ཁྱད་པར་དུ་འཕགས་པ་ཅིག་ཡོད་བསྡད་པ་རེད། དེ་འདྲ་རེད། དེ་ཡིན་དུས། ད་དེ་དེང་སང་ཟེར་ན་དཔེར་ན་ད་ཆོས་ལུགས་གཞན་དག་དེ་ཚོ་གི་ཡང་དཔེར་ན་ཡེ་ཤུ་གི་བླ་ཆེན་དེ་ཚོ་གི་ཡང་ད་ཆོས་ལུགས་ནང་ནས་དགའ་ཞེན་ག་རེ་ཡིན་ཟེར་དྲི་བ་བཀོད་འོང་དུས་ད་དགའ་ཞེན་ཆེ་ཤོས་དེ་ནང་ཆོས་ཡིན་ཟེར་ན་དེ་ནི་དངོས་གནས་ཀྱི་ཅིག་དེ་མི་མང་གི་གསར་འགོད་པའི་ནང་དེ་ཚོ་ནས་མར་སྤོབས་པ་ཆེན་པོ་བྱ་ཅིག་གཞི་བཞག་པ་རེད་འདུག་དེ་སྟོན་པ་གི་བསླབ་བྱ་གི་བྱམས་བརྩེ་དང་བྱམས་པ་དང་སྙིང་རྗེ་དེ་ཚོ་ཧ་ལས་ཡ་འདུག་ཟེར་ན་དེ་འདྲ་རེད། ད་དེ་ཡིན་དུས་ཅིག་ང་ཚོ་ཆོས་ལུགས་ནང་པ་གཅིག་པོ་ཅིག་རེད་མི་འདུག་འཛམ་བུ་གླིང་དེ་གི་ཅིག་སངས་རྒྱས་ཀྱི་རྗེས་དྲན་ཅིག་བཟོས་ཐུབ་ན་ཅིག་དེ་བྱམས་པ་དང་སྙིང་རྗེ་དང་ཨ་ནི་ཅིག་དེ་འདྲའི་བྱམས་བརྩེ་གི་རང་བཞིན་ཅན་གྱི་རྗེས་དྲན་ཐོབ་པ་ཅིག་རེད། ཡིན་དུས་ང་ཚོ་འཛམ་གླིང་འདི་ལ་ཡང་དཔེ་ཧ་ཅང་གི་འབྲེལ་བ་ཆེན་པོ་ཅིག་འདུག་བསམ་བསྡད་ཡོད། དེ་ཡིན་དུས་ཅིག་དེ་གལ་ཆེན་པོ་ཡིན་པ་དང་ད་དེ་ཡིན་དུས་དེ་ནང་ནས་ད་སྲོལ་རྒྱུན་གྱི་ནང་ནས་སོ་སོ་གི་དཔེར་ན་ད་སྟོན་པ་གི་御夫节ཟེར་ན་ད་ཕལ་ཆེར། དེ་རྒྱ་ནག་གི་ལུགས་དང་དེ་ནས་དགེ་སློང་སེར་པོ་གི་ལུགས་དེ་ཚོ་ཡིན་ན་དཔེར་ན་སྟོན་པ་གི་སྐུ་དེ་ཚོ་ཕྱི་ལོགས་ལ་གདན་འདྲེན་ཞུ་ཡ། དེ་ནས་མི་མང་པོ་གི་ཆེད་དེ་ལ་མེ་ཏོག་མཆོད་ཡ་མཆོད་མེ་སྤར་ཡ་དེ་ནས་ད་ཞབས་བྲོ་འཁྲབ་ཡ་མི་ཚང་མ་ཕྱི་ལོགས་ལ་ཡོང་ཡ་དཔེ་ཡག་པོ་འདུག་བ། ད་དེ་ཚོ་ཡང་གཞི་ལ་བཞག་ཡོད་པ་ཟེར། དེ་སྟེང་ན་དེ་ནས་ད་དེང་རབས་དེ་ནང་ན་གལ་ཆེན་པོ་ཧ་ཡིག་ཙམ་རེད་ཀྱང་དུས་དེ་ཚོ་འགྱུར་འགྲོ་ཡོད་རེད། མི་གི་བསམ་བློ་འགྱུར་འགྲོ་རེད། སྤྱོད་པ་འགྱུར་འགྲོ་གི་ཡོད་རེད། དེ་ནས་མི་མང་པོ་དེ་ཚོ་ཁོང་ནང་པ་ལ་མཐའ་གཅིག་ཏུ་དེ་འདྲའི་སྲོལ་རྒྱུན་གྱི་སྟེང་ལ་བསྡད་ཐུབ་མཁན་མེད་མཁན་ད་ཅི་རིགས་པ་འདུག་བ། ད་བར་དེང་སང་ཅིག་མི་མང་པོ་ཉེ་ཆར་གྱི་ཅིག་དཔེ་ནང་པ་ལ་དོ་སྣང་ཡོད་པ་གི་དེ་ནས་ཁོ་ཚོ་ཤེས་ཡོན་ཅན་ཁ་ཤས་ཐུག་སོང་། དེ་ཚོ་ཁོ་ཚོ་གི་ད་ང་ཚོ་དངོས་གནས་ང་ཚོ་ནང་པ་དེ་ཉེན་ཁ་རེད་ཤག་ཟེར་མཁན་མང་པོ་འདུག་ད་ང་ཚོ་ནང་པ་དེ་ཚོ་རྒས་པ་མང་པོ་མི་འདུག་གཞོན་པོ་དེ་ཚོ་ཁྱོན་ནས་ནང་པ་ལ་ཡོང་ཐུབ་ཀྱི་མི་འདུག་ག་རེ་དགོས་ཀྱི་རེད། ད་ནང་པ་གི་ཟེར་ན་དེ་འདྲའི་དཔེ་སེམས་ཁྲལ་བཟོ་བསྡད་ཀྱི་དུས་སྐབས་ཅིག་རེད་ཤག་ད་དེ་འདྲའི་འདྲ་བོ་ཅིག་ཡིན་དུས་ཅིག་དེང་དུས་ཀྱི་གཞོན་སྐྱེས་དེ་ཚོ་ག་འདྲ་ཟེར་ནས་ཁོ་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཡང་དགའ་བསུ་ཐོབ་ཐུབ་པ། ཁོ་ཚོ་དེ་འདྲའི་གི་ལམ་ཁ་ལ་འགྲོ་ཐུབ་པ་དེ་འདྲ་ཡིན་དུས་ཅིག་ད་དཔེར་ན་ང་ཚོ་གི་དེང་དུས་ཀྱི་ནང་ནས་ཚང་མ་གི་ཅིག་ང་ཚོ་ལོ་གསར་བཀྲ་ཤིས་བདེ་ལེགས་ལབ་པ་ནང་བཞིན་ཅིག་སྟོན་པ་གི་འཁྲུངས་སྐར་ལ་ཕན་ཚུན་ཐུག་འོང་དུས་བཀྲ་ཤིས་བདེ་ལེགས་ཀྱི་དེ་ནས་འཁྲུངས་སྐར་གྱི་འཚམས་འདྲི་ཞུ་ཡ། དེ་ནས་འཁྲུངས་སྐར་གྱི་ཅིག་ཤིས་ཚིག་དེ་ཚོ་ཕར་ཚུར་ཕུལ་ཡ། དེ་ནས་དཔེར་ན་ད་སངས་རྒྱས་འཁྲུངས་སྐར་ཅིག་རེད་ཡོང་དུས་ད་མཚན་ལ་མར་མེ་སྨོན་ལམ་འདྲ་བོ་ཅིག་བཟོ་དགོས་ཡ། ད་མང་པོ་ཅིག་ཡེ་ཤུ་དེ་ཚོ་ལ་ཡག་པོ་འདུག་དེ་དེང་རབས་དང་མཐུན་པ་མི་ཚང་མ་དགའ་བོ་ཡོད་པ། ད་དེ་ལ་བརྟེན་ནས་ཅིག་ད་ཚང་མ་ལ་ཅིག་སེམས་སྐྱིད་པོ་དང་ཐ་ན་ཚོང་པ་དེ་ཚོ་ལ་ཡང་ཚོང་ཡག་པོ་ཡོང་གི་འདུག་བ། དེ་ནས་བཟའ་ཚང་དེ་ཚོ་ཡང་མཉམ་དུ་རོགས་ནས་དེ་ཁ་ལག་ཟ་ནས་ཁོ་འཆམ་མཐུན་གྱི་སྐྱིད་པོ་གཏོང་ཡ་འདུག་སློབ་གྲྭ་དེ་ཚོ་ལ་དེ་འདྲ་འདུག་བ། ད་དེ་ཡེ་ཤུ་འཁྲུངས་སྐར་དེ་ག་དུས་ཐོག་ན་གུང་སེང་གི་ཐོག་ན་བསམ་ནས་དེ་ཞེ་སྒུག་པའི་ནི་དགོས་ས་དེ་འདྲ་བྲིས་འདུག་དེ་འདྲ་ཅིག་དེང་དུས་དང་མཐུན་པ་སྲོལ་རྒྱུན་གཉིས་ཀ་ཉམས་མ་སོང་པ་ཅིག་ད་དེ་འདྲའི་གི་ཐབས་ལམ་གི་སྟེང་འགྲོ་ཐུབ་ན་དཔེ་གལ་ཆེན་པོ་ཅིག་རེད་བསམ་ཡོད། ལགས་སོ། དེ་ལ་ངས་སྣོན་པའི་ཚིག་གཅིག་གཉིས་ཞུ་ཆོག་ག་ཅེ། ལགས་སོ། དེ་ཐོག་ལ་རེད་ད། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ད་ལྟ་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། བདག་ནི་སྟོན་པ་མཆོག་མི་འཛིན། སེར་སྐྱ་ལ་ཡང་མི་སྡང་ཞིང་། གང་ཞིག་རིགས་པ་ལྡན་པའི་ཚིག་དེ་ཉིད་ལ་ནི་སྐྱབས་སུ་འགྲོ་གསུངས་པ་རེད་བ་ད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གི་ད་ཁྱད་ཆོས་ཡོད་ན་མེད་ན་དེ་འདི་ལ་ཆགས་བསྡད་ཡོད་རེད། ཡིན་ཙང་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཕར་ཅིག་སྤྱི་ཚོགས་ནང་ལ་ཁྱབ་ཀྱི་ཡིན་ན་ད་ད་ལྟའི་དུས་དུ་གོ་སྐབས་ཟེར་ན་མི་འདུག་ཡག་པོ་ཞེ་པོ་ཅིག་ཆགས་བསྡད་པ་དེ་ག་རེ་ཟེར་ན། ད་འཛམ་བུ་གླིང་ཡོངས་རྫོགས་ཚང་མ་ཤེས་ཡོན་ལ་དོ་སྣང་བྱེད་ཡ་དང་། ཤེས་ཡོན་གྱི་ཐོག་ལ་ཡ་ཤུགས་རྒྱག་ཡ་གི་དུས་ཚོད་ཅིག་ད་ལྟའི་དུས་ཚོད་ལ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཕར་ཅིག་ཁྱབ་ཀྱི་ཡིན་ན་ཟེར་ན་ད་དཔེ་ཟེར་ན་འགྲིག་གི་འདུག་ད་གང་ལྟར་དེ་འདྲ་ཅིག་བྱས་པ་ཡིན་ན་ཤེས་ཡོན་གྱི་སྡེ་ཚན་ནང་ལ་འགྲོ་ཡ་གི་ལམ་ཁ་དེ་མ་སོང་ནས་ཆ་རྐྱེན་མ་སོང་ནས། བསྟན་པ་རང་གི་ངོ་བོའི་ཆ་ནས་དཔེ་མི་སྲིད་ཀྱི་ཆ་རྐྱེན་ཕུན་སུམ་ཚོགས་པོ་དང་དེ་འདྲ་ཡོད་རེད། ད་རྨོངས་དད་ཀྱི་སྤྱི་ཚོགས་གཅིག་ནང་ལ་བསྟན་པ་སྤེལ་དགོས་ན་ང་ཚོའི་ནང་པ་ད་ཞེ་དྲག་ཞེ་དྲག་ཡོང་ཡ་གལ་ཡོད་མ་རེད། ཡེ་ཤུ་ཁ་ཆེ་ད་ད་ལྟ་ཐའེ་ཝན་དུ་བ་ཡིན་ན་ཏའོ་ཅོ་ཟེར་མཁན་དེ་ཚོ་ད་དཔེ་ཅིག་སྤེལ་བ་ལ་དཔེ་ད་དེ་འདྲའི་ཕར་རྨོངས་དད་ཀྱི་སྤྱི་ཚོགས་ནང་འགྲོ་དགོས་ན་དཔེ་མཁས་པ་ལ་ད་སྐྱོང་གི་དཔེ་མཆོག་ཏུ་གྱུར་པ་འདྲ་བོ་ཅིག་ང་ཚོ་ནང་པའི་རྗེས་ཟིན་ཡ་ཡོད་མ་རེད། ད་ང་ཚོ་ནང་པ་སྤྱི་ཚོགས་དེ་ཕར་ཅིག་འགྲོ་གི་ཡིན་ན་ཤེས་ཡོན་གྱི་ཅན་གྱི་སྡེ་ཚན་ནང་ལ་ཕར་ཁྱབ་དགོས་ཡ་དེ་གལ་ཆེན་པོ་རེད་དེ་ཡོད་རེད། དེ་ལ་ཆ་རྐྱེན་འདྲ་དེ་མ་སོང་ན་ཆ་ཚང་ཡོད་རེད། ད་ང་རང་ཚོ་ལ་ད་ཅི་ཞུས་པ་ན་གང་ཞིག་རིགས་པ་ལྡན་པའི་ཚིག་དེ་ཉིད་ལ་ནི་སྐྱབས་སུ་འགྲོ། ཁོ་ད་ག་རང་ཁོ་གཟུ་བོར་གནས་པ་གི་ཐོག་ནས་དཔྱད་པ་བྱས་པ་ཡིན་ན་ད་དེང་སང་ཤེས་ཡོན་གྱི་སྡེ་ཚན་དེ་གའི་དེ་མང་པོ་དེ་འདྲའི་འགྲོ་ཡ་ཅིག་རེད་དེ་ཡོད་རེད། ད་ད་ལྟ་ངས་ཁ་སྣོན་ཞུ་དགོས་བསམ་ཡ་དེ་འདི་མ་ཡིན། གཙོ་བོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་དེ་དཔེ་གཅིག་གྱུར་གྱི་འཛམ་གླིང་ཡོངས་རྫོགས་ཀྱི་ཐོག་ནས་གཅིག་གྱུར་གྱི་ཐོག་ནས་དུས་ཚོད་ཅིག་གཏན་ལ་འབེབས་ཐུབ། ཅིག་དེ་བྱེད་ཐུབ་པ་བྱས། དེའི་ཐོག་ལ་འཛམ་གླིང་ཡོངས་རྫོགས་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་ཡིན་པ་ཙམ་དུ་མ་ཟད་དད་པ་མེད་མཁན་ཚོ་གིས་དེའི་ཐོག་ལ་དུས་ཚོད་དེའི་ཉིན་མོ་དེ་ལ་ཡ་དཔེ་ སྡིག་སྤོང་དགེ་སྒྲུབ་བྱེད་ཡ། གཅིག་གཞན་ལ་སྦྱིན་པ་བཏང་ཡ། སྟོན་པའི་བཀའ་དྲིན་རྗེས་དྲན་བྱེད་ཡ། སྟོན་པའི་གསུང་ལ་སློབ་སྦྱོང་བྱེད་ཡ་གི་ནུས་པ་དེ་འདིའི་ཆུ་ཚོད་24་དེ་ནང་ཆགས་ཡོང་དུས། ང་རང་ཚོ་སྲོལ་རྒྱུན་ལ་གཅིག་ཡོད་རེད་བ། སྲོལ་རྒྱུན་ལ་བཤད་སྲོལ་ཅིག་དཔེ་དུས་ཚོད་དེ་ལ་བཏོན་པ་ཡིན་ན་དགེ་བ་འབུམ་འགྱུར་འགྲོ་གི་རེད། དགེ་བ་གཅིག་གཅིག་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་དུས་ཚོད་འདི་འདྲ་ཅིག་ལ་བྱས་པ་ཡིན་ན་དགེ་བ་འབུམ་འགྱུར་འགྲོ་ཡ་གི་ནུས་པ་ཏན་ཏན་ཡོད་རེད། ཐུན་མོང་གི་ནུས་པ། དགེ་འདུན་ང་ཚོ་བཤད་སྲོལ་ཡོད་རེད་བ། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཟེར་དུས་ཡང་ཐམས་ཅད་དུས་གཅིག་ལ་དུས་ཚོད་གཅིག་ལ་ཡ་དཔེ་ཅིག་ཡང་དཔེ་གང་ཟག་མང་པོ་ཞེ་པོ་ཅིག་གིས་གཅིག་གྱུར་གྱི་ཐོག་ནས་དུས་ཚོད་འདི་ལ་ཡ་ཕྱག་མཆོད་འབུལ་དགེ་རྩ་སྒྲུབ་བྱས་པ་ཡིན་ན། སོ་སོ་གི་དགེ་རྩ་དེ་གཅིག་ཆུང་ཆུང་ཅིག་བྱས་ཏེ་སོ་སོ་སྒེར་གྱི་ཐོག་ནས་ཅིག་བྱས་བསྡད་པ་ཡིན་ནའི་ཐམས་ཅད་ཀྱི་ནུས་པ་དེའི་ནུས་པ་དེ་ལ་བརྟེན་ནས་དུས་ཚོད་འདི་ཁོ་རང་བཞིན་གྱིས་ང་རང་ཚོ་ནམ་རྒྱུན་བཤད་སྲོལ་ཡོད་རེད། གང་ཟག་གིས་གནས་བྱིན་གྱིས་བརླབས། གནས་ཀྱིས་གང་ཟག་བྱིན་གྱིས་བརླབས། ང་ཚོ་ནམ་རྒྱུན་གནས་མཇལ་འགྲོ་ཡ་དེ་ད་ག་རང་རེད་བ། སྔར་སྐྱེས་བུ་དམ་པ་ཅིག་དེ་ཕེབས་པ་ཡིན་ཙང་ནི་སྐྱེས་བུ་དམ་པ་དེ་གིས་གནས་དེ་བྱིན་གྱིས་བརླབས་བཞག་ཡོད་རེད། བྱིན་གྱིས་བརླབས་བཞག་པ་ཡིན་ཙང་ང་རང་ཚོ་ཐ་མལ་པ་འདྲ་བོ་ཅིག་དེ་ལ་ཕྱིན་པ་ཡིན་ན་གནས་དེ་གིས་ང་རང་ཚོ་ལ་ཚུར་བྱིན་གྱིས་བརླབས་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་གང་ཟག་གིས་དུས་བྱིན་གྱིས་བརླབས་པ་དང་དུས་ཀྱིས་གང་ཟག་བྱིན་གྱིས་བརླབས་པ། ཡང་གང་ཟག་ཁྱད་པར་ཅན་འདི་འདྲ་མང་པོ་ཅིག་གིས་དུས་ཚོད་འདི་འདྲ་ཅིག་ལ་ཡང་དཔེ་ཅིག་དགེ་རྩ་རླབས་པོ་ཆེ་ལ་སོགས་པ་བསགས་ཡོང་དུས་དུས་ཚོད་དེ་བྱིན་གྱིས་བརླབས་བཞག་ཡོད་པ་ཡིན་ཙང་ང་རང་ཚོ་ཐ་མལ་པ་འདྲ་པོ་ཅིག་གིས་དེ་ཉིན་མོ་འདི་ལ་ཡང་དགེ་རྩ་རླབས་ཆུང་ཆུང་འདི་འདྲ་བྱས་པ་ཡིན་ན་དུས་ཚོད་དེ་གི་རླབས་ཀྱི་དབང་གིས་ད་དེ་ཁོ་ཅིག་ད་ག་སེ་འདི་ཡང་ཅིག་རྨོངས་དད་སྐད་ཆ་རྩ་བ་ཉིད་ནས་མ་རེད་ད། ཁོ་ཅིག་རིགས་པ་དང་ལྡན་པའི་ཚིག་རེད་དེ་ཡོད་རེད། དེ་འདྲའི་གི་ཐོག་ནས་བྱས་ཡོང་དུས་དུས་ཚོད་འདི་ལ་ང་རང་ཚོས་དགེ་བ་བསྒྲུབས་པ་ཡིན་ན་ད་ཁོ་གཅིག་གྱུར་གྱི་ཐོག་ནས་ཐུན་མོང་ཐམས་ཅད་ཀྱི་དུས་དེ་ཉིན་མོ་འདི་ལ་ཡ་དཔེ་ཅིག་སྟོན་པའི་བཀའ་དྲིན་རྗེས་དྲན་བྱེད་ཡ་དང་དགེ་བ་རླབས་ཆེན་པོ་བསགས་ཀྱི་ཡོད་པ་ཡིན་ཙང་ནི་དེ་ལ་བརྟེན་ནས་ང་རང་ཚོའི་དགེ་རྩ་འདི་གའི་དེ་དཔེ་ཅིག་ནམ་རྒྱུན་དུས་ཚོད་ཁྱད་ཕལ་པ་དེ་འདྲའི་སྐབས་ལ་དགེ་རྩ་བྱས་པ་ལ་མི་འདྲ་བ། དཔེ་དགེ་བ་འབུམ་འགྱུར་ཟེར་ནས་དཔེ་གྲངས་ཀ་བརྩིས་ནས་འབུམ་འདི་འདྲ་ཆགས་ཡ་ཡོད་མེད་ད་གང་ཞིག་དེ་ནམ་རྒྱུན་ལས་རླབས་ཆེ་བ་ཆགས་ཡ། དེ་འདྲའི་ནུས་པ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་འདི་ཁོ་ད་ག་སེ་ཁོ་རྨོངས་དད་སྐད་ཆ་མ་རེད། དངོས་ཡོད་གནས་ཚུལ་གྱི་ཆ་ནས་སྟོན་པའི་དུས་ཚོད་འདི་གཅིག་གྱུར་བྱུང་བ་ཡིན་ན་དེའི་ཉིན་མོ་དེ་ལ་ཡང་ང་རང་ཚོ་གི་ཕྱག་མཆོད་འབུལ་བྱས་ཅིག་སྟོན་པའི་གསུང་ལ་རྗེས་དྲན་བྱས་པ་ཡིན་ན་དེའི་ཉིན་མོ་དེ་ལ་ང་རང་ཚོ་དགེ་བ་འབུམ་འགྱུར་ཟེར་ཡ་ནམ་རྒྱུན་ས་ག་ཟླ་བ་ལ་དགེ་བ་འབུམ་འགྱུར་ཟེར་དུས་ཡིན་གཅིག་མིན་གཅིག་ཞི་བའི་ཚེས་པ་15་ལ་ཕར་ཨུ་ཚུགས་རྒྱག་དགོས་ཡ་གལ་ཡོད་མ་རེད། གང་ལྟར་ཐམས་ཅད་ཀྱི་འཛམ་བུ་གླིང་འདི་ནང་ལ་ཡོད་མཁན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱི་དེའི་ཉིན་མོ་དེ་ལ་དགེ་རྩ་སྒྲུབ་པའི་དུས་ཚོད་ཆགས་པ་ཡིན་ན་དུས་ཚོད་དེ་དུས་ཚོད་ཁྱད་པར་ཅན་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནི་ཁོ་སྲོལ་རྒྱུན་གྱི་ལུགས་སྲོལ་དེ་ལ་གནོད་སྐྱོན་གང་འགྲོ་ཡ་ཡོད་མ་རེད་བསམ་གྱི་འདུག་ངས་ལྟ་ན། ཁོ་འཛམ་གླིང་རྒྱལ་སྤྱི་གི་ངོས་འཛིན་བྱས་པའི་དུས་ཚོད་དེ་ལ་ང་ཚོ་ཅིག་མཆོད་འབུལ་བྱེད་ཡ་དང་དེ་འདྲ་བྱས་པ་ཡིན་ན་ཏན་ཏན་གྱི་ཁོ་རླབས་དེ་ད་ག་རང་རླབས་ཆེན་པོ་དང་འབུམ་འགྱུར་ཡིན་ན་ག་རེ་ཡིན་ན་དེ་ཡོང་གི་རེད་བསམ་གྱི་འདུག་ད་དེ་ཡོད་ས་རེད། དཔེར་ན་གང་ཟག་བླ་མ་སྐྱེས་བུ་དམ་པ་དེ་འདྲ་གི་གནས་གཞན་པ་ལ་ཡང་གནས་དེ་གི་གནས་གཉིས་པ་དེ་འདྲ་གནས་འདྲ་དེ་འདྲ་བྱིན་གྱིས་བརླབས་པ་དང་སྐུ་ལ་ཡང་དཔེར་ན་ཇོ་བོ་ཡིད་བཞིན་ནོར་བུ་དངོས་མིན་ནའང་གཞན་པ་བཞེངས་ནས་ཇོ་བོ་ང་འདྲ་མ་ཟེར་བ་ནང་བཞིན་འདྲ་བོ་དེ་འདྲའི་འདི་གི་གང་ཟག་དེ་ཡང་ང་ཚོ་ནང་པ་སངས་རྒྱས་པ་དུས་འགྱུར་སྨྲ་བ་མ་རེད་བ། དེ་འདྲ་ཡིན་དུས་དུས་ཟེར་བ་དེ་གཙོ་བོ་དེ་དངོས་གནས་སྐྱེས་བུ་དམ་པ་རྣམས་ཀྱི་དེ་གི་དེ་བསམ་བློ་གཏོང་སྟངས་དང་དགོངས་པ་བཞེས་སྟངས་དང་ཐུགས་བསྐྱེད་དང་དེ་ལ་རག་ལས་ས་རེད། ཁྱད་པར་དུ་དེང་སང་ཚན་རིག་གི་ལམ་ནས་ཀྱང་གང་ཟག་མང་བོ་ཞིག་གི་བསམ་བློ་གི་འདུན་པ་དེ་གཞི་གཅིག་དང་སྒྲིལ་ནས་བལྟ་ཡོང་དུས་ཀྱི་དེ་གི་འདུན་པ་ལྟ་སའི་ཡུལ་ཟེར་ན་འདྲ་འདྲ་དེ་གི་བསམ་བློ་དེ་གི་ཤུགས་རྐྱེན་དམིགས་བསལ་བ་ཞིག་ཐེབས་ཀྱི་ཡོད་པ་དེ་ཚན་རིག་གི་གྲུབ་དོན་གྱི་ཡང་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་འཛམ་བུ་གླིང་གི་ནང་པ་ཡོངས་རྫོགས་ཀྱི་ཉིན་རྒྱ་དུས་གཅིག་ལ་དུས་ཚོད་གཅིག་གི་སྟེང་ལ་དེ་རིང་བདག་ཅག་གི་སྟོན་པའི་དུས་ཆེན་ཡིན། སངས་རྒྱས་ཀྱི་འཁྲུངས་སྐར་ཡིན་བསམ་པ་དེ་འདྲའི་ཞིག་གི་ཐོག་ལ་ཆུ་ཚོད་24་གི་ནང་ལ་འདུན་པ་དྲིལ་ནས་དེ་འདྲའི་གི་དགེ་བ་སྒྲུབ་ཡག་གི་འབྱུང་འགྱུར་གྱི་དེ་འདྲའི་གི་གོ་སྐབས་ཅིག་བྱུང་བ་ཡིན་ན། ད་དངོས་གནས་ཀྱི་དེ་ག་རང་དུས་ཕུན་སུམ་ཚོགས་པ་རྨད་དུ་བྱུང་བ་དེ་ཆགས་བསྡད་ཡོད་པ་དང་། སངས་རྒྱས་བཅོམ་ལྡན་འདས་ཡང་གང་གིས་མོས་པས་ཡིད་བྱེད་པ་དེ་ཡི་མདུན་ན་ཐུབ་པ་བཞུགས་ཟེར་བ་མ་གཏོགས་ཡིན་གཅིག་མིན་གཅིག་གི་ད་ཅིག་དེ་ཤི་ཡུལ་ལ་ལྟོས་པའི་དུས་ཁོ་ན་མ་ཡིན་པར་གང་ཟག་གི་དེ་ལ་ཡང་ལྟོས་པ་ཡིན་དུས། མདོར་ན་དགོས་པ་རྒྱུ་མཚན་མང་པོ་ཞིག་གི་ཐོག་གི་ད་ལྟ་གོང་དུ་སོང་བ་དེ་ཚོ་ཚང་མ་དེ་ངས་བལྟས་ན་ཧ་ཅང་གལ་ཆེན་པོ་རེད་བསམ་འདུག་ཁྱད་པར་དུ་སྲོལ་རྒྱུན་དང་དེང་རབས་གཉིས་ཟུང་འབྲེལ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཁྱད་པར་དུ་བོད་ཀྱི་ཡིན་ན་ཅིག་དགེ་འདུན་གྱི་སློབ་གསོ་ཡིན་ན་འདྲ། མ་གཞི་དགེ་བ་སྒྲུབ་སྟངས་སྡིག་པ་སྤོང་སྟངས་མང་པོ་ཞིག་དེ་ཧ་ཅང་ཡག་པོ་ཞིག་དང་ཚགས་ཚུད་པོ་ཞིག་ཡོད་པ་འདི་དེང་རབས་ཟེར་བ་དེ་ཁ་ལ་འཁྱེར་ནས་སྟབས་བདེ་ཁ་ལ་འཁྱེར་ནས་ཡང་ལྷ་ཆོས་བྱས་བཞག་པ་ཅིག་གཏན་ནས་ཡིན་ས་མ་རེད། དེ་འདྲ་ཡིན་དུས་ཀྱི་འདིའི་རིགས་འདི་ངེས་པར་དུ་སྔར་ཡོད་དེ་ཚོ་གཞིར་བཞག་གང་ཞིག་གི་ཐོག་ནས་དེ་ནས་ཡང་དུས་ཚོད་ཀྱི་ཕྱོགས་ལ་འབྱུང་འགྱུར་དང་ཅིག་ཕྱིའི་འཛམ་བུ་གླིང་གི་གནས་སྟངས་ལ་ཡང་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ངས་སྔ་ཉིན་ན་ནིང་བྲིས་པའི་རྩོམ་ཡིག་དེའི་ནང་ལ་དེའི་ཕྱོགས་ལ་དཔེར་ན་ང་རང་སྒེར་ངོས་ཀྱི་ལྟ་ཚུལ་དོན་ཚན་དགུ་ཞིག་འདུག་ངས་འདིའི་དོན་ཚན་དགུ་དེ་འདི་ལ་ཅིག་དཔེར་ན་དེ་གི་དཔེ་མཚོན་གཅིག་གི་ཐོག་ནས་དེ་རིང་འདི་ནང་ཞུས་བཞག་ན་ཡང་གསན་མཁན་མང་པོ་ཡོད་པ་ཡིན་ཙང་དེ་ཤེས་ན་དེ་ཡང་དཔྱད་གཞི་གཅིག་ཆགས་ཀྱི་རེད་བསམ་འདུག་དཔྱད་གཞི་ཙམ་རེད། གཅིག་དེ་གང་རེད་ཟེར་ན་དཔེར་ན་བླ་ཆེན་དེ་ཚོ་གི་ཡང་སངས་རྒྱས་འཁྲུངས་སྐར་དང་འབྲེལ་བ་ཅིག་འཚམས་འཕྲིན་གི་དེ་གི་ཀུན་སློང་གི་དེ་གི་འབོད་སྐུལ་དེ་འདྲ་གནང་ནས་དེ་ནས་སྣེ་ཁྲིད་དང་ལམ་སྟོན་གནང་གི་རེད་བ། དེ་འདྲ་རེད། དེ་ནས་གཉིས་པ་དེ་དཔེར་ན་སློབ་གྲྭ་དེ་ཚོ་གི་ནང་ལ་སངས་རྒྱས་ཀྱི་འཁྲུངས་སྐར་དང་འབྲེལ་བའི་བྱེད་སྒོ་རྣམ་པ་སྣ་ཚོགས་སྤེལ་རྒྱུ་རེད་བ། ད་སློབ་གྲྭའི་བྱེད་སྒོ་ཡིན་ཚར་དུས་ཁོ་རང་ངོ་བོ་རྣམ་པ་འདྲ་བོ་དེ་ཁོ་རང་སློབ་གྲྭ་དེ་གི་ཁོར་ཡུག་དང་འཚམ་པ་ཞིག་རང་བཞིན་གྱི་ཡོང་གི་རེད་བ། གསུམ་པ་དེ་གཞས་པ་དང་སྒྱུ་རྩལ་བ་དག་གི་དེ་གི་སངས་རྒྱས་འཁྲུངས་སྐར་དང་འབྲེལ་བའི་གླུ་གཞས་དང་གཏམ་བརྗོད་སོགས་ད་དེ་ཧ་ཅང་གལ་ཆེན་པོ་རེད། དེང་སང་གི་དུས་ཚོད་འདི་གཅིག་དེ་གི་གྲགས་དཀར་དང་ནི་དེ་གི་དེ་འདྲའི་གི་ཧེ་རོ་ཧེ་རོ་ནས་འཇམ་པོ་དེའི་གི་དེ་གི་དུས་རབས་ཅིག་ཆགས་ཀྱི་ཡོད་དུས་ཁོང་ཚོ་གི་དེ་གི་ཤུགས་རྐྱེན་དང་ཡང་དེ་གི་དཔེར་ན་དེང་སང་གི་ཨ་རི་འདྲ་དེ་ཚོ་གློག་བརྙན་ཆེན་པོ་དེ་ཚོ་གི་གློག་བརྙན་རེ་རེ་གི་ཁོ་རང་ཕལ་ཆེར་ལོ་10་ཡར་མར་རེ་གི་ཅིག་མིའི་རིགས་ཧྲིལ་པོ་གི་གཞོན་སྐྱེས་གི་ཅིག་སེམས་ཁམས་དང་དུག་ལོག་གྱོན་སྟངས་ཟ་མ་ཟ་སྟངས་སྐད་ཆ་བཤད་སྟངས་ལ་ཤུགས་རྐྱེན་ཐེབས་གི་ཡོད་པའི་དུས་ཚོད་དེ་འདྲ་ཡིན་གི་ཡོད་དུས་དེ་འདི་དེ་ཚོ་གི་ནང་ནས་ནང་པའི་རྗེས་འཇུག་དེ་ཚོ་ཡོད་ན་སྔོན་ཆད་དེ་འདྲའི་ཡེ་ཤུ་དང་དེ་ལ་ཡོད་རེད་ཡོད་པ་རེད་འདུག་ཁོང་ཚོ་གི་ཆེས་སྐད་གྲགས་ཅན་གི་དེ་འདྲའི་གི་སྟངས་ཡག་པོ་དེ་གི་ཁོང་ཚོ་གི་ཡེ་ཤུ་གི་ལྷ་དང་འབྲེལ་བ་ཡོད་པའི་གཞས་དེ་འདྲ་ཡིན་ན་སྤྱི་ཚོགས་ཀྱི་སྟེང་གི་ཕེ་ཅིག་རྒྱུན་རིང་པོ་གི་ཁོ་རང་དར་སྲོལ་ཆེན་པོ་ཆགས་འགྲོ་བ་དེ་འདྲ་ཡིན་དུས་ང་ཚོ་གི་ཡང་སངས་རྒྱས་ཀྱི་འཁྲུངས་སྐར་དང་འབྲེལ་བའི་གླུ་གཞས་དང་གཏམ་རྒྱུད་ལ་སོགས་པ། དེ་ནས་ལྔ་པ་དེ་ད་དགོན་པ་དང་ཚོགས་པ་སྒེར་སྲིད་གཞུང་ཚང་མ་གི་དེ་གི་སྤྱིར་བཏང་གི་འཁྲུངས་སྐར་དང་འབྲེལ་བའི་ལས་གཞི་རྣམ་པ་སྣ་ཚོགས་སྤེལ་རྒྱུ། དེ་ནས་དྲུག་པ་དེ་ད་ཅིག་རྩོམ་པ་པོ་དེ་ཚོ་གི་ཡང་རྩོམ་ཡིག་གི་ལམ་ནས་རེད་བ། དེ་རེད་བ། ད་བཅའ་ལུགས་སྤེལ་གསུམ་ག་འདྲ་ཡིན་ན་དེའི་གི་ཅིག་འཁྲུངས་སྐར་སྲུང་བརྩི་གི་དགོས་དམིགས་དང་དེ་འབྲེལ་བའི་ཐོག་ནས་སྟོན་པ་བཅོམ་ལྡན་འདས་ཀྱི་དེ་གི་འཁྲུངས་སྐར་སྲུང་བརྩི་བྱེད་རྒྱུ། དེ་ནས་བདུན་པ་དེ་ད་ཤིས་ཤོག་ཟེར་གི་འདུག་བ། དེ་གི་ཤིས་ཤོག་དང་དེ་འདྲའི་གི་ཤིས་བཀྲ་ཤིས་ཀྱི་ཤིས་རེད། ད་ཤིས་དེ་གི་དེ་འདྲའི་གི་ཤིས་ཤོག་གི་བྱང་བུ་ལ་སོགས་པ་བསྐུར་རྒྱུ་དང་ཕ་མ་དེ་ཚོ་གི་ཡང་དཔེར་ན་ཐག་རིང་པོ་ཞིག་གི་གྲོགས་པོ་ཞིག་ལ་ཆེད་དུ་དེང་སང་དེ་བས་ཀྱང་དཀའ་ལས་ཁག་པོ་ཡོད་རེད་བ། ལག་བྲིས་གི་དེ་འདྲའི་ཞིག་ཤིས་ཤོག་ཅིག་ཆེད་དུ་སྦྲག་ཁང་ནང་ནས་བསྐུར་ནས་འབྱོར་སོང་ན་ཁོ་ལ་བག་ཆགས་དམིགས་བསལ་ཞིག་དང་སེམས་འགུལ་ཐེབས་གི་རེད་བ། དེ་འདྲ་ཡིན་དུས་དེ་འདྲའི་ད་དེ་ཡང་ཁྱད་པར་དུ་ཅིག་ནད་ཁང་ནང་གི་ནད་པ་འདྲ་བོ་དང་ནི་ཅིག་དེ་འདྲའི་གི་ག་རེ་ཟེར། དཔེར་ན་དེ་འདྲའི་གི་རྒན་གསོ་ཁང་གི་ནང་གི་རྒན་པ་དེ་འདྲ་ཞིག་ལ་དེ་བས་ཅིག་འབྱོར་བ་ཡིན་ན་ཁོང་ཚོ་ཧ་ཅང་སེམས་འགུལ་ཐེབས་གི་བསམ་གི་འདུག་དེས་ན་དེ་དང་དེ་བཞིན་དུ་ཕ་མ་དག་གི་ཕྲུ་གུ་ལ་འཁྲུངས་སྐར་གྱི་རྔན་པ་དང་འཁྲུངས་སྐར་གྱི་སྤྲི་གོར། ད་དེ་འདྲའི་ཉོ་རྒྱུ་ལ་སོགས་པའི་ལམ་ནས་ཡང་སངས་རྒྱས་ཀྱི་འཁྲུངས་སྐར་སྲུང་བརྩི་བྱེད་སྟངས་གཅིག་རེད། ད་སྲོལ་རྒྱུན་ལྟར་ཡིན་ད་ཡིན་བརྒྱད་པ་དེ་སྲོལ་རྒྱུན་གྱི་ངོ་བོའི་ཐོག་ནས་དཀོན་མཆོག་མཆོད་པ། ངན་སློང་ལ་སྦྱིན་གཏོང་། ཚེ་ཐར་སྲོག་བླུ། ལམ་འཕྲང་གསར་བ། ད་ཟེར་ན་གནའ་སྔ་མོ་ལམ་འཕྲང་གསར་ཟེར་གི་ཡོད་རེད། དེང་སང་འདྲ་བས་ན་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་བྱེད་སྒོ་རྣམ་པ་སྣ་ཚོགས་པ་དང་སྤྱི་ཕན་གྱི་ལས་སྒོ་དང་ནི་དེ་བཞིན་དུ་ནི་དེ་གི་ད་སྤྱི་བའི་ཁོར་ཡུག་གི་ཡར་ཅིག་འཛུགས་སྐྲུན་དེ་ཚོ་ལ་བདག་པོ་རྒྱབ་ཡ་དང་ནི་ཡག་པོ་བྱེད་ཡ་ད་ལས་ཀ་མང་པོ་ཡོད་དུས་དེ་ཚོ་ལ་དེ་གི་དང་བླངས་ཀྱི་སྒོ་ནས་ལས་ཀ་བྱེད་རྒྱུ། རང་འདུན་གྱི་སྒོ་ནས་གད་སྙིགས་གཙང་བཟོ་དང་ཁོར་ཡུག་གོ་རྟོགས། དེ་གི་གླིང་སྐོར་དང་མཆོད་མཇལ་ལ་སོགས་པ་ཡིན་ད་ཡིན། ད་དེ་ཚོའི་རིགས་དེ་ན་ཡོད་པའི་དར་སྲོལ་དང་བོད་གཅིག་པོ་ལ་མཚོན་ན་དེ་འདྲ་རེད་ཨ། དེ་འདྲ་ཡིན་དུས་དེ་འདྲའི་གི་དོན་ཚན་རྣམ་པ་ཁ་ཤས་ཅིག་ཏུ་ཞུས་བཞག་འདུག་ད་དེ་ཡང་རང་དཔེ་མཚོན་གྱི་རྣམ་པའི་ཐོག་ནས་བཤད་གི་ཡོད་རེད། དེ་ལས་མང་མེད་པ་དང་ཉུང་མེད་པ་དེ་འདྲའི་གི་དོན་དག་གང་ཡང་མ་རེད། དེ་ནས་ད་གསུམ་པ་དེ་ད་ང་ཚོ་གི་མཐའ་མ་དེ་ཡིན། མཐའ་མ་དེ་ད་གང་རེད་ཟེར་ན། དེ་ལྟ་བུ་ཞིག་ང་ཚོ་གི་ད་འཁྲུངས་སྐར་དེ་གཅིག་གྱུར་དགོས་གི་འདུག་གནའ་དེང་ཟུང་འབྲེལ་གྱི་ཐབས་ལམ་གཅིག་གྱུར་ནས་སྲུང་བརྩི་བྱེད་དགོས་གི་འདུག་ལབ་དུས་ད་མཐའ་མ་དེ་ན་ཡ་ད། ད་འདི་ན་མཐའ་མ་གི་ད་དེ་ང་སྐར་མ་གཅིག་དྲི་བ་གཅིག་ལགས་སོ་ལགས་སོ། ཡིན་ད་ཡིན། ལམ་སང་། ཡ་ད་ཡ། ད་ལྟ་འདི་ང་ཚོ་མ་འོངས་པ་དེ་ན་སྲོལ་རྒྱུན་ཡིན་ན་རེད། དེང་དུས་ཡིན་ན་རེད། ད་རབ་ཡིན་ན་འཛམ་བུ་གླིང་དེ་ད་སངས་རྒྱས་ཀྱི་འཁྲུངས་སྐར་ཉིན་མོ་ཉི་མ་གཅིག་ལ་གུང་སེང་གཏོང་ཐུབ་པ་རེད་བ། རེད། ད་དེ་མ་ཡིན་ན་མ་མཐའ་ལ་ང་ཚོ་ནང་པ་གི་རྒྱལ་ཁབ་དེ་ཚོ་ད་སངས་རྒྱས་ཀྱི་འཁྲུངས་སྐར་རེད། ད་གུང་སེང་གཏོང་དགོས་བཟོ་ལས་ཅིག་གཏོང་ཐུབ་པ་ཅིག་ད་དེ་བཟོ་ཐུབ་ཡ་དེ་འཁྲུངས་སྐར་སངས་རྒྱས་རྗེས་དྲན་གལ་ཆེ་ཤོས་དེ་དེ་རེད་ད་བསམ་འདུག་ལགས་སོ་ལགས་སོ། ད་དེ་དེ་ག་རང་རེད། དཔེར་ན་དེང་སང་གི་དུས་ཚོད་ཡིན་ན་དངོས་གནས་ཀྱི་ཕྱོགས་གཅིག་ལ་ད་སྡུག་ས་ནས་བཤད་ན་ནད་ཡམས་གཅིག་གི་འཛམ་གླིང་ཧྲིལ་བོ་གི་ཅིག་སོ་སོ་གི་ཁྱིམ་མཚེས་ཀྱི་དོན་དག་ནང་བཞིན་ཅིག་ཆགས་འདུག་བ། ལག་པའི་གཞོགས་ཡིན་ན་ཡང་ཅིག་ཚོང་ལས་ཡིན་ན་འདྲ། རིག་གཞུང་སྤེལ་རེས་ཡིན་ན་རེད། དགེ་བ་སྒྲུབ་པ་ཡིན་ན་འདྲ། ཕྱོགས་གཅིག་གི་གནས་སྟངས་ཀྱི་ཕྱོགས་ཡོངས་ལ་དེ་གི་འགུལ་སྐྱོད་ཐེབས་ཀྱི་ཡོད་རེད། ད་གོང་ས་མཆོག་གི་གསུང་གཅིག་ན་རྡུལ་ཕྲན་གཅིག་ཁོ་ནའི་སྟེང་གི་འཇིག་རྟེན་ཟེར་བ་ཞིག་གསུངས་ཡོད་བ། དངོས་གནས་རེད། ཕྱོགས་གཅིག་གི་རྡུལ་ཤིན་ཏུ་ཕྲ་བའི་རྡུལ་ཕྲ་རབ་གཅིག་དང་ནི་སྟོང་ཆེན་པོ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཀྱི་འཇིག་རྟེན་ཧྲིལ་བོའི་བར་ལ་ཁོ་རང་གི་ཅིག་རྟེན་འབྱུང་གི་འབྲེལ་བ་ཞིག་ཡོད་རེད་གསུངས། དེ་འདྲའི་རྒྱ་ཆེན་པོ་ནང་པས་གསུང་གི་ཡོད་རེད་བ། ད་དེ་འདི་གི་དེ་གི་ཆུང་ས་ནས་ཟེར་ན་འདྲ། ད་ལྟ་དངོས་ཡོད་ཀྱི་གནས་སྟངས་ཀྱི་བསམ་བློ་བཏང་བ་ཡིན་ན་འཛམ་བུ་གླིང་གི་ས་ཁུལ་བྱེ་བྲག་པ་ཞིག་གི་དོན་དག་དེ་འཛམ་གླིང་ཧྲིལ་པོ་གི་དོན་དག་ཆགས་ཡོད་པའི་དུས་རབས་ཤིག་རེད། དེ་འདྲ་ཡིན་དུས་ང་ཚོ་གི་ལག་བཟང་ཕྱོགས་ནས་སྟོན་པ་ཐུགས་རྗེ་ཅན་གྱི་འཁྲུངས་སྐར་དེ་དེ་འདྲའི་ཡིན་ན། འོ་ད་ཅིག་རྒྱལ་སྤྱིའི་གི་མཁའ་འགྲུལ་ཡིན་ན་རེད། ག་ཤེད་གུང་སེང་ཡིན་ན་རེད། ད་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་གྲགས་ཅན་ཡིན་ན་རེད། དངོས་གནས་ཡིན་ད། དེ་མ་འོངས་པ་ན་ནང་པ་དུང་ཕྱུར་མང་པོ་སྐད་ཆ་རེད་བ། དེ་དོན་དག་ཆུང་ཆུང་ཞིག་དང་ང་ཚོ་དེ་འདྲ་མེད་པ་མ་རེད། ཁྱད་པར་དུ་ད་ལྟ་འདི་གི་དགོངས་དག་ཁྱད་པར་དུ་ད་ལྟ་འདི་གི་ཁ་སང་རང་ང་འདི་ཤི་གཅིག་ནས་འདི་གི་ས་གནས་གི་དུས་དེབ་རྩོམ་སྒྲིག་པ་ཞིག་དང་མཉམ་དུ་སྐད་ཆ་བཤད་ཉི་མ་ཁ་ཤས་ཅིག་འཁོད། ཁོ་ནང་པ་མ་རེད། ཡིན་ན་ཁོས་ག་རེ་ལབ་ན། ད་ང་སྣང་བ་འགྲོ་ཤོས་དེ་ནང་པ་ཡིན། ང་ཆོས་ལུགས་མེད། དེ་འདྲའི་ལབ་མཁན་དངོས་གནས་ཧ་ཅང་མང་པོ་རེད། ད་ལྟ་གོང་ནས་གསུངས་པ་ནང་བཞིན་འདི་གི་དེང་སང་གི་དུས་རབས་འདི་ལ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་དེ་ང་ཚོས་ཞེན་ཁོག་རྐྱང་པའི་སྐད་ཆ་མ་བཤད་ན་ཡང་མི་དེ་ཚོ་ཆོས་ལུགས་ལ་ཞེ་དྲག་རྒྱང་ཐག་རིང་པོ་བྱེད་མཁན་ཅིག་ཡིན་ན། ནང་པའི་བཤད་སྟངས་དེ་ལ་རྒྱུ་མཚན་ཞིག་འདུག་བ་བསམ་ཡ་དེ་བསམ་མཁན་ཧ་ཅང་མང་པོ་ཡིན་དུས་ང་ཚོ་ལ་གོ་སྐབས་ཡོད་རེད། ད་གོང་ད་ང་སྐད་ཆ་འདྲ་མང་འགྲོ་འོས་ས་རེད་ད། ཁྱད་པར་དུ་རེད་བ། ད་ལྟ་སྒང་ལ་ཡང་གསུངས་སོང་། སྤྱིར་བཏང་གི་ཡེ་ཤུའི་སྟོན་པའི་འཁྲུངས་སྐར་ལ་སོགས་པ་ཡང་ད་དེ་ལ་རྗེས་སུ་ཡི་རང་བྱས་ན་འགྲིག་གི་རེད་ཟེར། འགྲིག་དང་འགྲིག་ཟླ་བ་སྒྲོན་མེའི་མདོ་གི་ནང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་ཁམས་ན་མུ་སྟེགས་གཞན་གང་དག་འཁོད་པ་དེ་དག་རྣམས་ལ་ཡིད་མི་སྡང་། དེ་དག་རྣམས་ལ་སྙིང་རྗེ་ཉེར་འཇོག་པ། འདི་ནི་བཟོད་པ་དང་པོའི་ཁྱད་པར་ཡིན་ཟེར། ནང་པ་གི་དེ་ལྟར་རང་རེད། དེ་འདྲ་ཡིན་དུས་ང་ཚོ་གི་གཞན་ལ་ཁག་ཐེག་བྱེད་ཡ་དང་ཅིག་ཁོང་ཚོ་མེད་པ་བཟོ་དེ་འདྲ་མ་རེད། ཡིན་ན་ཡང་རྐང་པ་ཡ་གཅིག་མ་བཏགས་ན་གཉིས་ཀ་བཏགས་ན་འགྱེལ་རུ་རྒྱུ་ཡིན་དུས་གི་ང་ཚོ་ནང་པ་ཞིག་ཡིན་པའི་ཆ་ནས་སོ་སོ་གི་གཞོན་སྐྱེས་དང་ཕྲུ་གུ་དེ་ཚོ་ལ་དང་པོ་ཨ་ལས་སོ་སོ་གི་ནང་པ་གི་སྟོན་པ་སུ་ཡིན། སོ་སོ་གི་ནང་པའི་འཁྲུངས་སྐར་ག་དུས་ཡིན། དེ་ཚོ་ངོ་ཤེས། དེའི་གོམས་གཤིས་དེ་འཇགས་བཅུག་ནས་དེ་ནས་ཆོས་ལུགས་གཞན་པ་གི་དེ་སྟོན་པ་དང་བསྟན་པ་ལ་རྗེས་སུ་ཡི་རང་དང་དེ་བརྩི་བཀུར་བྱེད་ཡ་གི་ཨ་ནི་གོམ་པ་གཉིས་པ་དེ་སྤོ་དགོས་ཡིན་དུས། དེ་ཡིན་དུས་གང་ལྟར་ཡང་སུ་ལ་ལྟོས་ནས་ཀྱང་མདོར་ན་སྟོན་པའི་འཁྲུངས་སྐར་ཟེར་བ་འདི་ཅིས་ཀྱང་དེ་གི་གལ་ཆེན་པོ་ཡིན་པ་དེ་ད་ང་རང་གི་ངོས་འཛིན་བྱེད་ཀྱི་ཡོད་ལ། རྣམ་པ་ཚང་མ་ལ་དེ་ངོས་འཛིན་དེ་གཅིག་གྱུར་རེད། དེ་དུས་མཐའ་མ་དེ་ད་ག་རེ་རེད་ཟེར་ན། ནང་པ་ཡོངས་ཀྱིས་ད་ལྟ་གཅིག་གྱུར་གྱི་རེད། མཐའ་མ་དེ་ད་འཁྲུངས་སྐར་སྲུང་བརྩི་དང་གཞོན་སྐྱེས་ལ་ནང་ཆོས་ངོ་སྤྲོད་ཀྱི་བར་གྱི་འབྲེལ་བ་དང་། སྟོན་པའི་འཁྲུངས་སྐར་དེ་ནང་ཆོས་དང་དེ་གི་འདིའི་དྲི་བ་དེ་དེ་འདྲ་རེད། གཞོན་སྐྱེས་དག་ལ་ནང་ཆོས་སློབ་གསོ་ངོ་སྤྲོད་བྱེད་པ་དང་མི་རབས་གསར་བ་དང་ནང་བསྟན་གྱི་བར་གྱི་མཚམས་སྦྱོར་བྱེད་སྟངས་ཤིག་ཡིན། ད་དེ་རེད། དེ་འདྲ་ཡིན་དུས་ངའི་ངོས་ནས་བསམ་བློ་བཏང་ན་འདི་རེད། སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་སྐར་སྲུང་བརྩི་བྱེད་སྟངས་འདི་རང་འུར་བརྒྱབ་པ་ཙམ་ཞིག་དང་ཆོས་ལུགས་གཞན་ལ་དེ་ག་ཙམ་ཅིག་ང་ཚོ་གི་དུས་ཚོད་ཡོད་ནས་རང་ཅིག་འགྲན་བསྡུར་བྱེད་པའི་སྐད་ཆ་ཅིག་མ་ཡིན་པ། ང་ཚོ་གི་གཞོན་སྐྱེས་འདི་ཚོ་མུ་མཐུད་ནས་ནང་པའི་བསྟན་པ་འདི་གནས་དགོས་ཡོད་ན། གཞོན་སྐྱེས། གཅིག་འདུལ་བའི་ནང་ཞིག་ན་ཡང་དགེ་ཚུལ་དེ་དགྲ་བཅོམ་པའི་སྒོ་ང་ཡིན་ཟེར་བ་ཞིག་ཡོད་རེད། དེ་ཡིན་དུས་དོན་གྱི་ཐོག་ནས་ཡང་དངོས་གནས་གཞོན་སྐྱེས་མེད་ན་རྒྱ་དེ་འདྲ་ཡོད་རེད་བ། ན་གཞོན་ལ་ནང་ཆོས་དགོས། ནང་ཆོས་ལ་ན་གཞོན་དགོས་ཟེར། དེ་གཉིས་ཀ་དེ་ཕན་ཚུན་ལྟོས་གྲུབ་ཀྱི་འབྲེལ་བ་ཞིག་ཡོད་དུས། ཨ་ནི་ང་ཚོ་གི་འཁྲུངས་སྐར་དེ་དེ་གི་འབྱུང་འགྱུར་གྱི་ནང་པའི་གཞོན་ནུ་དེ་ཚོ་ལ་ལྟོས་ནས་ཅི་ཙམ་གལ་ཆེན་པོ་ཡིན་པ་དེའི་ཕྱོགས་ལ་དེ་ནས་ཐོག་མར་མཁན་པོ་འཇིགས་མེད་རྣམ་རྒྱལ་རིན་པོ་ཆེ་ཅིག་གསུང་རོགས། ལགས་སོ། ད་ད་ལྟ་རྣམ་པ་ཚོ་གི་གསུང་བ་ནང་བཞིན་རེད། དེ་ཚོ་གི་སྐོར་གལ་ཆེན་པོ་རྐྱང་རྐྱང་ཡིན་འདུག་ད་ལྟ་དུས་ཚོད་ཀྱི་སྐོར་ནས་ན་ད་མང་པོ་ཅིག་གི་གཅིག་གྱུར་ཆགས་ནས། ད་ལྟ་ངས་འབྲེལ་བ་བྱས་འོང་དུས་རྒྱལ་ཁབ་མང་པོ་ཅིག་རྒྱལ་ཁབ་རང་གི་ངོས་ནས་ཐའི་གོ་ཟེར་ཡ་འདྲ་བོ་དང་འབར་མ་ཟེར་ཡ་འདྲ་བོ་དང་། དེ་རྒྱལ་ཁབ་མང་པོ་ཅིག་གཅིག་གྱུར་གྱི་ཐོག་ནས་ཆགས་བསྡད་འདུག་དེ་ནས་ལོ་སར་ད་དེ་ཅི་ལོ་སར་ཟེར་མ་རེད། སྟོན་པའི་འཁྲུངས་སྐར་དེ་གཅིག་གྱུར་གྱི་སྒང་ཆགས་བསྡད་ཤག་དེ་བྱས་འོང་དུས་དེ་ལ་ད་དེ་ནང་བཞིན་གྱི་ནི་ཡང་ད་ང་ཚོ་གི་གོ་སྐབས་མང་པོ་ཅིག་དེ་བརྒྱུད་ནས་ཁ་ད་དེ་ཆོས་ཕྲུག་གི་དུས་ཚོད་དེ་ཚོ་མང་རུ་བཏང་ཡ་དེ་དཔེ་མི་སྲིད་ཡག་པོ་འདུག་ད་ད་ལྟ་གི་ཁྱེད་ཀྱི་གསུང་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་འདུག་ད་སྟོན་པའི་འཁྲུངས་སྐར་དང་གཞོན་སྐྱེས་བར་གྱི་འབྲེལ་བ་ཟེར་ཡ་དེ་ད་ལྟ་སྒང་ནས་ཡང་ངས་དེའི་ཚུལ་ཞུ་བཞག་པ་ཡིན། ག་རེ་ཟེར་ན། སངས་རྒྱས་ཀྱི་དུས་ཆེན་དཔེ་མང་པོ་ཡོད་ན་ཡང་དེ་ཁ་ཐག་ཉེ་ཤོས་དེ་སངས་རྒྱས་ཀྱི་ཆོས་ལུགས་དང་ཁ་ཐག་ཉེ་ཤོས་དེ་འཁྲུངས་སྐར་རེད་བསམ་གྱི་འདུག་དེ་བྱས་འོང་དུས་ག་རེ་ཟེར་ན་དུས་ཆེན་གཞན་པ་དེ་ཚོ་ཡང་ལོ་རྒྱུས་དང་ཅིག་ཡང་ངོ་བོའི་ཐོག་ནས་མྱ་ངན་ལས་འདས་པའི་དུས་ཆེན་ཟེར་ཡ་འདྲ་བོ་དང་། ཆོས་འཁོར་བསྐོར་བའི་དུས་ཆེན་ཟེར་ཡ་འདྲ་བོ་དང་། དེ་ནས་ག་རེ་ལབ་དགོས་རེད། སངས་རྒྱས་པའི་དུས་ཆེན་ཟེར་ཡ་དེ་ཚོ་ཡང་ཅིག་ལྟ་གྲུབ་ཟབ་མོ་ཅིག་ཆགས་བསྡད་ཀྱི་ཡོད་དུས། ད་མི་རིགས་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པ་དེ་འཁྲུངས་སྐར་དེ་ཆགས་བསྡད་ཀྱི་ཡོད་དུས། དེ་བྱས་འོང་དུས་ད་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་འཁྲུངས་སྐར་དེ་ངོ་བོ་འཁྲུངས་སྐར་དེ་འདྲའི་གི་ཡིན་པ་ལ། རྣམ་པ་དེ་འདྲའི་ཡིན་པ་ལ་ནང་ལ་ཆོས་ཀྱི་བསླབ་བྱ་མང་པོ་ཡོད་མཁན། དེ་འདྲའི་གི་ཡང་རྣམ་པ་དེ་ལ་འཁྲུངས་སྐར་དགའ་དགའ་སྤྲོ་སྤྲོ་གི་རང་བཞིན་ཅན་ཡིན་པ་དེ་ངས་སྒང་ནས་ཞུས་པ་ནང་བཞིན་རེད། གཞོན་སྐྱེས་ཀྱི་འབྲེལ་ལམ་གྱི་ཟམ་པ་ཡག་ཤོས་འདྲ་བོ་ཅིག་སངས་རྒྱས་ཀྱི་དུས་ཆེན་ཚང་མ་ནང་ནས་འཁྲུངས་སྐར་ཡིན་པ། དེ་འཛམ་བུ་གླིང་ཆོས་ལུགས་མེད་མཁན་གྱི་རིགས་དེ་ལ་ཡང་དེ་གི་བརྒྱུད་ལམ་གྱི་ཐོག་ནས་ཚུར་ཡོང་ན། ཁོ་རང་ཚོ་གི་འཁྲུངས་སྐར་ཟེར་འོང་དུས་སྐྱེས་སྐར་ཟེར་ནས་འཁྲུངས་སྐར་ཟེར་ནས་ད་ཞེ་ས་བྱེད་མ་བྱེད་རེད་མི་དེ་འདྲའི་ཅིག་བྱས་འོང་དུས་ད་ཅིག་དགའ་དགའ་སྤྲོ་ལམ་སང་ངོས་ལེན་བྱེད་ཐུབ་པ། ཨོ་ཅིག་ཚོགས་པ་གཞན་པ་ཅིག་ཚོགས་དགོས་རེད་ཟེར་ན་གཞོན་སྐྱེས་ཅིག་དང་ཆོས་ལུགས་མེད་མཁན་ཅིག་དང་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་ན། ད་འཁྲུངས་སྐར་རེད་ད་ཟེར། སངས་རྒྱས་ཀྱི་འཁྲུངས་སྐར་རེད་ད་ཟེར་ནས་དེ་ལ་འདི་བྱས་འོང་དུས་དེ་ལ་ཅིག་དངོས་གནས་རྟེན་འབྲེལ་འདྲ་བོ་གི་ཐོག་ནས་ཡིན་ན་ཡང་ཕར་ཅིག་གདོང་ལེན་ངོས་ལེན་མ་བྱས་ནས་ཅིག་དེ་ལ་གདོང་ལེན་བྱེད་མ་ཐུབ་པ་འདྲ་བོ་དེ་འདྲའི་གི་རྣམ་པ་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གི་འདུག་དེ་ལ་བརྟེན་ནས་ཡང་ང་ཚོ་གི་དུས་རབས་འདི་ལ་ཡང་དགའ་དགའ་སྤྲོ་སྤྲོ་གི་ཐབས་ལམ་གི་ཐོག་ནས་གཞོན་སྐྱེས་དེ་ཚོ་གཞིས་ཞབས་བྲོ་གི་རྣམ་པའི་ཐོག་ནས་ཡང་བསླབ་བྱ་ཡག་པོ་ཡོད་མཁན། ཨོ་དེ་འདྲའི་གི་ཐོག་ནས་ད་ད་ལྟ་གི་རྣམ་པ་ཚོ་གི་གསུང་རྒྱུ་ནང་ནས་ཡང་གལ་ཆེ་ཤོས་ཅིག་ད་ལྟ་གི་འཁྲུངས་སྐར་གི་ཉི་མ་དེ་ལ་ཡང་ང་རང་ཚོ་གི་བསླབ་བྱ་ཡག་པོ་ཅིག་གི་ཐོག་ནས་བསམ་པ་བཟང་པོ་དགོས་རེད་ཟེར། ཉི་མ་དེའི་དུས་ཚོད་དེ་གི་ཐོག་ལ་འཛམ་བུ་གླིང་གི་མི་ཚང་མ་གི་བསམ་པ་བཟང་པོ་ཅིག་ཡང་དུས་ཚོད་ཅིག་ལ་བརྟེན་བཞག་ན་དེ་གི་ཡང་དགེ་བ་རླབས་པོ་ཆེ་ཅིག་བསགས་ནས་ཡང་ང་ཚོ་དུས་རབས་འདི་གི་འབྱུང་འགྱུར་གི་ནད་ཡམས་མུ་གེ་ལ་སོགས་པ་མང་པོ་ཅིག་ཡང་ ལྡོག་ཐུབ་ཡག་གི་རེ་བ་ཆེ་པོ་ཅིག་ཀུན་སློང་དེ་ལ་བརྟེན་ནས་དུས་ཚོད་ཅིག་ལ་ཀུན་སློང་བཟང་པོ་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཚོད་དེ་ལ་བརྟེན་ནས་ཡང་དེ་ཧ་ཅང་གི་གོ་སྐབས་བཟང་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་དེ་ཡང་ང་ཚོ་ཁ་སང་ཁ་ཉིན་དེ་ལ་ཡང་དེའི་སྐོར་ལ་ད་ད་ལྟ་སྟོན་པའི་འཁྲུངས་སྐར་གཅིག་གྱུར་གྱི་ཡོང་ཁ་བྱས་ན་དེའི་ཉི་མ་དེ་ལ་སྨོན་ཚིག་ག་འདྲ་འདྲ་ཅིག་གི་འཛམ་བུ་གླིང་ལ་གཅིག་གྱུར་བཟོ་ཡ་དགོས་ཀྱི་འདུག་ཟེར་ཡ་དེ་དེ་ད་ལྟ་ཁྱེད་རྣམ་པ་ཚོ་གསུང་ཡ་དེ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ལ་ང་ཚོ་བསམ་བློ་བཏང་དགོས་ས་ཅིག་ལ་དེ་འདྲའི་ཅིག་གི་དུས་ཚོད་ཅིག་གི་ཐོག་ལ་ད་ག་འདྲའི་ཅིག་གི་སངས་རྒྱས་བཅོམ་ལྡན་འདས་དུས་ཚོད་འདི་འཁྲུངས་སྐར་བརྩི་དགོས་རེད་ཟེར་འོང་དུས་ད། ཆ་རྐྱེན་ཡོད་ས་མེད་ས་ཅིག་དངོས་གནས་ཅིག་འཁྲུག་རྩོད་བྱེད་དགོས་ན་དེ་འདྲའི་བྱེད་དགོས་ཅིག་ཆ་རྐྱེན་ཡོད་ས་མེད་ས་ཚང་མ་ཡིན་ན་ཨང་གི་བསམ་བློ་ཅིག་གི་བཏང་སྟངས་ཀྱི་ཐོག་ནས་དེ་འདྲའི་གི་ཡང་ཕ་མ་ལ་ཅིག་ནས་ཅིག་ག་རེ་ལབ་དགོས་རེད་གོ་གུས་བཀུར་བྱེད་དགོས་རེད་ཟེར་ཡ་འདྲ་བོ་ད་ག་རེ་ཡིན་ན་དགེ་སེམས་ཅིག་གི་ཐོག་ནས་ཐུན་མོང་གཅིག་གྱུར་བྱེད་ཡ་གི་དུས་ཚོད་ཅིག་བཟོ་ན་དེ་ཡང་ཧ་ཅང་གི་མི་མང་པོ་ཅིག་ལ་དེ་ནས་རང་རང་མི་ཚེ་ནང་གི་དེའི་དུས་ཚོད་དེ་ལ་ངའི་མི་ཚེ་དེ་ལ་ང་བཟང་ཕྱོགས་ལ་འགྱུར་བ་གཏང་གི་ཡིན་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་གྱི་ཉི་མ་དེ་ནས། ང་མི་ཚེ་གི་ནང་ལ་བཟང་ཕྱོགས་ཀྱི་འགྱུར་བ་ཕ་མ་གུས་ཞབས་བྱེད་ཡག་གི་འགོ་བཙུགས་ཡ་ཡིན་ཟེར་ན་ང་རང་གི་མི་ཚེ་གི་ནང་ལ་ཅིག་མིའི་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ལས་ཀ་ཅིག་གི་འགོ་བཙུགས་ཡ་ཡིན་ཟེར་ཡ་འདྲ་བོ་ལ་སོགས་པའི་དེ་འདྲའི་གི་འཁྲུངས་སྐར་དེ་ལ་བརྒྱུད་ནས་གཞོན་སྐྱེས་ཀྱི་བར་ལ་ཧ་ཅང་གི་ད་ལྟ་གི་ངའི་གཞི་རྩའི་ཆེ་ཤོས་དུས་ཚོད་ཅིག་དང་དུས་ཆེན་གཅིག་ལ་འཁྲུངས་སྐར་ལས་ཡག་རྩ་ནས་མི་འདུག་ཟེར་ཡ་དེ་འཛམ་གླིང་ཁོ་རང་གི་རིག་གཞུང་དང་འབྲེལ་བ་ཆེན་པ། བུ་གུ་དེ་ཚོ་ཡང་སྐྱེས་སྐར་དེ་ལ་ཧ་ཅང་དགའ་འོང་འདུག་ད་སངས་རྒྱས་ཀྱི་འཁྲུངས་སྐར་རེད་ཟེར་ནས་ཁོ་རང་ཚོ་ཟ་སྙིང་བྲོ་ཡག་གི་དེ་ནས་སྤྲི་གོར་ལ་སོགས་པ་དེ་འདྲའི་ཅི་ཐུབ་དེ་འདྲའི་ཅི་བྱས་བཞག་ན་ཡང་ཧ་ཅང་གི་དགའ་ཡ་དེ་དངོས་གནས་ཡེ་ཤུ་ཡིན་ན་ཡང་ཅིག་ད་བུ་གུ་དེ་ཚོ་དགའ་ཡག་གི་ཅ་ལག་དེ་ཚོ་ཚང་མ་ཀ་བ་ལ་སྦས་ནས་སང་ཉིན་བུ་གུ་རྙེད་ཡ་ཟེར་དུས་དེ་ཨོ་ང་དེ་གི་སྤྲད་རེད་ཟེར་ཡ་འདྲ་བོ་གི་དེ་བྱས་འོང་དུས་ཁོ་རང་ལ་བག་ཆགས་ཡག་པོ་བཞག་པ་ནང་བཞིན་དེ་ནང་བཞིན་གི་དེ་ཡང་གཅིག་ནི་མགོ་སྐོར་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་གཅིག་ནི་བུ་གུ་ལོ་རྒྱུས་མི་ཤེས་མཁན་དེ་ལ་བག་ཆགས་ཡག་པོ་བཞག་ཡག་གི་ཐབས་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་བྱས་འོང་དུས་དེ་འདྲའི་ཅིག་ནི་བུ་གུ་བཟང་ཕྱོགས་ཀྱི་བསླབ་བྱ་ཁྲིད་ཡ། འོ་དེ་བྱས་འོང་དུས་ནང་སྒོས་སུ་བུ་གུ་ཆུང་ཆུང་གཞོན་སྐྱེས་དེ་ཚོ་ལ་དེ་འདྲའི་གི་ཐབས་ལམ་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་དེ་ཚོ་གི་ཁོ་རང་བུ་གུ་དེ་ཚོ་དགའ་ཡ་འདྲ་ཁོ་རང་ཚོ་བསམ་བློ་དང་མཐུན་པའི་ཐབས་ལམ་ཅིག་སྤེལ་ཐུབ་ཡ་ལ་འཁྲུངས་སྐར་ལས་ཡག་རྩ་བ་ཉིད་ནས་རྩ་ནས་མེད་པ་འདྲ་བོ་ཅིག་ང་རང་དེ་འདྲའི་ཚོར་གི་འདུག་ད་དེ་ནས་ཡང་ང་ཚོ་དུས་ཚོད་ཀྱི་ཡང་དཔེ་རིང་པོ་ཆགས་བསྡད་ཀྱི་འདུག་དེའི་སྐོར་ལ་ཡང་རྣམ་པ་ཚོ་གི་ཆ་ཤས་མང་ཙམ་ལེན་ན་ཡག་པོ་ཡོད་ས་རེད་བསམ་གི་འདུག་བཀའ་དྲིན་ཆེ། ལགས་སོ། ད་དེ་རིང་དེ་གི་མཁན་རིན་པོ་ཆེ་འཇིགས་མེད་རྣམ་རྒྱལ་ཁོང་རང་གི་དེ་གི་ཡང་སློབ་གྲྭར་ལ་ཕེབས་དགོས་ཡོད་ཙང་དེ་རིང་དུས་ཚོད་སྟངས་འཛིན་གནང་སྟངས་ཡ་ནང་གི་ཡག་ཤོས་དེ་ཆགས་འོང་འདུག་དེ་འདྲ་ཡིན་དུས་གི་དེ་ག་རང་རེད་ལགས། ད་དེ་ནས་དེའི་ཕྱོགས་ལ་དེ་ནས་མཁན་པོ་ཚུལ་ཁྲིམས་རིན་པོ་ཆེ་གསུངས་ཤོག་རེད། ད་སངས་རྒྱས་འཁྲུངས་སྐར་གྱི་བརྒྱུད་ནས་གཞོན་སྐྱེས་ཚོ་ལ་ག་འདྲ་ཟེར་ང་ཚོ་ནང་ཆོས་ཀྱི་བསླབ་བྱ་སྤྲད་དགོས་རེད་ཟེར་ན་ད་བརྗོད་གཞི་དེ་རེད་བ། དེ་ཡིན་དུས་སྐྱེས་སྐར་དེ་སངས་རྒྱས་ཀྱི་འཁྲུངས་སྐར་དེ་ང་ཚོ་ད་གཅིག་གྱུར་དགོས་ལེ་ཟེར་ཡ་གལ་ཆེན་པོ་རེད་ཟེར་ཡ་དེ་ང་གི་ནམ་རྒྱུན་བསམ་བློ་ལ་ད་རྒྱུ་མཚན་གཉིས་མཐོང་གི་ཡོད་རེད། རྒྱུ་མཚན་གཅིག་དེ་ང་ཚོ་ནང་པ་དེ་ཚོ་གཅིག་གྱུར་ཡོང་ཡིན། ནང་པ་དེ་ཚོ་ཕར་ཚུར་གྱི་ཕན་ཚུན་ད་ང་ཚོ་སྟོན་པ་གཅིག་གི་བསྟན་པ་ཡིན་པ། སྟོན་པ་གཅིག་གི་དགེ་ཕྲུག་ཡིན་པ། དེ་ནི་ང་ཚོ་གཅིག་དེའི་གི་མཐུན་ལམ་དང་ཨ་ནི་གཅིག་གྱུར་ནི་དེ་ནི་ནུས་པ་གོང་མ་ཟེར་ན་དེ་ནི་འཛམ་གླིང་གི་སྟེང་ན་ང་ཚོ་ནང་པ་གི་སྤྱི་ཚོགས་ལ་ནང་ཆོས་ཀྱི་བསླབ་བྱ་ལ་བརྟེན་ན་ང་ཚོ་ནང་པ་གི་འཛམ་བུ་གླིང་དེ་ལ་གཅིག་ཁོ་ཞི་བདེ་དང་བདེ་སྐྱིད་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་དགོས་ཡ། ད་དེའི་སྟེང་ནས་ཅིག་ནང་པ་དེ་ཚོ་ཨ་ནི་རུག་རུག་བཟོ་ཡ་ད་འཁྲུངས་སྐར་གཅིག་དེ་གལ་ཆེན་པོ་དེ་ལ་ཆགས་ཀྱི་ཡོད་རེད་བསམ་གི་འདུག་ད་གཉིས་པ་ནས་ད་ཡང་འཁྲུངས་སྐར་དེ་གཅིག་གྱུར་དགོས་ཡ་དེ་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་དེ་འཛམ་བུ་གླིང་གི་སྟེང་འདི་ན་ད་སངས་རྒྱས་ཀྱི་འཁྲུངས་སྐར་ཟེར་ཡ་དེ་ཅིག་འཛམ་གླིང་གི་སྟེང་ནས་ཡོངས་གྲགས་ཀྱི་དུས་ཚིགས། ང་ཚོ་སངས་རྒྱས་ཀྱི་འཁྲུངས་སྐར་དེ་གཅིག་གྱུར་ཅིག་བཟོ་ཐུབ་པ་ཡིན་པ་ཡིན་ན། དེ་ནི་འཛམ་གླིང་གི་སྟེང་ནས་དཔེར་ན་ད་ལྟ་ཡེ་ཤུ་གི་ནི་ད་ལྟ་སྟོན་པ་ཡེ་ཤུ་གི་འཁྲུངས་སྐར་ནང་བཞིན་གྱི་ང་ཚོ་གི་སངས་རྒྱས་ཀྱི་འཁྲུངས་སྐར་ཅིག་བཟོ་ཐུབ་པ་ཡིན་པ་ཡིན་ན། འཛམ་བུ་གླིང་གི་ཁྱབ་ཐུབ་པ་ཡིན་པ་ཡིན་ན། ད་དེའི་བརྒྱུད་ནས་ད་ང་ཚོ་འཁྲུངས་སྐར་ཅིག་བཟོས་དུས་སངས་རྒྱས་ཀྱི་འཁྲུངས་སྐར་རེད་ཟེར་འདི་ད་སངས་རྒྱས་དེ་ག་རེ་རེད་ཟེར་ཡ་འདྲ་བོ་ཅིག་ད་ང་ཚོ་ཤེས་འདུག་དང་ཅིག་མ་སངས་རྒྱས་ཀྱི་ཆོས་ལུགས་ངོ་སྤྲོད་ཟེར་དགོས་ན། འོ་ད་དེ་མི་ཅིག་ནི་དཔེར་ན་དེ་རིང་སྐྱེས་སྐར་ཅིག་ལ་སྐད་བཏང་ཡོང་བ་ཡིན་ན་སུའི་སྐྱེས་སྐར་རེད་ཟེར་ན་དང་པོ་དེ་སླེབས་དགོས་རེད་བ། ད་དེ་ང་སྤུ་གུ་གི་སྐྱེས་སྐར་རེད། ང་ཕ་མ་གི་སྐྱེས་སྐར་རེད། ཡང་ན་ང་རང་གི་སྐྱེས་སྐར་ཡིན་ཟེར། འོ་ད་དེ་མི་སུ་རེད་ཟེར་ན་ད་དེ་ནི་ག་ལེ་ག་ལེ་མི་དེ་ལ་ཁོ་རྒྱུས་ལོན་ཟེར་ཡ་འདྲ་བོ་ཅིག་ལམ་ཁ་འདྲ་བོ་ཅིག་སླེབས་འོང་ཡོད་རེད། དེ་ཡིན་དུས་ད་འཛམ་བུ་གླིང་དེ་ནི་ཁོ་ནང་པ་ཡིན་ན་འདྲ་མིན་ན་ཡང་འདྲ། ཆོས་ལུགས་ཡོད་ན་འདྲ་མེད་ན་འདྲ། འཛམ་གླིང་གི་སྟེང་དུ་ན་ཨ་ནི་ཅིག་དེ་སངས་རྒྱས་ཀྱི་འཁྲུངས་སྐར་དེ་སྤེལ་ཐུབ་པ་ཡིན་པ་ཡིན་ན། དེ་ནི་དེ་བརྒྱུད་ནས་འོ་ད་སངས་རྒྱས་ཟེར་ཡ་དེ་སུ་རེད་ཟེར་ཡོང་དུས་ད་ནང་པ་གི་སྟོན་པ་རེད་ཟེར། ད་དེ་ཨ་ནི་སྟོན་པ་དེ་ལ་ཡོན་ཏན་ག་རེ་ཡོད་རེད། དེ་སྟོན་པ་དེ་ག་རེ་གསུངས་ནས་སྟོན་པ་ལ་ཆགས་ཀྱི་རེད་ཟེར་ཡོང་དུས། ད་དེ་ནི་ཅིག་སངས་རྒྱས་ཀྱི་སྐུ་ཡིད་དུ་འོང་བ་དང་ཞི་དུལ་གྱི་རྣམ་པ་ཅན་དང་། དེ་ནས་ད་ལྟ་དེ་ཅིག་སངས་རྒྱས་ཀྱི་གསུང་གི་མར་བསླབ་བྱ་དེ་ཅིག་བྱམས་པ་དང་བརྩེ་བ་དང་སྙིང་རྗེ་ལ་སོགས་པ་དང་། དེ་ནས་ད་དེ་འདྲའི་ཡོན་ཏན་དེ་ཚོ་ད་བརྒྱུད་ལམ་སྣ་ཚོགས་པ་ནས་ད་ང་ཚོ་གི་མར་གོ་སྐབས་ཅིག་སྤྲད། ད་དེ་འདྲའི་དེ་ལ་ད་ཁོར་ཡུག་གལ་ཆེ་ཤོས་དེ་འཕྲོད་ཁང་དེ་ཡག་པོ་ཅིག་བཟོ་ཐུབ་པ་ཡིན་པ་ཡིན་ན། དེ་བརྒྱུད་ནས་སོ་སྐྱེ་ནས་དཔེར་ན་ད་ང་ཚོ་དེང་སང་དེ་འདྲའི་རེད་འདུག་བ། དཔེར་ན་དེ་ཚོ་ཆོས་ལུགས་གཏན་ནས་མེད་པ་དེ་ཚོ་གི་སངས་རྒྱས་ཀྱི་སྐུ་དེ་ཚོ་ཅིག་ཟ་ཁང་འདྲ་བོ་དང་གླིང་ཁ་འདྲ་བོ་དེ་འདྲའི་ལ་དེ་བཞེངས་ཆོག་འདུག་བ། ཁོ་ཚོ་ག་རེ་བྱས་ན་དེ་སངས་རྒྱས་ཀྱི་སྐུ་དེ་ཚོ་མཇལ་ཡོང་དུས་ནས་དཔེ་ཅིག་སེམས་པ་སྐྱིད་པོ་སེམས་ཞི་བ་ལ་ཡོང་གི་འདུག་ཟེར་མཁན་ཁོ་ཆོས་ལུགས་གཏན་ནས་མེད་མཁན་དེ་ཚོ་ལ་མང་པོ་སླེབས་འོང་འདུག་བ། དེ་ནས་ཅིག་ཡིན་དུས་ཅིག་སངས་རྒྱས་དེ་མར་ངོ་སྤྲོད་ཅིག་ཡག་པོ་ཅིག་ མང་ཆེ་བ་དེ་ག་རང་རེད། ང་ཚོ་ས་ཁུལ་དེ་ག་རང་རེད་མང་ཆེ་བ། སངས་རྒྱས་དེ་མར་ངོ་སྤྲོད་ཅིག་བཟོ་ཐུབ་སོང་བ་ཡིན་པ་ཡིན་ན། འོ་ད་དེ་སངས་རྒྱས་ཀྱི་བསླབ་བྱ་བྱམས་པ་རེད། བརྩེ་བ་རེད། དེ་ནས་མི་བཟང་པོ་བཟོ་ཡ། ཡ་རབས་བཟོ་ཡ། མི་ལ་ཕན་བཏགས་ཡ། དེ་ཅིག་དེ་ཁོང་ཁྲོ་དང་ཅིག་ཞེ་སྡང་དེ་ཚོ་སྤང་ཡ། བཟོད་པ་སྒོམ་ཡ། ད་སངས་རྒྱས་ཀྱི་བསླབ་བྱ་ཁོ་རིམ་པ་མང་པོ་ཅིག་ཡོད་རེད་བ། འོ་ད་དེ་ཚོ་སངས་རྒྱས་ལ་མར་ཁོ་གཞོན་སྐྱེས་ཚོ་ལ་མར་སྤེལ་བ་གི་ཁོ་བརྒྱུད་ལམ་འདྲ་བོ། ལམ་ཁ་འདྲ་བོ། ད་གལ་ཆེ་ཤོས་དེ་དེ་རེད་བསམ་བསྡད་ཡོད། ཐ་ན་སངས་རྒྱས་ཀྱི་སྐུ་ཅིག་མཇལ་ཐུབ་པ་ཡིན་ན་དེ་ཡང་ཅིག་དགེ་བ་བག་ཆགས་དཔེ་ཆེན་པོ་ཅིག་ཡོང་འགྲོ་གི་རེད་བ། སྔོན་མ་དེ་འདྲའི་སངས་རྒྱས་ཀྱི་ལོ་རྒྱུས་དེ་ཚོ་ལ་མང་པོ་འདུག་བ། དེ་ནས་ཅིག་ཡིན་དུས་ད་དེ་རིང་དུས་ཚོད་ཀྱི་དབང་དུ་དེ་ཙམ་ཅིག་ཞུ་གི་ཡིན། ད་ནི་ཧ་ཤ་རིན་པོ་ཆེ་ཁྱེད་ད་དེའི་བརྗོད་གཞི་ཐ་མ་གི་ཐོག་ལ་བཀའ་མོལ་ཞིག་གནང་རོགས། ད་དེའི་ཐོག་ལ་ངས་ཅིག་ག་རེ་ཟེར་དགོས་རེད། ད་སྟོན་པའི་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་གཞོན་སྐྱེས་ཁག་ལ་ཅིག་ག་རེ་ཟེར་དགོས་རེད། ད་སྟོན་པ་ངོ་ཤེས་པ་བཟོ་ཡ་དང་སྟོན་པའི་བསྟན་པ་དེ་ཉིད་ངོ་ཤེས་པ་བཟོ་སྟངས་ཀྱི་ཐོག་ལ་བསམ་ཚུལ་ལྟར་རིམ་པ་འདྲ་དུ་མ་སོང་ནས་གཉིས་མཐོང་གི་འདུག་ང་རང་འདུག་ལྟ་བསྡད་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ང་རང་དེ་ནུབ་ཕྱོགས་ཡུ་རོབ་རེད། ཨ་རི་རེད། དུ་བ་ང་སྤུན་ཀྱག་མང་པོ་ཡོད་རེད། སྤུན་ཀྱག་དེ་ཚོ་ལ་སྤུ་གུ་ཆུང་ཆུང་ཡང་མང་པོ་བྱས། ང་ཚོ་ད་ཅིག་དེའི་དྲ་ལམ་གྱི་ཐོག་ནས་ཚོགས་པ་བྱས། དེའི་ནང་ལ་ངས་ཟླ་བ་གཅིག་གཉིས་ནང་ལ་མང་པོ་བཤད་རྒྱུ་བྱུང་། ང་ཚོ་ཕར་ཚུར་ཕལ་ཆེར་སྤུན་ཀྱག་མང་པོ་རེད། ད་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་འདུག་བ། དེ་ཚོ་ལ་ངས་བཤད་རྒྱུ་བྱུང་། ཁྱེད་རང་ཚོ་ནམ་རྒྱུན་ད་བསྡད་ས་དེ་དཔེ་ཡོངས་རྫོགས་ཚང་མ་ནུབ་ཕྱོགས་ལུང་པ་ལ་བསྡད་བསྡད་ཡོད་རེད། གཡས་ལ་ལྟ་ནའི་ཡེ་ཤུ་རེད། གཡོན་ལ་ལྟ་ནའི་ཡེ་ཤུ་རེད། མདུན་ལ་ལྟ་ནའི་ཡེ་ཤུ། རྒྱབ་མདུན་ཚང་མ་ཡེ་ཤུ་ཆགས་བསྡད་ཡག་གི་སྤྱི་ཚོགས་དེ་འདྲའི་ནང་ལ་ཁྱེད་རང་ཚོ་གི་སོ་སོའི་བསྟན་པ་དེ། སྟོན་པ་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་མཁན་ཅིག་ཡིན་པ་དང་། དེ་འདྲ་ཡིན་པ་ཅིག་གི་ཐོག་ནས་དེ་ཤེས་པ་བྱེད་ཡ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཡང་ད་ཅིག་ཡེ་ཤུ་གི་འཁྲུངས་སྐར་དེ་འདྲ་བཏང་ཡ་གི་ལུགས་སྲོལ་ནི་འདུག་རྣམ་པ་ཚོ་ཡང་བཏང་གི་ཡོད་རེད། ཨ་ནི་ཅིག་གཡས་གཡོན་ཚང་མ་ཡེ་ཤུ་ཡིན་པ་ཡིན་ཙང་ནི་ཡེ་ཤུ་དེ་འདྲ་གི་ཚུལ་ཁོ་རང་གི་སྟོན་པའི་འཁྲུངས་སྐར་དུས་ཚོད་ལ་ཡང་ཅིག་རྔན་པ་སྤྲད་ཡ་དང་དེ་འདྲ་འདུག་བ། དེབ་རེ་དེ་འདྲ་སྤྲད་ཡ་ཡིན་ནའི་རེད། ཟ་ཡ་འཐུང་ཡ་སྤྲད། དེ་འདྲའི་སྐབས་ལ་ཡིན་པ་ཡིན་ནའི་ཁོ་དེང་སང་ཤོག་ཆག་སྙིང་རྗེ་མོ་བཟོས་ནས་དེ་འདྲ་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་གསུང་གཙོ་བོར་གྱུར་པ་གི་སྐྱེས་བུ་དམ་པ་དེ་འདྲ་གི་ནང་ཆོས་དང་འབྲེལ་བ་ཡོད་མཁན་གྱི་དེབ་དེ་འདྲ་འདུག་བ། དེ་འདྲའི་ཉོས་ནས་ཕར་རྔན་པ་སྤྲད་དགོས་རེད་ཟེར་གྱི་ཡོད། རྔན་པ་སྤྲད་དགོས་རེད། ཨ་ནི་མི་གཅིག་ཡེ་ཤུ་དེ་འདྲ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དང་དཔེར་ན། འདི་ཡེ་ཤུ་གི་བླ་ཆེན་ཀྲུ་ཀྲུ་ཟེར་མཁན་དེ་ཁོ་གཉིས་ཕར་ཚུར། ཁོང་རྣམ་པ་གཉིས་ཀྱི་ཐོག་ནས་ལྗགས་རྩོམ་གནང་པའི་དེབ་དེ་འདྲ་འདུག་བ། དེ་འདྲའི་ཐོག་ནས་སྤྲད་པ་ཡིན་ནའི་ཁོ། གཅིག་ནང་ཆོས་སྤེལ་བའི་རྣམ་པ་གས་མ་ཁོ་རང་ཡེ་ཤུ་རེད། སྤྲད་ས་དེ་ཡེ་ཤུ་རེད། ཡེ་ཤུ་གི་བླ་མ་ཅིག་འདི་ནང་ལ་ཡོད་རེད། ང་རང་སྤྲད་མཁན་ནང་པ་རེད། ནང་པའི་བླ་མ་ཅིག་འདི་ནང་ལ་ཡོད་རེད། ཁོང་རྣམ་པ་གཉིས་ཀྱིས་གང་ལྟར་འཛམ་བུ་གླིང་བཟང་སྤྱོད་དང་འབྲེལ་བའི་ཐོག་ནས་གང་ལྟར་དེ་འདྲས་གནང་ཤག་རེད། དེ་འདྲས་ཡིན་རྒྱུ་ནས་དེ་འདྲས་ཚུལ་ཤོག་ཆག་རྙིང་པ་བཟོས་ཚུལ་རྔན་པ་སྤྲད་མཁན་ལས་ཅིག་ཡེ་ཤུ་ཁོ་རང་གི་འཁྲུངས་སྐར་དུས་ཚོད་གོ་སྒྲིག་བྱས་ཡག་གི་དུས་ཚོད་འདུག་དེ་འདྲས་ལ་དེབ་དེ་འདྲས་ཅིག་རྔན་པ་སྤྲད་ནས་སྤྲད་དགོས་གོ། ཚུར་རྔན་པ་སྤྲད་ན་དེ་ལ་ཕར་རྔན་པ་ལག་པས་སྤྲད་དགོས། དེའི་ཚབ་ལ་དེ་ནས་དེབ་དེ་འདྲས་གང་ལྟར་10་20་30་གྲོགས་པོ་ག་ཚོད་སྤྲད་དགོས་ཀྱི་ནས་དེ་འདྲས་ཉོས་ཤོག་ཆག་སྙིང་རྗེ་མོ་བཟོས། དེ་འདྲ་སྤྲད་ཡག་གི་ལུགས་སྲོལ་དེ་འདྲ་བྱེད་དགོས་ཟེར་ངས་ལབ་རྒྱུ་བྱུང་། ང་སྤུན་ཀྱག་དེ་ཚོ་ནང་ལ། གཅིག་དེ་རེད། གཉིས་པ་དེ་ལ་ངས་ཁོང་ཚོ་ལ་དེ་ནི་སྤུ་གུ་ཚོ་ལ་ཡིན་པ་ཡིན་ནའི་ད་སྤུ་གུ་ཚོ་ཐུགས་ཁག་ཡོད་མ་རེད། ད་བོད་ཡིག་གི་ཐོག་ནས་དཔེ་ཅིག་བོད་པའི་ནང་ཆོས་དང་འབྲེལ་བའི་དེབ་ཀློག་ཡ་དེ་དེ་འདྲ་གི་ཤེས་ཚད་ཡོད་མ་རེད། ད་སྤུ་གུ་ཚོ་ལ་ཁྱོད་བོད་ཡིག་མེད་ན་དེ་ནི་ཁྱོད་ནང་པའི་གྲངས་ལ་ཚུད་ཀྱི་མ་རེད། ཁྱོད་གཅིག་རེད་ཟེར་ནས་ཞེ་དྲག་ཞེ་དྲག་ཟེར་རྒྱུ་ཡོད་མ་རེད། སྤྱིར་བཏང་ནང་ཆོས་དཔེ་གཏིང་ཟབ་པོ་དང་དཔེ་མཐར་ཕྱིན་པ་ཡག་པོ་ཤེས་དགོས་ན་གཅིག་རེད། གཉིས་ནས་བོད་པའི་ཆོས་དང་རིག་གཞུང་གི་ཐོག་ནས་དཔེ་བོད་ཡིག་འདི་དཔེ་སྲོག་རྩ་ལྟ་བུ་ཆགས་བསྡད་ཡོད། གལ་ཆེན་པོ་རེད། བསླབ་དགོས་ཡ་དཔེ་གལ་ཆེན་པོ་རེད། ཡིན་པ་ཡིན་ནའི་དེ་དང་མཉམ་དུ་ད་སྐྱབས་མགོན་རིན་པོ་ཆེ་གི་གསུང་གཙོ་བོར་གྱུར་པ་གི་སྐྱེས་བུ་དམ་པའི་གསུང་མང་པོ་ད་དཔེ་སྐད་རིགས་ད་དཔེ་མང་པོའི་ནང་ལ་འཛམ་བུ་གླིང་སྐད་རིགས་ཚང་མའི་ནང་ལ་ཡོད་རེད་ལབ་ཆོག་ཡ་དེ་འདྲ་འདུག་ད་ཁོ་རང་སྤུ་གུ་དེ་ཁོ་རང་ཨིན་ཇི་ཡག་པོ་ཤེས་མཁན་ཡིན་པ་ཡིན་ན་དེ་འདྲས་ཀྱི་འབྲེལ་བ་ཡོད་མཁན་སྐྱབས་མགོན་རིན་པོ་ཆེ་གི་གསུང་ལ་སོགས་པ་དེ་འདྲ་ནང་ཆོས་ངོ་སྤྲོད་གོ་བདེ་པོ་དེ་འདྲས་ངས་ད་དུང་དཔེ་མཚོན་དེ་འདྲ་ཞུ་མྱོང་། སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་ད་ལྟ་ཝེ་ཏི་ནམ་གྱི་བླ་མ་སྐད་གྲགས་ཆེན་པོ་དེ་གིས་མཛད་པའི་སྤྲིན་དཀར་ལམ་རྙིང་ཟེར་གྱི་འདུག་ང་ཚོ་བོད་ཡིག་ནང་ལ་སྤྲིན་དཀར་ལམ་རྙིང་ཟེར་གྱི་ཞིག་འདུག་དེ་ངས་ང་རང་གི་ཆ་བཞག་པ་ཡིན་ན་བོད་ཡིག་ཐོག་ལ་ངས་ཆ་ཚང་ཚིག་གཅིག་མ་ལུས་པ་ང་རང་ཀློག་མྱོང་། རྒྱ་ཡིག་ཐོག་ནས་དགེ་རྒན་གཅིག་དང་མཉམ་དུ་རྒྱ་ཡིག་ངོ་ཤེས་མཁན་དེ་གིས་ང་རང་ཀློག་རྒྱ་ཡིག་ངོ་མ་ཤེས་མཁན་དེ་གིས་རྒྱ་ཡིག་དགེ་རྒན་དེ་ལབ་ཀྱི་ལབ་བྱས་ནས་ཡིག་འབྲུ་གཅིག་མ་ཆད་པ་ངས་དེ་ཀློག་པ་ཡིན། རྒྱ་ཡིག་ཐོག་ནས་ཀློག་པ་ཡིན། ངས་དེ་ཚོ་སྤུ་གུ་དེ་ཚོ་ལ་ཨིན་ཇིའི་ཐོག་ནས་འདུག་དེ་སྐད་རིགས་མི་འདྲ་བ་27་ཙམ་ཞིག་འདུག་བ། ད་དེ་ནང་ལ་བདེན་པ་བཞི། དྲན་པ་ཉེར་བཞག་འོ་ད་དེ་འདྲའི་ཡན་ལག་12་སེམས་ཚོ་དཔེ་དེང་དུས་ཀྱི་དཔེ་དང་སྦྱར་ནས་དཔེ་ངོ་སྤྲོད་ཡག་པོ་ཞེ་པོ་ཅིག་གོ་བདེ་པོ་དཔེ་ལས་དང་པོ་བ་གིས་ཀློག་པ་ཡིན་ན་དེ་འདྲ་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12། འཕགས་ལམ་ཡན་ལག་བརྒྱད་དེ་ཚོ་ཡག་པོ་ཞེ་པོ་ཡོད་རེད། ད་དེ་ནང་ལ་སྤྱིར་བཏང་སྟོན་པའི་རྣམ་ཐར་ཡིན་པ་གང་ཞིག་ཅིག་ལ་ཡ་དེ་ནང་ལ་དཔེ་ཅིག་ནང་ཆོས་ཀྱི་ཐུན་མོང་གི་ནང་ཆོས་ཀྱི་སྙིང་པོ་དེ་ག་དེ་ཆ་ཚང་དེ་གོ་ཡོང་། སྤུ་གུ་ཚོ་འདི་ཀློག་བཅུག་སྤུ་གུ་དེ་ཚོ་ཨིན་ཇིའི་ཐོག་ནས་ཁོ་རང་ཨིན་ཇི་ལ་དོ་སྣང་ཡག་པོ་ཤེས་ཚད་ཡག་པོ་ཡོད་མཁན་ཨིན་ཇི་ཀློག་བཅུག་འཇར་མན་གྱི་ཤེས་ཚད་ཡག་པོ་ཡོད་མཁན་ཡིན་ན་འདི་ཚོ་ཀློག་བཅུག་དགོས་རེད་ཟེར། ང་དེ་འདྲ་ནམ་རྒྱུན་ནས་དེ་འདྲ་སྤུན་ཀྱག་ཚོགས་པ་དེ་འདྲ་ལབ་བསྡད་ཀྱི་ཡོད། ཁོང་ཚོ་དོ་སྣང་རེ་བྱས། དེབ་དེ་ག་འདྲ་ཡོད་རེད་ཟེར་ནས་ཡར་མར་ཉོ་ཡག་གི་ཐབས་ཤེས་བྱེད་ཡག་དང་དེ་འདྲ་བྱས་སོང་། ངས་དེ་ཚོའི་གྲངས་དེ་ཚོ་དཔེ་མི་སྲིད་ཀྱི་ སྟོན་པའི་སྤྲིན་དཀར་ལམ་རྙིང་ལྟ་བུ་ཡིན་པ་ཡིན་ན་སྤུ་གུ་དེ་ཚོ་མར་ཀློག་བཅུག་པ་ཡིན་ན་དབྱིན་ཇི་ཤེས་ཚད་ཡག་པོ་ཡོད་མཁན་ཅིག་ཡིན་པ་ཡིན་ན་ཁོ་དབྱིངས་འཕར་ནས་ནམ་རྒྱུན་ཁོ་རང་ཚོ་མི་སྐད་གྲགས་ཆེན་པོ་ཅིག་སྒྲུང་ཀློག་པ་ནང་བཞིན་བྱས་ནས་ཁོ་རང་དབྱིངས་འཕར་ནས་དེ་འདྲ་བྱས་ཅིག་འདུག་ཟེར། ད་སྒྲུང་འདི་ང་ཀློག་མྱོང་ར་བ། ང་རང་ཀློག་མྱོང་བའི་ཐད་ནས་དེ་འདྲ་ཡིན་ཅིག་ནས་བྱེད་དགོས་རེད་ཟེར། དེ་ཡིན་ཙང་ནས་ང་རང་ཚོ་སྟོན་པའི་འཁྲུངས་སྐར་དེ་དང་འབྲེལ་བའི་ཐོག་ནས་དེ་འདྲས་ཀྱི་དེབ་དེ་འདྲས་ཅིག་ངོ་ཤེས་པ་ཚོ་ལ་ཕར་དེ་སྤྲད། ང་རང་འདི་ཆོས་ཚོགས་ལ་ཡིན་པ་ཡིན་ནའི་ཅིག་དེ་འདྲས་ཀྱི་སྐྱབས་མགོན་རིན་པོ་ཆེ་གསུང་དེ་འདྲས་རྒྱ་ཡིག་ཐོག་ལ་མང་པོ་འདུག་བ། དེ་འདྲས་ཉོས་བཞག་འདུག་བ། མི་ངོ་ཤེས་མཁན་དེ་སླེབས་པ་ཡིན་ན་ངོ་མ་ཤེས་མཁན་མཚམས་མཚམས་ཡོང་མཁན་དེ་འདྲས་འདུག་བ། འདི་སྤྲད་བཞག་གི་ཡོད། ཁོ་རང་ཚོ་དགའ་པོ་བྱེད་ཀྱི་འདུག་མཚམས་མཚམས་ཁ་ཤས་ཀྱིས་ཨ་འདི་དཔེ་ཁོ་རང་ནང་པ་ཡིན་མིན་སྐད་ཆ་ཡོད་མ་རེད། ད་ང་ཚོ་ཐུག་ག་ཡོང་མཁན་ནང་པ་ཡིན་མིན་སྐད་ཆ་ཡོད་མ་རེད། དེ་ཚོ་སྤྲད་བཞག་ན་ག་རེ་བྱས་ནས་ཁོ་རང་ཞག་དང་ཞོར་ལ་དེབ་ཀློག་གི་ངས་དེ་འདྲ་ཡིན་ན་དེ་འདྲ་ཀློག་གི་འདུག་བ། དོ་སྣང་ཅིག་ཏན་ཏན་སླེབས་ཀྱི་འདུག་ཨོ་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་འདྲ་རེད་ཤག་བསམ་ཡ། དེ་འདྲས་དེ་སྟོན་པའི་འཁྲུངས་སྐར་དེ་དང་བསྟུན་པའི་ཐོག་ནས་དེ་འདྲས་བྱས་ཡ་དེ་གལ་ཆེན་པོ་གཅིག་ཡིན་པ་དེ་ངས་རིམ་པ་གཅིག་དེ་མཐོང་གི་འདུག་རིམ་པ་གཉིས་པ་དེ་ལ་ང་རང་ཚོ་ད་བོད་བརྒྱུད་ནང་བསྟན་ཡིན་ནའི་རེད། ང་རང་ཚོ་ནང་པ་ཚོ་གི་ནུབ་ཕྱོགས་ཀྱི་ལུང་པ་རེད། ཁ་བ་ལུང་པ་དེ་དང་དེ་ལ་ནང་ཆོས་ཀྱི་བསླབ་བྱ་དང་ནང་ཆོས་ཁྲིད་བྱེད་པའི་སྐབས་ལ་ང་རང་ཚོ་མཚམས་མཚམས་ཆོས་ཚོགས་ཁག་ཡིན་པ་ཡིན་ནའི་རེད། སོ་སོའི་ལུང་པའི་ལུགས་སྲོལ་དེ་བསླབ་ཁ་ཐུག་བྱེད་ཀྱི་འདུག་བ། ད་དཔེར་ན་འོ་ཅིག་ཚེས་བཟང་དུས་བཟང་ལ་ཡིན་གཅིག་མིན་གཅིག་ཡང་ན་ཁོ་ཕྱག་འཚལ་བ་ཡིན་ན་ཡིན་གཅིག་མིན་གཅིག་ས་ལ་མ་ང་རང་ཚོ་དཔེ་ཅིག་བརྐྱང་ཕྱག་དེ་ཚོ་འཚལ་དགོས་ཀྱི་རེད་ཟེར་ཡ་འདྲ་བོ་དེ་འདྲ། ད་ཕྱག་ཁོ་རང་ཚོ་ལུང་པའི་ལུགས་སྲོལ་ལ་གུས་ཞབས་ཀྱི་མཚོན་དོན་ག་རེ་ཡིན་པ་ཡིན་ན་ད་ག་རང་བྱེད་བཅུག་ཡ། ཡིན་གཅིག་མིན་གཅིག་ཁ་བཏགས་བཏང་ཡ། དྲིལ་གསིལ་བསླབ་ཡ། དྲིལ་གསིལ་བཟོ་སྟངས་བསླབ་ཡ། མཆོད་མེ་ཕུལ་ཡ། གཏོར་མ་བཟོས་ནས་གཏོར་མ་མ་བཟོས་ན་ད་ཁྱོད་ཀྱི་ཞབས་བརྟན་བྱེད་ག་འདོན་པ་འདོན་ན་འགྲིག་གི་མེད་པའི་བཟོ་དེ་འདྲའི་གི་ལུགས་སྲོལ་ཅིག་ང་ཚོ་བསླབ་གི་འདུག་བ། འདི་ལྟར་ནི་ཨུ་ཚུགས་རྒྱག་རྒྱུ་ཡོད་མ་རེད་བསམ་གོ། ངས་བསམ་ན་ལུང་པ་ཁོ་རང་གི་ལུགས་སྲོལ་གྱི་ཅིག་བཀྲ་ཤིས་པའི་རྟེན་འབྲེལ་བརྩི་ཡག་གི་ཁོ་རང་གི་ལུང་པ་གི་ལུགས་སྲོལ་བཀྲ་ཤིས་པའི་རྟེན་འབྲེལ་བརྩི་ཡག་གི་ཅིག་ཟས་ཡིན་ནའི་རེད། ཆས་གོས་གོན་ཡག་ཡིན་པ་ཡིན་ན་དེ་ད་ག་རང་འཇགས་བཞག་འདི་ཉིན་མོ་འདི་ལ་སྟོན་པའི་འཁྲུངས་སྐར་ཉིན་མོ་འདི་ལ་ཁོ་རང་གི་ལུང་པའི་ལུགས་སྲོལ་ད་ག་རང་ཡོད་མཁན་གྱི་བཀྲ་ཤིས་པའི་བྱ་བ་དེ་དེའི་དུས་ཚོད་འདི་ལ་བྱེད་བཅུག་པ་ཡིན་ན། ཁོ་ལུགས་སྲོལ་དེ་གི་ཐོག་ནས་མིའི་གོམས་གཤིས་ཟེར་ཡ་དེ་དང་ལུགས་སྲོལ་ཟེར་མཁན་དེ་དཔེ་མི་སྲིད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2600་སྔོན་ལ་རྒྱ་གར་ལ་ནང་བསྟན་བསྟན་པ་འཕེལ་བའི་སྐབས་ལ་འདུལ་བའི་བསླབ་བྱ་ང་རང་ཚོ་དགེ་སློང་གི་ཁྲིམས་253་དང་དགེ་སློང་མ་ཡི་364་ལ་ལྟ་དང་། མང་པོ་ཞེ་པོ་ཅིག་ལུང་པ་ཁོ་རང་གི་ལུགས་སྲོལ་རང་ལ་བསྟུན་ནས། ལུང་པ་ཁོ་རང་གི་རྒྱ་གར་གྱི་སྐབས་དེ་དུས་ཀྱི་ཡུལ་ཆོས་རང་བྱས་ནས་ཡུལ་ཆོས་དེའི་སྐབས་ལ་བྱ་བ་འདི་བྱས་ན་ཨ་ནི་མིས་སྡུག་ག་ཟེར་གི་རེད། ཡག་པོ་ཡོང་གི་མ་རེད་ཟེར་ཡ་དེ་ལུང་པ་དེ་གི་ཡུལ་ཆོས་ལ་བསྟུན་ནས་བཟོས་བཞག་འདུག་དེ་གས་ཚང་མ་ང་ཚོ་ལུང་པ་ཚང་མ་ལ་འཁྱེར་ཡ་ཡོད་མ་རེད། ལུང་པ་གཅིག་ལ་འཁྱེར་ལུང་པ་གཅིག་ལ་སྡུག་ག་བརྩི་ཡ་གཅིག་ལུང་པ་གཅིག་ལ་ཡག་ག་བརྩི་ཡ་ཡོང་གི་རེད་བ། ད་དེ་འདྲའི་རིགས་མང་པོ་འདུག་དེ་ཡིན་ཙང་ནི་ང་རང་ཚོ་འདུལ་བ་ནང་ལ་འདུལ་བ་ཕྲན་ཚེགས་ནང་ལ་འདི་ཡོད་རེད། འདུལ་བ་མདོར་བསྡུས་འདི་ནག་མཐའ་མེད་ཡིན། འདུལ་བ་མངོན་བྱས་འདི་གྲངས་དང་བཅས་པ་པའི་གྲངས་ཀ་253། 364་རེད། འདུལ་བ་མདོར་བསྡུས་ཀྱི་ཚིག་དེ་རུང་བ་དང་མཐུན་ཞིང་རུང་ན་སྤྱད་པར་བྱའོ། མི་རུང་བ་དང་མཐུན་ཞིང་མི་རུང་བ་དང་མཐུན་ན་སྤྱད་པར་བྱའོ། ཚིག་ཐུང་ཐུང་ཅིག་ཡིག་ཕྲེང་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། འདི་ནག་མཐའ་མེད་ལྟ་བུ་རེད་གསུངས་ཡོད་རེད་བ། ནག་མཐའ་མེད་ལྟ་བུ་ཡོད་རེད་ཟེར་དུས་ཙམ་པ་འདི་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཚིག་དེ་སླེབས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་རྩ་བའི་བཅས་པ་དེ་དག་དང་མཐུན་པའི་ལུང་པ་ག་པར་སླེབས་པ་ཡིན་ནའི་བཅས་པ་དེ་དང་བརྩེ་བའི་རུང་བ་དང་མཐུན་པ་ཅིག་ན་དེ་དེ་བྱས་ཤོག་ཁོ་བཅས་པ་དེ་ལ་མཛད་ཡག་གི་རུང་བ་དང་དེ་ནང་བཞིན་བྱས་ནས་ང་རང་ཚོ་ནམ་རྒྱུན་ངས་ད་ལྟ་ཞུ་དགོས་ཡ་དེ་འདི་རེད། ད་གང་ལྟར་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཐོག་མ་དཔེ་མ་དར་ཡོང་པའི་ཁ་ཐུག་ལས་ལུང་པ་རང་གི་ཡུལ་ཆོས་ལ་བསྟུན་ནས་བྱས་པ་ཡིན་ཙང་ནས་ང་རང་ཚོའི་བསྟན་པ་ང་རང་ཚོའི་མི་རིགས་མ་ཡིན་མཁན་གྱི་ལུང་པ་གཞན་གཅིག་ལ་ཕར་སྤེལ་གར་འགྲོ་བ་ཟེར་ནས་མི་འདུག་བྱས་པ་གནས་སྐབས་ལ་ལུང་པ་དེ་གི་ཡུལ་ཆོས་དེ་རང་འཇགས་བཞག་པའི་ཐོག་ནས་ནང་པའི་བསྟན་པ་བླུག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ངས་མཚན་གཞི་འདྲ་བོ་གཅིག་བཞག་པ་ཡིན་ན་ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་ནང་ལ་ཡ་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ཀྱི་གཟུངས་རུ་དེ་མ་སོང་ནས་དེ་གའི་ཆ་ཚང་བོད་བརྒྱུད་ནང་བསྟན་ཡིན་ངེས། མི་རིགས་གཞན་གཅིག་གི་འཛིན་སྐྱོང་ཆ་ཚང་བྱས་བསྡད་མཁན་ད་ཅིག་མི་གྲངས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་ར་མང་ཤོས་འདྲ་བོ་ཅིག་ང་ཚོ་ཐའེ་ཝན་ལ་ཡོད་མཁན་ལམ་རིམ་ཚོགས་པ་ཟེར་མཁན་ཅིག་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་མི་ཁྲི་ཕྲག་ཁ་ཤས་ཡོད་རེད། གྲྭ་པ་ཨ་ནི་ཆ་བཞག་པ་ཡིན་ན་1000་ཡས་མས་ཡོད་རེད། འདི་གས་ལ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཁོ་རང་ཚོའི་དུག་ལོག་གི་གྲྭ་ཆས་གོན་ཡ་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ཟས་ཟ་ཡ་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ནམ་རྒྱུན་གྱི་སྤྱོད་ལམ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་གས་དེ་རྒྱ་བརྒྱུད་ནང་པ་ཁོ་རང་ལུང་པ་ཁོ་རང་གི་ལུགས་སྲོལ་འདི་ནང་བཞིན་བྱས་ནས་བྱས། ནང་ལོགས་ཀྱི་གཟུངས་འདི་གས་དེ་ཨང་ཅིག་ལམ་རིམ་རེད། དེ་ནས་གཞུང་ཆེན་བཀའ་པོད་ལྔ་འདི་གས་དེ་ཁོ་གཟུངས་འདི་འདི་ཆགས་བསྡད་ཡོད་རེད། དེ་ཤུགས་ཆེན་པོ་འདི་འདྲ་ཅིག་ཆགས་ཐུབ་ཀྱི་འདུག་བ། ད་འདི་ཁོ་ལུགས་སྲོལ་འདི་འདི་འདྲ་ཅིག་ཡོད་པ་ཅིག་གི་ཐོག་ནས་ཨ་ནི་ནང་ལོགས་ལ་གཟུངས་འདི་ཕུལ་ཡ་དང་འདི་འདྲ་དེ་བྱས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ངས་གནད་འགག་འདྲ་བོ་མ་ཟིན་གཉིས་མཐོང་གི་འདུག་ད་གང་ལྟར་ནམ་རྒྱུན་ནས་སྤུ་གུ་ཚོ་ལ་དེ་འདྲས་བསླབ་བཅུག་ཡ་ཅིག་དང་། སྤེལ་བ་དེ་ཡིན་ཙང་སྤུ་གུ་ཚོ་ལ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ང་ཚོ་བོད་པའི་ཅིག་ལུགས་སྲོལ་དེ་ཡིན་གཅིག་མིན་གཅིག་ཕར་བསླབ་ག་འགྲོ་ཡ་དེ་མིན་པ་བྱས། རྩ་བའི་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་བསྟན་འགྱུར་གྱི་དགོངས་པ་གོ་བདེ་པོ་དེ་གས་དེ་མར་ཀླད་པའི་ནང་བླུག་ཐབས་བྱེད་ཡ་དེ་ད་འཁྲུངས་སྐར་དང་སྟབས་བསྟུན་པའི་ཐོག་ནས་ཨ་ནི་ནམ་རྒྱུན་རྒྱུན་དུ་ནས་དེ་འདྲས་བྱེད་ཡ་བྱུང་བ་ཡིན་ན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཉི་མ་ད་ལྟ་དེ་གསུངས་འདུག་ང་ཚོ་བླ་མ་ཐམས་ཅད་མཁྱེན་པ་གིས་སྐྱེས་སྐར་ལ་དེ་ནས་ཁོང་གི་སྐྱེས་སྐར་ཡག་ཤོས་དེ་ཅིག་བསམ་པ་བཟང་པོ་ཡིན་གསུང་ཡང་འདྲ་བོ་དང་། དེ་ནས་མ་འོངས་པ་ཨ་ནི་ཅིག་ཁོང་ཁོང་ཁྲོ་འདྲ་བོ་ལངས་འོང་ན་ཁོང་དུ་གདོང་དུ་དྲན་པ་གྱིས་གསུང་ཡང་འདྲ་བོ་འདུག་བ། ད་དེ་འདྲའི་གི་ཐབས་ལམ་གི་སྟེང་ནས་ང་ཚོ་གི་སངས་རྒྱས་ཀྱི་བསླབ་བྱ་དང་མ་ཅིག་ཁོ་ཚོ་དེ་ཅིག་སྤྱི་ཚོགས་ཀྱི་ནང་ལ་ངོ་སྤྲོད་ཐོབ་སོང་ན་ར་བ། སངས་རྒྱས་ཟེར་དེ་འདྲ་རེད། སངས་རྒྱས་ཀྱི་དགོངས་པ་དེ་རེད། སངས་རྒྱས་ཀྱི་ཅིག་མཛད་པ་དེ་རེད་ཟེར་ཡང་འདྲ་བོ་ཅིག་སངས་རྒྱས་ཀྱི་སྐྱེས་སྐར་ནས་ཅིག་དེའི་བརྒྱུད་ནས་བརྒྱུད་ལམ་ཐབས་ལམ་སྣ་ཚོགས་པ་ལ་བརྟེན་ན་དེ་ཡང་སངས་རྒྱས་ཀྱི་འཁྲུངས་སྐར་འདི་ཚོ་མ་ཅིག་གཞོན་སྐྱེས་ཀྱི་ཚོ་དང་ཡང་དེ་ཡང་དཔེ་གོ་སྐབས་ཡག་པོ་ཅིག་རེད་བསམ་ཡོད། རེད། ད་ལྟ་འདི་གི་ཨ་ཞང་རིན་པོ་ཆེ་གིས་གསུངས་སོང་བ། སྤྲིན་དཀར་ལམ་རྙིང་ཁོང་གིས་བརླགས་པ་ཡིན་གསུངས་པ་དེ། དེ་ཟེར་རྡོག་རྡོག་འདྲ་བོ་བཤད་བཞག་ན་རྒྱ་ལ་读书会ཟེར་བ་ཅིག་འདུག་བ་ལ། དཔེར་ན་ས་ག་ཟླ་བ་ཧྲིལ་པོ་ལ་དམིགས་པའི་དེ་འདྲའི་གི་དཔེར་ན་ད་དཔེ་ཀློག་ཚོགས་ཆུང་ཟེར་དགོས་རེད་བ། ད་དཔེ་ཀློག་གི་ཚོགས་པ་དེ་འདྲ་བྱས་ནས། འོ་ད་ང་ཚོ་དེ་དཔེ་ཡག་པོ་འདུག་མཉམ་དུ་ཚོགས་ཆུང་བཙུགས་ནས་རེད་བ། དེ་འདྲ་བྱས་ནས་དེང་སང་ད་དཔེ་སྟབས་བདེ་བོ་རེད་བ། ད་མཉམ་དུ་ང་ཚོ་གི་སྤྲིན་དཀར་ལམ་རྙིང་ལྟ་བུ་ཞིག་བཀླག་གི་ཡིན་ཟེར། ན་ནིང་ངས་དེ་གི་གོང་ས་མཆོག་གི་དེ་འདྲའི་གི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་སྒོ་ནས་མཉམ་དུ་སྤྱོད་འཇུག་འདོན་གི་ཡིན་ལབ་ཁྱབ་བསྒྲགས་བྱས། ང་ལ་མཉམ་ཞུགས་བྱེད་མཁན་ཞེ་དྲག་མ་རག་ནས་ཕར་ཕར་ང་མ་ཕུད་ཐུབ་མ་སོང་ཟེར། ང་རང་གཅིག་པུ་ལ་མ་གཏོགས་ཡོང་གི་མི་འདུག་ད་སྤྱིར་བཏང་གི་དེ་འདྲའི་དཀའ་ལས་འདུག་བྱ་བ་གང་ཡིན་ན་རེད་བ། དངོས་གནས་དང་པོ་སྤྱོད་འཇུག་ཉན་ད་དེ་ཐུགས་དམ་གྱི་མཐིལ་རེད་བ། ད་དེ་སྤྱོད་འཇུག་ཟིག་འདོན་པ་ལས་ཡག་ཟིག་མེད་བསམ་དངོས་གནས་བསམ་ཡོད། ད་ཡིན་ན་ཡང་དེའི་སྐབས་སུ་ཡང་ཅིག་མཉམ་ཞུགས་བྱེད་མཁན་འདྲ་བོ་ཞེ་དྲག་མ་རག་ན་ཡང་ད་དེ་འདྲའི་འདྲ་བོ་ཞིག་ ང་འདྲ་བོ་ཆ་བཞག་པ་ཡིན་ན་གཞུང་ཆེན་བཀའ་པོད་ལྔ་ལྟ་ལོ་མང་པོ་ལོ་20་30་དཔེ་ཆ་ལྟ་ནས་བསྡད། ཁོ་རང་ཡང་དེ་སྤྲིན་དཀར་ལམ་རྙིང་ཀློག་ཡོང་དུས་ཙམ་པ་སྔར་ལྟ་བཞིན་མགྱོགས་ཀྱི་གཞུང་ནང་གི་གོ་དོན་ཡོད་པ་དེ་གས་དེ་ཚོས་ཡང་ཅིག་གོ་བདེ་བོ་ཟིན་ནས་མི་འདུག་ཟེར་ཡ། དཔེར་ན་དྲན་པ་ཉེར་བཞག་བཞི། རྟེན་འབྲེལ་ཡན་ལག་12། ཕ་ལམ་ཡན་ལག་8ཟེར་ཡ་དེ་ནམ་རྒྱུན་ང་ཚོ་ད་གཞུང་ཆེན་ནང་ལ་མང་པོ་ཡོང་བསྡད་རེད་བ། མང་པོ་ལྟ་བསྡད་ཡ་ཅིག་ཡིན་ནའི་ཁོ་ཁ་ཐུག་ཡང་གོ་བདེ་བོ་འདྲ་ཅིག་དང་དཔེ་ཅིག་དཔེ་རུ་སྦྱར་ནས་མི་མང་ལ་མ་གོ་བདེ་བོ་བྱས་ནས་མ་ཅིག་ངོ་སྤྲོད་བྱས་ཡ་རེད་བ། སྤྲིན་དཀར་ལམ་རྙིང་ཁོང་གི་རྣམ་ཐར་ལས་སྦྱར་ནས་སོང་རེད་བ། དེ་རེད། ངས་ན་ཉེ་ཆར་མདོ་དྲན་པ་ཉེར་བཞག་ཅིག་ལྟ་ཡིན། ད་བོད་ལ་དྲན་པ་ཉེར་བཞག་ཅིག་སྒོམ་ཡོད་མེད་ལྟ་འོང་དུས། ད་འདི་སྤྲིན་དཀར་ལམ་རྙིང་གི་རྩོམ་དུ་རྩོམ་ཡིག་ཁྱེར་འོང་ཡིན་དུས། མདོ་དྲན་པ་ཉེར་བཞག་དུ་ཅིག་བརྩམས་ན་ག་འདྲའི་འཇིག་རྟེན་ན་ཕུལ་དུ་བྱུང་བ་གི་དེ་གི་དེ་གསུང་ཞིག་ཡོད་ས་རེད་བསམ་ཡ་ཞིག་ང་དེ་ངེས་ཤེས་དཔེ་སྐྱེས་སོང་། ད་ཡིན་ན་སོ་སོ་ཡིན་ན་ཡང་ད་མ་འོངས་པ་ན་དེ་འདྲའི་གི་ཅིག་ལུས་དང་སྐལ་བ་འདྲ་ལྡན་ན་ཨ་ལས་ད་འདི་འདྲའི་ཞིག་སྤྲིན་དཀར་ལམ་རྙིང་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དམ་པའི་ཆོས་དྲན་པ་ཉེ་བར་བཞག་པའི་མདོ་འདི་དྲན་པ་ཉེར་བཞག་གི་སྒོམ་ཚུལ་དེ་སར་དེང་སང་གི་ཕ་སྐད་ཆ་གི་སྟེང་ནས་ཅིག་མར་བཤད་པ་ཡིན་ན། ད་བཅོམ་ལྡན་འདས་ཀྱི་གསུང་མེད་པ་རེད་མི་འདུག་བོད་ཀྱི་ནང་བསྟན་གྱི་བཀའ་བསྟན་གྱི་ནང་ན་མེད་པ་རེད་མི་འདུག་ཨ་བསམ་གྱི་དངོས་གནས་ཧ་གོ་ཡ་འདུག་དེ་དེ་འདྲ་རེད། ངས་སྐར་མ་གཅིག་གི་སྐར་མ་གཅིག་གི་དེ་འདྲ་ཅིག་ག་ཚོད་སོང་ན་སོང་། ད་འདི་ག་རེ་ཟེར་ན་འདི་ད་ལྟ་ང་ཚོ་གི་གཞོན་སྐྱེས་དེ་ཚོ་དང་ད་ལྟ་གི་འཁྲུངས་སྐར་གི་བར་གི་འབྲེལ་བ། ནང་ཆོས་ག་འདྲ་ཅིག་འཁྲུངས་སྐར་དང་བརྒྱུད་ནས་གཞོན་སྐྱེས་ནང་ལ་ནང་ཆོས་ག་འདྲ་སྤེལ་དགོས་ཟེར་ཡ་དེ་གི་གཅིག་ལ། ད་ལྟ་གི་དུས་རབས་དེ་གི་མི་དེ་ཚོ་ཚང་མ་ད་ཅིག་རང་རང་དེ་ནང་ཅིག་གཙོ་བོ་ཡིན་པ་ཅིག་ད་དེ་འདྲའི་ཅིག་བྱས་ནས་ཅིག་ཕྲུ་གུ་གི་ཕ་མ་གི་ཕྲུ་གུ་ལ་ཡང་སློབ་གསོ་ཅིག་བཏང་མ་ཐུབ་པའི། དགེ་རྒན་གི་སློབ་ཕྲུག་ལ་ཡང་དུས་ཚོད་བཏང་མ་ཐུབ་པའི་དུས་ཚོད་དེ་ལ་རང་ཉིད་གཙོ་བོ་ཟེར་འཛིན་མཁན་གི་དུས་ཚོད་ཅིག་ལ་ཡང་ད་ལྟ་གི་ང་རང་ཚོ་གི་ད་ལྟ་ཧ་ཅང་རིན་པོ་ཆེ་གསུངས་པ་ནང་བཞིན་སངས་རྒྱས་ཀྱི་ཆོས་ལུགས་དེ་ད་ཤེས་ཡོན་གི་སྡེ་ཚན་ནང་ལ་གོ་སྐབས་ཡག་པོ་ཡོད་རེད་ཟེར་ཡ་དེ་ཡང་དེང་སང་གི་དུས་ཚོད་གཞོན་སྐྱེས་དེ་ཚོ་སློབ་སྦྱོང་གི་གཞི་རྩ་ཡག་པོ་ཅིག་ཡོང་འདུག་ང་རང་བསམ་བློ་ཅིག་ལ་དངོས་གནས་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་ཀྱི་ནང་ལ་བདག་ཉིད་བདག་གི་མགོན་ཡིན་ཟེར་ཡ་དེ་གི་ཡང་ད་ཧ་ལས་ཀྱི་སྡོམ་ཚིག་ཆེན་པོ་ཡིན་ས་རེད་ཟེར་ནས་ད་ལྟ་ང་ཚོ་མཁས་པའི་དབང་པོ་མང་པོ་གིས་གསུངས་བསྡད་ཀྱི་འདུག་བ། ད་འོ་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་དེ་བདག་ཉིད་བདག་གི་མགོན་བྱེད་དགོས་རེད་ད་ཟེར། ཉི་མ་དེ་རིང་ནས་སྟོན་པའི་འཁྲུངས་སྐར་ལ་བརྒྱུད་ནས་ཁྱོད་རང་བདག་ཉིད་བདག་གི་མགོན་བྱེད་ཐུབ་པ་ཅིག་བཟོ་ཤོག་ཨ་ཟེར། བྱེད་སྟངས་དེ་ཡང་སྐྲ་བཅད་བརྡར་བའི་གསེར་བཞིན་ཟེར། རིགས་ལམ་དང་མཐུན་པའི་སྒོ་ནས་རྒྱུ་མཚན་དང་ལྡན་པའི་སྒོ་ནས་ནང་པའི་ལྟ་གྲུབ་མང་པོ་ཅིག་དུས་རབས་དང་མཐུན་པ་སྤེལ་ཡ་དེའང་གལ་ཆེན་པོ་ཞེ་པོ་ཡིན་ས་རེད་མ་གཏོགས། ཡང་སྔོན་མའི་ལམ་སྟངས་ལུགས་སྲོལ་མང་པོ་ཅིག་ཡང་དུས་རབས་མཐུན་པའི་གཞོན་སྐྱེས་དེ་ཚོ་གི་ད་རྒྱུ་མཚན་མི་འདུག་དགོས་ཡ་མི་འདུག་བསམ་ནས་དེ་གི་ཆོས་ལུགས་དེ་དང་ཁ་ཐག་རིང་རུ་འགྲོ་ཡ་ཅིག་དང་དེ་འདྲའི་ཆགས་བསྡད་ཡོད་དུས། ནང་པའི་ལྟ་གྲུབ་མང་པོ་ཅིག་བདག་ཉིད་བདག་གི་མགོན་བྱེད་འོང་དུས། ད་ང་རང་གི་བདག་ཉིད་བདག་གི་མགོན་བྱེད་ཐུབ་ཀྱི་འདུག་དང་མི་འདུག་ད་ང་རང་གི་ཞེ་པོ་ཅིག་ཡིན་བསམ་ན་ཡང་ང་རང་ཉོན་མོངས་པའི་ཡང་དམ་འཛིན་གྱི་འོག་ལ་ཤོར་བསྡད་ཡོད་པ་དེ་ཚོ་ཡང་ངོ་ཅིག་ག་ལེ་ག་ལེ་སྤྲད་ནས་སེམས་ཁམས་ཀྱི་འགྲོ་སྟངས་དང་དེ་འདྲའི་ཅིག་བྱས་ནས་ཡང་དུས་རབས་དང་མཐུན་པའི་གཞོན་སྐྱེས་དེ་ཚོ་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་ཡང་ཧ་ཅང་གི་ཅིག་ཡང་ཐབས་ལམ་ད་སྡོམ་ཚིག་དང་ཚིག་བེད་སྤྱོད་བྱེད་རྒྱུ་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཡོད་ས་རེད་བསམ་ཡ་འདྲ་བོ་ཅིག་དེ་གི་མི་ལ་ལབ་འོང་འདུག་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྙིང་པོ་ཆོས་ཀྱི་སྙིང་པོ་ག་རེ་རེད་ཟེར་ནས་ང་ཆོས་རྩ་ནས་ཆོས་ལུགས་མེད་མཁན་གྱི་གཞོན་སྐྱེས་ལོ་17་18ཅན་གྱི་ད་ལྟ་གི་དེ་འདྲའི་ཁ་ཤས་ཀྱི་ཁ་ཉིན་ཁ་སང་ཅིག་ལ་དྲི་བ་དྲིས་སོང་། ད་ཐར་བ་རེད་ཟེར་ན་ནི་ཅིག་ཡང་གོ་ཁག་པོ་ཅིག་ཆགས་ཏེ། ངས་ག་རེ་ཟེར་ན་ད་རང་གིས་རང་ངོ་ཤེས་ཡ་དེ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཀྱི་ད་སྙིང་པོ་དེ་དེ་རེད་ཟེར་ཡ་འདྲ་བོ་ཅིག་དེ་འདྲའི་ཅིག་ལབ་འོང་དུས། ཁོ་ཚོ་ཡང་དེ་ལ་འགྲེལ་བཤད་མང་པོ་ཅིག་རྒྱག་འོང་དུས། ཡང་དུས་རབས་དང་མི་གི་སེམས་ཁམས་དང་མཐུན་པའི་ཡང་ངོ་སྤྲོད་བྱེད་རྒྱུ་དེ་ཐ་སྙད་བེད་སྤྱོད་བྱེད་རྒྱུ་དེ་ཡང་ཧ་ཅང་གི་ད་ང་ཚོ་ངོ་ཤེས་རྒྱུ་དེ་ངོ་ཤེས་སྟངས་མང་པོ་ཅིག་གི་ཐར་བ་ཡང་ངོ་ཤེས་པ་རེད་བ། དེ་ན་ཐར་བ་ཟེར་ན་ཡང་ཁོ་རང་ཚོ་གོ་བ་དེ་གི་ར་འཕྲོད་མ་འཕྲོད་དང་། ད་ངོ་ཤེས་དགོས། རང་གིས་རང་ངོ་ཤེས་ན་དེ་ནི་ནང་པ་སངས་རྒྱས་པའི་བདག་ཉིད་བདག་གི་མགོན་བྱེད་ཡག་གི་ཐབས་ལམ་ཁྱད་པར་བ་རེད་ཟེར་ཡ་འདྲ། དེ་འདྲའི་གི་ཡང་ཐབས་ལམ་གི་ཡང་ལམ་ཁ་ཅིག་ཡོད་ས་རེད་བསམ་བསམ་གྱི་འདུག་ད་དེ་འདྲའི་ཅིག་བརྗོད་འདོད་བྱུང་སོང་། ལགས་སོ། དེ་ནས་ད་དེ་ག་རང་རེད། དེ་ནས་རྣམ་པ་ཚང་མ་ལ་དམིགས་བསལ་གྱི་དེའི་སྟེང་ལ་ཁ་སྣོན་གནང་ཡ་མེད་ན། དེ་ནས་ང་ཚོ་གི་ད་དེ་རིང་གི་མཛད་རིམ་དེ་ཟེར་ན་འདྲ་བགྲོ་གླེང་དེ་དེ་ནས་ཕལ་ཆེར་མཇུག་སྒྲིལ་ཡ་གི་གྲ་སྒྲིག་ཞུ་གི་ཡིན། ད་ཡིན་ན་ཡང་ཡང་བསྐྱར་ང་ལ་སྐད་ཆ་ཚིག་གཅིག་དེ་ངེས་པར་དུ་སྡོམ་ད་མཇུག་སྡོམ་འདྲ་བོ་ཞིག་ག་རེ་ཡིན་ཟེར་ན། ད་ང་ཚོ་གི་དངོས་གནས་གི་ནང་པ་ཞིག་ཡིན་པའི་ཆ་ནས་འཛམ་བུ་གླིང་གི་དེ་གི་ཆོས་ལུགས་ཚང་མ་ལ་ ད་སྟོན་པ་ཡོད་རེད། སྟོན་པ་ཚང་མ་ལ་འཁྲུངས་སྐར་ཡོད་རེད། དེ་ནས་ང་ཚོ་གི་ཡང་རང་ཉིད་གང་གི་རྗེས་འཇུག་ཡིན་པའི་སྟོན་པ་དེ་ད་དེ་ཕར་གྱི་བུ་འཇུག་ཡ་རབས་དམ་པའི་སྲོལ་གསུངས་པ་ནང་བཞིན་ཅིག་སོ་སོ་གི་དེ་རྗེས་འཇུག་བྱེད་པ་དེ་མི་སུ་གཅིག་ལ་རྡོ་རྡོ་ཕོ་ཚུགས་བྱེད་པའི་དོན་དག་མ་རེད། དེ་འདྲ་ཡིན་དུས་ཀྱི་དེ་ངེས་པར་དུ་གལ་ཆེན་པོ་ཡིན་ས་རེད། དེ་ལྟར་བྱེད་པ་ལ་སྤྱིར་བཏང་གི་དེ་དངོས་གནས་ལྷ་དང་སྲུང་མ་ད་ཅིག་འདྲ་མི་འདྲ་ཡོད་རེད་དེ། ཡིན་ན་ཡང་བསྟན་པ་སྤྱི་བཙན་དང་གང་ཟག་དགུ་བཙན་གསུངས་ནས་གོང་ས་མཆོག་གིས་ཡང་རྟག་པར་གསུང་གི་ཡོད་རེད། བསྟན་པ་སྤྱི་བཙན་གྱི་དབང་དུ་བཏང་ན་ང་ཚོ་ཚང་མ་ལ་སྟོན་པ་གཅིག་ཡོད་རེད། དེ་མ་གཏོགས་དེང་སང་དེ་བས་ཀྱང་ང་ཚོ་གི་ད་བོད་ནང་ན་ཡོད་དེ་འདྲ་ལྷ་ཁང་བཤམས་མིན་ན་ཚང་མ་སངས་རྒྱས་རེད། གཅིག་པ་རེད་དེ། ཡིན་ན་ཡང་འཛམ་བུ་གླིང་གི་ཕྱི་ལོགས་ལ་ཕར་སོང་ནས་འཛམ་བུ་གླིང་གི་ཆོས་ལུགས་གཞན་དང་མཉམ་དུ་དང་ཡང་ན་ཆོས་ལུགས་མེད་པ་ཞིག་གི་ནང་ལ་སོང་ནས་རང་ཉིད་ཀྱི་ཆོས་ལུགས་དང་ཆོས་གང་ཡིན་པ་དེ་ངོ་སྤྲོད་བྱེད་དགོས་ན་སྟོན་པ་ཤཱཀྱ་ཐུབ་པ་ལས་མ་གཏོགས་གཞན་པ་གང་ཡང་ད་ཅིག་འགྲོ་ས་མེད་པ་རེད། ས་དགེ་བཀའ་རྙིང་འགྲོ་ས་ཡོད་མ་རེད། ཅིག་དེ་གི་ད་ཅིག་ལྷོ་རྒྱུད་རྒྱ་རྒྱུད་སྐད་ཆ་ཡོད་མ་རེད། སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་ཡིན་མིན་དེ་འདྲ་བོ་ཞིག་གི་ཐོག་ནས་གཙོ་བོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་སྟོན་པ་ཤཱཀྱ་ཐུབ་པ་དེ་ད་གཙོ་བོར་འདོན་དགོས་པ་དེ་ད་ལྟ་འཇམ་མགོན་ད་འཇུ་མི་ཕམ་རིན་པོ་ཆེ། ད་ངས་འདིར་མྱང་མིང་འཇམ་མགོན་མི་ཕམ་རིན་པོ་ཆེ་ཞུ་གི་འདུག་རེད་བ། ད་གང་ལྟར་ཡང་བོད་གངས་ཅན་གྱི་ལྗོངས་ན་ཡོངས་སུ་གྲགས་པའི་དེ་འདྲ་ད་མཁས་པ་ཆེན་པོ་འཇུ་མི་ཕམ་གྱི་ད་ལྟ་ཐུབ་མཆོག་བྱིན་རླབས་གཏེར་མཛོད་ཀྱི་རྒྱ་མཚོའི་ཐུབ་མཆོག་པདྨ་དཀར་པོ་ཟེར་བའི་སྟོན་པ་ཤཱཀྱ་ཐུབ་པའི་ཆེ་བའི་ཡོན་ཏན་དང་རྣམ་ཐར་ཁོ་ན་བརྗོད་པའི་དེབ་ཆེན་པོ་ཞིག་ཡོད་རེད། ད་གསུང་དེ་འདྲའི་པོད་ཆེན་པོ་ཞིག་ཡོད་རེད། དེ་ཁོང་གི་གསུང་འབུམ་ཁྱབ་པ་གི་ནང་ལ་བཞུགས་ཁྱབ་པ་རེད་ཤག་དེའི་ནང་ལ་ཤོག་ལྷེ་496་གི་མཚམས་ན་ཁོང་གིས་སྤྱིར་བཏང་གི་དེའི་ཕྱོགས་ལ་ཐུགས་ཁུར་ཆེན་པོ་གནང་ཞིང་། ཁོང་གིས་སྔ་འགྱུར་རྙིང་མ་དེ་ཚོ་ལ་ད་སྔོན་ཆད་ཀྱི་དེ་འདྲའི་བཀའ་གཏེར་དང་དེ་འདྲའི་རྙིང་པ་དེ་ཚོ་དཀར་ཆག་བྱས་པ་རོང་ཟོམ་པ་དང་ཀློང་ཆེན་པ་དང་མངའ་བདག་ཉང་དང་གུ་རུ་ཆོས་དབང་ལ་སོགས་པ་དེ་ད་དེང་སང་གཏེར་གསར་འདྲ་བོ་དང་ད་དེ་ཚོ་རྐྱང་རྐྱང་མགོ་འཁོར་ནས་རྙིང་པ་དང་རྩ་ཆེན་པོ་དེ་ཕུག་དེ་ཚོ་བདག་པོ་རྒྱབ་ཐུབ་མི་འདུག་གསུངས་ནས་རྙིང་མ་གི་བཀའ་གཏེར་གཉིས་ཀྱི་ཕྱོགས་ནས་དཔེ་བཀའ་བཀྱོན་མང་པོ་གནང་ཡོད་རེད། ད་ཁོང་གིས་ཐུབ་མཆོག་རྒྱ་མཚོའི་མར་གསུངས་ཡོང་བའི་སྐབས་སུ་ད་ང་ཚོ་ནང་ཁུལ་གྱི་སོ་སོའི་ཆོས་བརྒྱུད་ཀྱི་དེ་ལ་མགོ་འཁོར་བསྡད་པ་ལས་སྟོན་པ་ཤཱཀྱ་ཐུབ་པ་བདག་པོ་ཕོག་གི་མི་འདུག་གསུངས་ནས་ཁོང་གིས་ད་ལོ་ངོ་200་ཡར་མར་གྱི་སྔོན་ལ་དཔེ་དམིགས་བསལ་གྱི་བཀའ་སློབ་ཞིག་གནང་བཞག་འདུག་ངས་དེ་ད་མཇུག་སྡོམ་གྱི་ཚུལ་དུ་ཅིག་ཞུ་གི་ཡིན། གསན་པ་པོ་ཚང་མ་ལ། འདི་འདྲ་གསུངས་བཞག་འདུག་དེང་སང་ནི་གྲུབ་མཐའ་སོ་སོའི་ལུགས་ཀྱི་དགོངས་དོན་གཙོ་བོར་བཟུང་ནས་སྟོན་པ་ཐུབ་པའི་དབང་པོ་ལ་ཆེས་ཆེར་འཛིན་པ་ཉུང་ན་ཡང་། ཆེས་ཆེར་ཟེར་ན་གལ་ཆེན་པོ་དང་དམིགས་བསལ་རྩ་འདོན་བྱེད་མཁན་དེ་ཉུང་ན་ཡང་། བསྟན་པ་འདི་ལ་ཞུགས་པ་དག་སྟོན་པ་ལ་མཆོག་ཏུ་དད་པའི་འདུ་ཤེས་མེད་པ་རྣམས་ནི་བློ་གྲོས་ཅན་དུ་མི་འགྱུར་ཏེ། དེ་ཅིའི་ཕྱིར་ཞེ་ན་སྟོན་པ་འདི་ཉིད་ཀྱིས་ཞིང་དང་དུས་འདིར་བདག་ཅག་སྙིགས་མའི་འགྲོ་བ་རྣམས་ལ་སངས་རྒྱས་ཀྱི་མཛད་པ་བསྟན་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཁོ་ན་གི་ཐུགས་རྗེ་ལ་བརྟེན་ནས་བསྟན་པ་འདི་ལ་ད་དེ་གི་དེ་སྡེ་སྣོད་གསུམ་དང་དེ་ཙམ་དུ་མ་ཟད་སྙིགས་མའི་དུས་ཀྱི་ཚེ་ཐུང་གཅིག་མི་སློབ་པའི་ཟུང་འཇུག་མངོན་དུ་བྱེད་པའི་ལམ་གསང་སྔགས་རྡོ་རྗེ་ཐེག་པའི་བར་དུ་བྱུང་བ་རེད། མདོ་སྔགས་ཀྱི་བསྟན་པ་དེ་ལ་ཞུགས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ད་དེ་གི་འཕགས་པའི་དགེ་འདུན་ལ་སོགས་པ་ཚང་མ་སྟོན་པ་ཤཱཀྱ་ཐུབ་པ་ལ་བརྟེན་ནས་བྱུང་བ་རེད། གལ་ཏེ་སྟོན་པ་ཉིད་ཀྱིས་ཞིང་དང་དུས་འདི་བསྟན་པའི་སྣང་བ་འགྱེད་པར་མ་མཛད་ན། དེ་ནི་བདག་ཅག་རྣམས་ཀྱིས་དཀོན་མཆོག་གསུམ་གྱི་སྒྲ་ཙམ་ཡང་ཐོས་ཀྱི་མ་རེད། དེ་མ་ཐོས་ན་མདོ་སྔགས་ཀྱི་ལམ་ཉམས་སུ་ལེན་པ་ལྟ་ཅི་སྨོས་རེད། དེས་ན་གསང་སྔགས་སོ་སོའི་ལུགས་ཀྱི་གསར་རྙིང་སོ་སོ་ཟེར་གསར་མ་རྙིང་མ་སོ་སོའི་ལུགས་ཀྱི་ཉམས་ལེན་གང་བྱེད་ཀྱང་སྟོན་པ་ཉིད་ལ་ལྷག་པར་ཆེས་ཆེར་དུ་འཛིན་པའི་དད་པ་དྲག་པོ་ནམ་ཡང་མེད་དུ་མི་རུང་བས་སྟོན་པ་ལ་ལྷག་པར་གུས་ཤིང་དེའི་རྣལ་འབྱོར་ལ་བརྩོན་པར་བྱའོ། གལ་ཏེ་གཞན་དག་འདི་སྙམ་དུ་ཟེར་ཡང་ཁོང་གིས་མར་གསུངས་འདུག་བ། སྟོན་པ་ཐུབ་པའི་དབང་པོ་མིན་ཀྱང་སངས་རྒྱས་ཆགས་བྲལ་རབ་བྱུང་གི་རྣམ་པ་ཅན་གཞན་དང་ཡི་དམ་ཁྲོ་བོ་དང་ཞི་བའི་རྣམ་པ་ཅན་སོགས་གང་ལ་གུས་ཀྱང་ཁྱད་པར་ཅི་ཡོད་སྙམ་ན་ཟེར། ད་དེང་སང་དངོས་གནས་ང་ཚོ་ད་ག་རང་བསམ་དགོས་རེད། མང་ཆེ་བ་གི་ཆོས་ཚོགས་རེད་དགོན་པ་རེད་སྔ་འགྱུར་ཡིན་ན་མང་ཆེ་བ་ད་དེང་སང་གོང་ས་མཆོག་ལ་སོགས་པའི་བཀའ་སློབ་རེད་མང་པོ་ཞིག་གི་གནས་སྟངས་མང་པོ་ཅིག་མཐོང་བའི་ཁྱེད་རང་དེ་ཅུང་ཟད་དེ་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས། དེ་གནས་སྟངས་དེ་ཡོད་རེད། ཡོད་དུས་ཁོང་གིས་ཡི་དམ་ཁྲོ་བོ་དང་ཞི་བའི་རྣམ་པ་ཅན་སོགས་གང་ལ་གུས་ཀྱང་ཁྱད་པར་ཅི་ཡོད་སྙམ་ན། ངོ་བོ་ལ་ཁྱད་པར་མེད་དེ། སངས་རྒྱས་ཐམས་ཅད་ཡེ་ཤེས་ཀྱི་སྐུ་མཉམ་པ་ཉིད་ཡིན་ཞིང་སྤངས་རྟོགས་ལ་མཐོ་དམན་མེད་ནོ། རྣམ་པ་ཙམ་དུ་ཐ་སྙད་ཉེ་བར་བཟུང་བའི་དབང་དུ་བྱས་ན། སྟོན་པ་ཉིད་ཀྱི་ཐུགས་རྗེ་ལ་བརྟེན་ནས་གྲུབ་མཐའ་སོ་སོའི་ཡི་དམ་གྱི་ལྷ་ཞི་ཆགས་ཁྲོ་བོའི་ཚུལ་ཅན་རྣམས་ཀྱི་བསྐྱེད་བཟླས་དང་ལམ་བསྒོམ་པ་སོགས་བྱུང་བས་ན། འཛམ་བུ་གླིང་གི་ཆོས་ཐམས་ཅད་ཀྱི་འབྱུང་གནས་མ་དྲོས་པ་ཡིན་པ་བཞིན་མདོ་སྔགས་ཀྱི་ལམ་ཉམས་ལེན་ཆེ་ཕྲ་ཐམས་ཅད་བསྟན་པ་འདི་ལ་བྱུང་བ་ཐམས་ཅད་སྟོན་པ་འདིའི་ཐུགས་རྗེ་ལ་ངེས་པའི་ཕྱིར་ན། ཇི་ལྟར་རང་གི་རྩ་བའི་བླ་མ་ལ་གསོལ་བ་བཏབ་ན་བླ་མ་གཞན་ལས་ལྷག་པར་བྱིན་རླབས་འབྱུང་བ་ནང་བཞིན་ཅིག་ད་བསྟན་པ་འདིའི་དབང་དུ་བཏང་ན་སྟོན་པ་ཤཱཀྱ་ཐུབ་པ་རང་གི་ངོ་བོར་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཚང་མ་བསྒོམས་ནས་གསོལ་བ་འདེབས་པ་འདི་དམིགས་བསལ་གྱི་གནད་འགག་ཆེན་པོ་ཡིན། དེ་ཡིན་ཙང་སངས་རྒྱས་ཤཱཀྱ་ཐུབ་པ་ཁོ་ན་ལ་དེ་གི་དེ་རྩལ་དུ་བཏོན་ནས་ཆེས་ཆེར་འཛིན་པ་ཞིག་དགོས་ཀྱི་རེད། འོ་ད་དེ་གསུངས་བཞག་འདུག་དེ་འདྲ་ཡིན་དུས་དེ་ དེ་ལྟ་བུའི་བཀའ་སློབ་དེ་འདྲའི་དམིགས་བསལ་གྱི་དེ་གི་ད་སྤྱིར་བཏང་གི་ས་དགེ་བཀའ་རྙིང་ཚང་མས་གསུངས་ན་རྒྱ་ཆེན་པོ་དེ་ནང་བཞིན་རྒྱ་ཆེ་རྒྱ་ཡོད་ཀྱི་རེད་དེ། ང་རང་གི་དམིགས་བསལ་གྱི་ད་འདི་བཞག་ནས་བཟུང་སྟེ་ཡང་ཧ་ཅང་གི་དེ་གི་དེ་སེམས་ལ་ཡང་ཚོར་བ་གཏིང་ཟབ་པོ་བྱུང་། དེ་འདྲ་བའི་གི་དེ་གི་བསམ་བློ་ཞིག་གི་མང་ཞིག་གི་ཐོག་ནས་དེ་ང་ཚོ་གི་ཚང་མ་གི་དེ་གི་སྟོན་པ་བཀའ་དྲིན་ཅན་དེ་དམིགས་བསལ་གི་རྩ་འདོན་བྱེད་ཡ་དང་། དེའི་འཁྲུངས་སྐར་དེ་ལ་དེ་གི་དེ་ཚང་མས་མྱོང་རོལ་དེ་གི་བརྩི་སྲུང་བྱེད་པ་དང་། དེ་ལྟ་བུའི་འཁྲུངས་སྐར་དེ་ཉིད་དེ་གི་དེ་ཁྱབ་ཁོངས་རྒྱ་ཆེར་བཏང་ནས་རྒྱལ་སྤྱིའི་རང་བཞིན་གི་གཅིག་གྱུར་ཡོང་བ་ཞིག་གི་ཕྱོགས་ལ་དེ་དེ་གི་དེ་འབད་བརྩོན་ཞུ་གི་ཡོད་རེད། འབད་བརྩོན་བྱེད་ན་ཡང་ད་མར་མེ་སྡོང་རྩེ་འབར་ཟེར་བ་ནང་བཞིན་ཅིག་ནང་པ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ཞིག་ཡིན་པའི་ཆ་ནས་འདི་ལ་འགན་འཁྲི་ཡོད་རེད། ང་ཚོ་གི་དེ་གི་ནང་པ་ཞིག་ཡིན་པའི་ཆ་ནས་སྐྱབས་སྡོམ་ཞུས་དུས་ཡང་ཅིག་ལྷ་ཤུགས་ཆེས་ཆེར་ན་འཛུམ་མོལ་མོལ། མར་མེ་རླུང་གིས་ཟ་ན་འཛུམ་མོལ་མོལ་བྱེད་ཡ་ཅིག་ཡིན་ས་མ་རེད། གང་རེད་ཟེར་ན། དཔེར་ན་དེ་གི་མཉམ་མེད་དོལ་པོ་པ་ཤེས་རབ་རྒྱལ་མཚན་གྱིས་ག་རེ་གསུངས་རེད་བ། བསྟན་པ་ཉམས་ཀྱིས་དོགས་པ་ཡི། སེམས་ཁྲལ་ཙམ་ཡང་བྱེད་པར་ཤོག་གསུངས་པ་དང་། རྗེ་བདག་ཉིད་ཆེན་པོ་གིས་ཡང་ད་ཅིག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པར་ཤོག་དེར་ནི་སྙིང་རྗེ་ཆེན་པོ་ཡིས་རབ་བརྟགས་གྱུར་ནས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་ནས་ཐུགས་སྨོན་མཛད་འདུག་བ། འོ་དེ་འདྲ་ཡིན་དུས་ཀྱི་དེ་ཚང་མ་ལ་ཨ་ནི་དགོངས་པ་བཞེས་ཁྱེར་འོང་དུས། དཔེར་ན་སྐྱབས་འགྲོ་གི་བསླབ་བྱ་གི་ནང་ན་ཇོ་བོ་རྗེ་གིས་ཡང་། དུས་མཆོད་མི་སྐྲག་རང་གཞན་སྐྱབས་འགྲོར་འགོད་ཟེར་ནས། རང་ཉིད་ནང་པ་སངས་རྒྱས་པའི་བསྟན་པ་ལ་ཞུགས་ནས་མཆོག་གསུམ་ལ་དད་པ་དང་གུས་པ་ཡོད་པ་ཙམ་དུ་མ་ཟད། གཞན་ལ་ཡང་དེ་གི་མཆོག་གསུམ་གྱི་སྣང་བ་དེ་ཕར་ཅིག་འགྱེད་པར་ཤེས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་སྙིང་པོ་ཤེས་རབ་དང་སྙིང་རྗེ་གཉིས་ཀ་དེ་མི་གཞན་ལ་ཡང་དེ་གི་བགོ་བཤའ་རྒྱབ་དགོས་ཡ་དེ་ཏན་ཏན་དེ་གི་ཧ་ཅང་གལ་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་དུས་ཀྱི་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་ང་ཚོ་རོང་ཟོམ་དེ་གི་ནང་ཆོས་བརྙན་འཕྲིན་ལམ་ཟེར་བའི་དེ་གི་འཕྲིན་སྟེགས་འདིའི་གསན་པ་པོ་ཚང་མ་ལ་དང་གཟིགས་པ་པོ་ཚང་མ་ལ་ཡང་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ། ང་མོ།